འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། རེད་ད། ཀུན་བཟང་བླ་མའི་ཞལ་ལུང་དེ་ཕལ་ཆེར་ད་ང་ཚོ་མཇུག་བསྡུ་འགྲོ་ཡི་ཡོད་རེད། དམིགས་བསལ་གཙོ་བོ་དེ་གི་དེ་ཆ་ཚང་ཕྱིན་ཚར་བ་རེད། སྐྱབས་འགྲོ། སེམས་བསྐྱེད། ཡིག་བརྒྱ། མཎྜལ། དེ་ནས་བླ་མའི་རྣལ་འབྱོར་དང་བཅས་པ་དེ་གི་དེ་ཕལ་ཆེར་གོང་ད་ཕལ་ཆེར་སྐབས་རེ་གོང་དུ་སོང་ཟིན་སོང་ཨ། བླ་མའི་རྣལ་འབྱོར་འདི་ཉམས་ལེན་གྱི་ད་སྙིང་པོ་དེ་རེད། གཙོ་བོ་དེ་རེད། བླ་མའི་རྣལ་འབྱོར་འདི་ཡག་པོ་ཚུལ་བཞིན་དུ་སྒོམ་གྱི་ཡིན་ན། ཐེག་པ་རིམ་པ་དགུ་ཡི་ནང་ནས་ཆོས་ཟབ་མོ་ཅིག་འཚོལ་ག་འགྲོ་ན། འདི་ལས་ཟབ་པ་ཅིག་ད་མཐོང་ཡ་ཡོད་མ་རེད། ཁ་རི་ཁ་ཐུག་བཤད་པས་ན། བླ་མའི་རྣལ་འབྱོར་སྒོམ་སྟངས་དེ། དེ་ཡིན་ཙང་ད་དེ་ནང་བཞིན་ཆོས་ཅིག་ཡང་དག་པ་ཅིག་ང་ཚོ་ཉན་གྱི་ཡོད་རེད། ཁོ་དངོས་གནས་མི་ཚེ་འདི་ལ་ངེད་ཀྱི་དོན་དང་ལྡན་པ་ཅིག་ངའི་མི་ཚེ་འདི་ནང་ལ་ངས་ཏན་ཏན་ང་ཉམས་ལེན་ཅིག་བྱེད་ཀྱི་ཡིན་བསམ་པ་ཡིན་ན། ཁྱེད་རང་ཚོ་ཕ་མས་ཀྱི་དེར་སློབ་སྦྱོང་བྱེད་ག་བཏང་བ་དེ་མི་ཚེ་འདི་དོན་དང་ལྡན་པ་ཆགས་འགྲོ་གི་རེད། ད་དེ་འདྲའི་བསམ་བློ་མེད་པ་བྱས་དེ་ཅིག་ཉན་ནི་ཉན་གྱི་ཡོད་རེད། ག་ཁྱད་མི་འདུག་བསམ་པས་དེ་ནི་ཉན། ཨམ་ཅོག་དེ་ནི་བཏང་། ཨམ་ཅོག་གཉིས་པ་དེ་ནི་ཕར་བཏང་ཤག་དེ་ནི་ཉི་མ་རྟག་པར་ག་ཉམས་ལེན་ག་བྱས་བསམ་བློ་མ་འཁོར། དེ་ནི་བྱས་སོང་ན། དེ་རང་གཞན་གཉིས་ཀ་ལ་མགོ་སྐོར་བཏང་གི་ཡོད་རེད། ཆོས་སུ་ཡོད་མ་རེད། དེ་ཡིན་དུས་གལ་ཆེ་ཤོས་དེ་མི་ཚེ་འདི་དོན་དང་ལྡན་པ་ཅིག་བཟོ་ཡས་ཐབས་ཤེས་བཏང་དགོས་རེད། དེའི་ནང་ནས་ཀྱང་ངས་ལབ་ཡས་དེ་ག་དུས་ཡིན་ནའི་ལབ་ཡས་དེ་སེམས་པ་བཟང་པོ་བཟོ་ཡས་དེ། སེམས་པ་བཟང་པོ་བྱས་དེ་ལས་ལྷག་ག་ཅིག་ད་ཆོས་གཞན་དག་བྱས་གལ་ཡོད་མ་རེད། ཁ་རི་ཁ་ཐུག་བཤད་པ་ཡིན་ན། ཆོས་བྱེད་ཚད་གང་པོ་འདི་ཐམས་ཅད་དེ་ཉོན་མོངས་དུག་གསུམ་འདི་ཆུང་དུ་བཏང་། སེམས་པ་བཟང་པོ་བཟོ་ཡས་དེ། སེམས་པ་བཟང་པོ་ཟེར་ཡས་དེ་རང་དོན་ཞེ་དྲག་རང་མེད་པ་བྱས། གཞན་དོན་ཁོ་ན་བསམ་བློ་བཏང་མཁན་དེ་ལ་སེམས་པ་བཟང་པོ་ཟེར་གི་རེད། ཁ་རི་ཁ་ཐུག་ལབ་ཡིན་ན། འོ་དེ་གཞན་དོན་རྐྱང་རྐྱང་བརྩོན་མཁན་དེ་རང་དོན་གྱི་ཞོར་ལ་འགྲུབ་འགྲོ་གི་རེད་དེ། རང་དོན་གཞན་དོན་གཉིས་ཀ་མཐར་ཕྱིན་པ་དེ་སངས་རྒྱས་རེད། དེང་སང་ང་ཚོའི་གི་དམིགས་ཡུལ་གཙོ་བོ་དེ་སངས་རྒྱས་གོ་འཕང་ཐོབ་ཡས་རེད་བ། སངས་རྒྱས་གོ་འཕང་ཐོབ་པར་བྱེད་པ་ལ་སེམས་པ་བཟང་པོ་ཞིག་དགོས་ཀྱི་མི་འདུག་བས། སེམས་པ་བཟང་པོ་བྱས་དེ་གཙོ་ཆེ་བ་ཐེག་པ་ཆེན་པོའི་ལམ་ལ་འཛུལ་འགྲོ་གི་རེད། ཐེག་པ་ཆེན་པོའི་ལམ་ལ་ཡར་འཛུལ་ཡོང་དུས་སྒང་ལ་གལ་ཆེ་ཤོས་དེ་ག་རེ་ཟེར་ན་སེམས་བསྐྱེད་ཟེར་བ་འདི་རེད་དེ། སེམས་བསྐྱེད་སྐོར་དེ་ཡང་ང་ཚོ་ཆ་ཚང་ཕྱིན་ཚར་བ་རེད། ད་ཆོས་གོ་ནི་གོ་ཡོད་རེད། ད་པུ་ར་ཅིག་ཚང་མ་གོ་ཚར་ནས་མཇུག་དེ་ལ་དེ་ནི་ཀུན་བཟང་བླ་མའི་ཞལ་ལུང་ཆ་ཚང་ཚར་བ་རེད་ཟེར། ཞུས་པས་ཟེར་ནས་ཞུས་པ་ཡིན་ཟེར། ད་ག་རེ་ཟེར། ཀུན་བཟང་བླ་མའི་ནང་ག་རེ་ཡོད་རེད་ཟེར་ནས་གང་ཞིག་ཧ་གོ་མ་སོང་ཟེར་ལབ་ན་ད་ཆོས་ཡོད་མ་རེད། ད་དེ་རེད། ཨོ་དེ་འདྲས་ཅིག་ཡོད་རེད། ཀུན་བཟང་བླ་མའི་སྙིང་དོན་དེ་དེ་འདྲས་རེད། དེའི་ནང་ལ་དེ་འདྲས་དེ་འདྲས་འདུག་བསམ་པ་རེད། དེ་ད་སེམས་ལ་བཞག་དགོས་རེད་བ། ངས་ཟེར་ན་གལ་ཆེ་ཤོས་ཅིག་དེ་རེད་དེ། ང་ཚོ་ཆོས་བྱས་བསམ་སྟངས་རེད། ད་ཁ་ཤས་དེ་ཞིག་ཏུ་ཨོ་ཁོ་ཡོང་མི་འདུག་ང་ཡི་ཡོང་མེད་ཟེར། ཁོ་ཆོས་ཉན་མི་འདུག་ང་ཡི་ཉན་མེད་ཟེར། ཁོ་དཔེར་ན་གཡང་ལ་མཆོང་གི་ཡིན་ན་ཁྱེད་གཡང་ལ་མཆོང་གི་ཡིན་པས། ཁོ་བཙོག་པ་ཟ་གི་ཡིན་ན་ཁྱེད་བཙོག་པ་ཟ་གི་ཡིན་པས། ཟ་གི་མ་རེད་བ་དེ་ད། འོ་དེ་ཡིན་ཙང་གཞན་མིག་ལྟོས་ཡག་ས་ཅིག་ལ་ལྟ་དགོས་རེད། ཁོ་ཆོས་ཉན་ག་འགྲོ་གི་འདུག་ཨོ་ང་འགྲོ་གི་ཡིན་ཟེར་བ། ཁོས་ཉམས་ལེན་བྱེད་ཀྱི་འདུག་ང་དེ་ནང་བཞིན་བྱེད་ཀྱི་ཟེར་བ། ཡོད་མ་རེད། ཁོ་ཆོས་ཉན་གི་མི་འདུག་ང་ཡི་བྱེད་ཀྱི་མེད། ཁོ་འཁྱམ་འགྲོ་གི་འདུག་ང་ཡི་འཁྱམ་འགྲོ་གི་ཡིན། ཁོ་པག་ལག་རྩེ་གི་འདུག་ང་ཡི་པག་ལག་རྩེ་གི་ཡིན་ཟེར་ལབ་ན། འདི་མིག་ལྟོས་མར་ལྟ་གི་ཡོད་མ་རེད། ཡར་ལྟ་གི་ཡོད་མ་རེད། དེ་འདྲ་བའི་མི་དེ་མི་གཞན་དག་སྡུག་ཅག་བྱེད་མཁན་དེ་ལ་ལྟ་མཁན་དེ་མི་ཚེ་དེ་ལ་ལམ་འགྲོ་ཡང་རྒྱུག་གི་མ་རེད། དོན་དག་གིས་འགྲུབ་གི་མ་རེད། གེགས་བར་ཆད་མང་པོ་ཡོང་སྲིད་ཀྱི་རེད་དེ། ཉེན་ཁ་ཚ་པོ་འདུག་ག་འོ་དེ་འདྲས་མ་བྱེད། ད་དུང་མི་སྡུག་ཅག་དེ་འདྲས་ཡོད་ན་དེ་འདྲས་མ་བྱེད། ཁྱོད་རང་དེ་འདྲས་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ན་དེ་ཡག་ཤོས་རེད་པ། དེ་ལྟར་མ་ཐུབ་ན་ཡང་ཁོ་མ་ལྟ་ན་མ་ལྟ། ཆོས་མ་ཉན་ན་མ་ཉན། ང་ཆོས་ཉན་གི་ཡིན་ཟེར་བསམ་བློ་འཁོར་ཡས་དེ། འོ་འདི་མི་མཁས་པ་ཟེར་ན་འདི་རེད། མཁས་པ་ཟེར་ན་སློབ་སྦྱོང་སྦྱངས་བཞག་སློབ་སྦྱོང་ཤེས་མཁན་དེ་གཅིག་པོ་ལ་མཁས་པ་ཟེར་གི་མ་རེད། མི་གཞན་དག་གིས་ཨུ་ཚུགས་བརྒྱབ། དཀའ་ལས་བརྒྱབ། དེ་ནས་བརྗེ་ཡས་བྱེད་དགོས་རེད། སྨན་བྱེད་དགོས་རེད། མ་བྱས་ན་གཏོང་གིན། དེ་འདྲས་བྱས་ནས་འགྲོ་ཡས་དེ་ལ་མཁས་པ་ཟེར་གི་མ་རེད། མཁས་པ་ཟེར་དེ་ག་རེ། འོ་མི་གིས་གང་མ་ལབ་པ་ལ་སོ་སོ་ཤུར་ཤུར་ལ་ཡང་ཡག་ག་དེ་ལ་འགྲོ་ཡས་དེ་ཡག་ག་བྱས། སློབ་སྦྱོང་བྱེད་ག་འགྲོ་ཡས། སྤྱོད་པ་བཟང་ང་བྱེད་ཡས། རྫུན་མ་བཤད། མི་གཞན་གྱིས་མ་ལབ་པ། འོ་དེ་འདྲས་བྱེད་མཁན་དེ་མི་དེ་མཁས་པ་རེད། དེང་སང་མཁས་གྲུབ་གཉིས་ལྡན་ཟེར། སངས་རྒྱས་བཅོམ་ལྡན་འདས་དང་དེ་ཚོ་མཁས་གྲུབ་གཉིས་ལྡན་གྱི་བླ་མ་དམ་པ་དེ་ཚོ་རེད་དེ། རྗེ་འབངས་25་དེ་མཁས་པ་ཡང་རེད། གྲུབ་པ་ཡང་རེད། མཁས་པ་ཡིན་ཏེ། མི་གཞན་དག་གིས་ཡར་མར་ག་ཚོད་དབུ་སྟུག་པོ་བཏང་ནས། དེ་ནི་གཅིག་དཀའ་ལས་རྒྱབ་བཞག་རྒྱུ་དེ་འདྲས་མ་རེད། སོ་སོ་རང་གིས་ཧ་གོ་གི་གོ་གི་ལ་དེ་མ་བྱས་ན་ཡོང་གི་མ་རེད། འདི་བྱེད་དགོས་འདུག་དེ་འདྲས་བྱས་ནས་འགྲོ་མཁན་དེ་ལ་མཁས་པ་ཟེར་གི་རེད། ད་དེ་འདྲས་བྱས་སོང་ན་གྲུབ་པ་ཐོབ་གི་རེད་བ། དེ་ད། གྲུབ་ཐོབ་ཟེར་དེ་ད་དངོས་དེ་མངོན་དུ་གྱུར་ཚར་རེད། ཆོས་ཐམས་ཅད་གནས་ལུགས་རྟོགས་ཚར་རེད། འོ་དེ་འདྲས་དགོས་ཀྱི་རེད། དེང་སང་དེ་ལ་དགོས་ཡས་ཀྱི་ཆོས་ཡང་དག་པ་དེ་སྔོན་འགྲོའི་ནང་ལ་གསུངས་ཡོད་རེད། སྔོན་འགྲོའི་གི་གནས་ལུགས་དེ་གས་དེ་ཆ་ཚང་ཇི་ལྟར་ང་ཚོ་ཕལ་ཆེར་མཇུག་བསྡུ་འགྲོ་བྱེད་ཀྱི་ཡོད་རེད། ཚར་འགྲོ་བྱེད་དུས་སྒང་ལ་དེ་ནི་ག་རེ་ཟེར་དགོས་རེད། ད་ཉན་མ་ར་ད་དེ་འདྲ་ཆུ་དྲིལ་འགྲོ་མཁན་མང་པོ་ཡོད་རེད་བ། ངས་ཟེར་ན་གྱོང་ཆེན་པོ་རེད། ད་ག་རེ་ག་དུས་ལབ་ན། ཁྱེད་རང་ཚོ་བསམ་གྱི་ཡོད་འགྲོ། ང་ཚོ་སྡུག་ཤོས་དེ་གས་དེ་དེ་ལྷག་སོང་། ཆུ་དྲིལ་བཙོང་མཁན་ཚོ་སྐྱིད་པ་ལ། ཆོས་སྐད་ཉན་དགོས་མི་འདུག་ཕ་མ་ཚོའི་ཐུགས་ཁ་སྤྲོ་གི་འདུག་བསམ་གྱི་འདུག་ན་དེ་ནོར་རེད། དེ་འདྲས་བསམ་ཡ་ཡོད་མ་རེད། ག་རེ་བྱེད་ཀྱི་འདུག་ཆོས་ཡང་དག་པ་ཞིག་ཨ་ཙི་ང་ཁ་སང་ཅིག་ཞུས་པས་ང་འདི་ཆེས་སྤྲོ་གི་རེད། ཨ་ཙི་ང་འདི་ཞག་དང་ཉི་མ་གཅིག་བྱས་ནས་དཔེ་མི་སྲིད་གྱོང་ཆེན་པོ་རག་གི་རེད་བསམ་བསམ། འོ་འདི་ཀུན་སློང་བཏང་ནས་ཆོས་ཡང་དག་པ་བྱེད་ཡ་འདི་བསམ་བཏང་བ་ཡིན་ན་ཁེ་བཟང་རེད་མ་གཏོགས་གྱོང་སྤུ་ཙམ་ཡོད་མ་རེད་དེ། སློབ་སྦྱོང་ཟེར་མཁན་དེ་ཞག་དང་ཞོར་ལ་བྱེད་དགོས། ཉི་མ་གཅིག་གྱོང་རག་ན་གྱོང་རག་རེད། འོ་དེ་འདྲས་ཀྱི་བསམ་བློ་བཏང་ནས་སློབ་སྦྱོང་བྱེད་ཡ་བསམ་བློ་འཁོར་གྱི་འདུག་ན། ཕ་མའི་ཞབས་འདེགས་རེད། ཕ་མ་ལ་ཕན་ཐོགས་རེད། ཕ་མས་ཀྱི་ད་ཁྱེད་རང་ཚོ་ད་ཕ་མ་ལ་ཞབས་འདེགས་ཞུ་དགོས་ཀྱི་རེད། ཕ་མས་ཀྱི་ད་དཔེ་མེད་ཀ་ཁྱེད་རང་གི་དོན་ལ་དཀའ་ལས་མང་པོ་བརྒྱབ་ཡོད་རེད། དེའི་གི་དེ་ནི་དྲིན་ལན་དེ་ཚོ་ཕར་འཇལ་དགོས་ཀྱི་རེད། དྲིན་ལན་འཇལ་ཡ་ལ་པེ་ཤག་སྤྲད་ནས་རྒྱུ་དངོས་པོ་སྤྲད་ནས་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་མ་རེད། ད་ག་རེ་ཁ་ཐུག་དེ་ད། ཕ་མས་ཀྱི་དྲིན་ལན་ག་དུས་འཇལ་གི་རེད། ཁྱེད་རང་ཆོས་ཡང་དག་པ་བྱེད་ད། ཕ་མས་ཐུགས་སུ་ཨམ་ཅོག་ལ་གོ་དེ་ངའི་སྤུ་གུ་འདི་དེ་འདྲའི་ཆོས་ཡག་པོ་བྱས་ཤག་བསམ་ནས་ཕ་མ་དགའ་སོང་ན་དེ་དུས་དྲིན་ལན་འཇལ་ཐུབ་པ་རེད། ཤེས་དྲིན་ལན་འཇལ་ཐུབ་མ་རེད། ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་དེ་འདྲ་རེད་དེ། འོ་དེ་ང་ཚོ་དེ་བསམ་གི་འདུག་ཕ་མ་ཟེར་དུས་སྒང་ཕ་མ་ལ་ཅིག་རྒྱུ་ནོར་ལོངས་སྤྱོད་ར་སྤྲད་སོང་ན་ཕ་མ་ཡག་པོ་བཟོས་སོང་ན་འདི་དྲིན་ལན་འཇལ་གི་འདི་དྲིན་ལན་འཇལ་ཐུབ་མ་རེད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་འདི་པ་རིན་པོ་ཆེ་སྣ་བདུན་གང་ཕ་མ་ལ་སྤྲད་པ་ནས་དྲིན་ལན་འཇལ་ཐུབ་མ་རེད་ཟེར་གྱི་ཡོད་རེད། ང་ཚོས་ག་རེ་སྒོར་མོ་འབུམ་10་20་ཅིག་སྤྲད་པ་ལ་འདི་གི་ཕ་མའི་དྲིན་ལན་འཇལ་ཐུབ་མ་རེད། ཕ་མའི་དྲིན་ལན་འཇལ་ལ་ཆོས་ཡང་དག་པ་བྱས་ཏེ་ངས་དེ་འདྲ་ལབ་སོང་། ཁ་སང་སྔས་མ་ཁྱེད་རང་དེ་དགོན་པ་ལ་མ་ཡོང་སྔོན་ལ་དེ་བཏང་ཡོང་དུས་སྒང་ལ་སྤུ་གུ་དེ་ག་འདྲའི་པག་ལ་ཚ་པོ་ཡོད། ཁོང་ཁྲོ་ཚ་པོ་ཡོད། ཞེ་སྡང་ཚ་པོ་ཡོད། ང་རྒྱལ་ཆེན་པོ་ཡོད་སོང་། ད་རྗེས་མ་དེ་ནས་སློབ་གྲྭ་དེ་ཕར་ཐོན་ནས་ཁང་པ་སླེབས་ཡོང་དུས་སྒང་ལ་སྤུ་གུ་དེ་ཡང་ཞི་ཞི་འདུག་བ། ཨ་མའི་ཁ་ལ་ཡང་ཉན་པོ་ཡག་པོ་ཞིག་འདུག་ཕ་མ་དེ་ག་ཚོད་དགའ་གི་རེད། ངས་དགོན་པ་ལ་བཏང་བས་ད་སྤྲད་ཤག་བསམ་གི་རེད་བ། འོ་དེ་འདྲའི་རེད་བསམ་ཡོང་དུས་སྒང་ལ་ཕ་མའི་དྲིན་ལན་འཇལ་འགྲོ་གི་རེད། ཕ་མ་བཀའ་དྲིན་ཆེན་པོ་རེད། ད་ངས་ད་ནམ་རྒྱུན་ལབ་གི་ཕ་མ་དང་དགེ་རྒན་ཚོ། ད་རང་ཁྱེད་རང་ཚོ་གི་ཕ་མ་སུ་རེད། ཕ་མ་དེ་དང་པོ་ཁྱེད་རང་ཚོ་དེ་ཀ་སྐྱེ་བ་ལེན་ས་དེ་ཕ་མ་གཉིས་དེ་རེད། གཉིས་པ་དེ་སུ་རེད། ད་དཔེར་ན་ང་ཚོ་དེ་བསམ་བཏང་ན་སྒོ་ཆེན་རིན་པོ་ཆེ་རེད། ཨ་མ་ཨ་མ་ལྟ་བུ་དེ། དེ་ནི་དེ་དགེ་རྒན་ཚོ་རེད། བསམ་བཏང་གི་ན། འོ་དེ་ཚོའི་གི་དེ་ནི་དྲིན་ལན་འཇལ་བ་ལ་ཆོས་ཡང་དག་པ་བྱེད་ཡ་དེ་གཙོ་བོ་དེ་རེད། ད་ངས་ལབ་ཡ་དེ་དེ་རེད། གང་ཡིན་ཟེར་ན་ང་ཚོ་སློབ་ཕྲུག་རེད་བ། སློབ་སྦྱོང་བྱེད་མཁན་རེད་བ། དེ་ཡིན་ཙང་ངས་དེ་ཡི་དེ་ཚོ་བཟོ་བཅོས་རྒྱག་གི་རྒྱག་གི་མ་བྱས་ན་འགྲིག་མི་འདུག་དེ་རེད་མ་གཏོགས་གཞན་དེ་མེད། ད་ནམ་རྒྱུན་སྤྱིར་བཏང་གི་དང་བླངས་གི་སོ་སོ་སློབ་སྦྱོང་བྱེད་ག་ཡོང་ན་ངས་དེ་ཚོ་ལབ་གི་མ་རེད། ངས་དེ་མ་ཤ་རུ་ཤ་བཤད་བཞག་རེད། འོ་འདི་གཅིག་པོ་རེད་མི་འདུག་ག་ཞག་དང་ཞོ་ལ་བཟོ་བཅོས་བཏང་ཡས་ཀྱི་ངས་བསམ་བཏང་གི་ཡོད། དེ་སོ་སོ་སོས་བཟོ་བཅོས་བཏང་ཐུབ་སོང་ན་དེ་དཔེ་མ་སྲིད་ཡག་པོ་རེད། དེ་མེད་ན་ཅོག་ཙེ་དེ་གཅིག་པ་རེད། ཁོ་ལ་ག་ཚོད་རྡུང་ནས་ད་ག་རང་རེད། ཨ་ཚ་ཟེར་གི་མ་རེད། ཁོང་ཁྲོ་ཡས་ལངས་ཡས་ཡོད་མ་རེད་ཁོ་ལ། ཡར་འགྲོ་ཡས་བྱས་ཡོད་མ་རེད། དེ་དང་གཅིག་པ་བྱས་ནས་ཆོ་ཡོད་མ་རེད་བ། དེ་ཡིན་ཙང་གཟབ་གཟབ་བྱས་ནས་ད་ང་ཚོ་སྔོན་འགྲོ་དེ་ཕལ་ཆེར་དེ་ཚར་འགྲོ་གི་འདུག་སྔོན་འགྲོ་ཚར་འགྲོ་ན་ངའི་བསམ་བློ་དང་ངའི་མི་ཚེ་ལ་ང་རང་གི་འདོད་པ་ལྟར་དུ་ག་རེ་ཟེར་ན། ང་འདི་འདྲའི་དཔེ་ཆ་བསླབ་པའི་ཊི་ཆིང་བྱེད་ཡས་ལ་ང་དགའ་གི་ཡོད། གཞན་དག་ང་འདྲ་མ་འདྲ་དགའ་གི་མེད། གཅིག་པ་བསླབ་ཡས་སོང་བསླབ་ཡས་ནས་དཔེ་སྤྱོད་འཇུག་དང་དེ་ཚོའི་གྲས་དེ་ག་ཚོད་མང་མང་བསླབ་ཐུབ་སོང་མི་ལ་ཕན་ན་བསམ་ནས། འོ་འདི་གལ་ཆེ་བ་འདུག་ཨིན་ཅི་མིན་ཅི་ཚང་མ་ཤེས་འདུག་དེ་ནི་ང་རྒྱལ་ཆེན་པོ་ཆགས་ནས་ཆོ་ཡོད་མ་རེད། དཔེ་ཆ་སྦྱང་གི་སྦྱང་གི་ཞི་ཞིང་དུལ་བ་འགྲོ་གི་འགྲོ་གི་འགྲོ། ཉམ་ཆུང་ཞི་ཞིང་དུལ་བ་སེམས་བཟང་པོ། ཨོ་ཁོང་ཁྲོ་ཟ་ཡ་ལ་སོགས་པ་དེ་ཚོ་ཉུང་དུ་ཉུང་དུ་ཉུང་དུ། རྐུ་མ་རྒྱབ་ཡ་ལ་ཉུང་དུ་ཉུང་དུ། ཨོ་དེ་འདྲས་འགྲོ་དགོས་ཀྱི་རེད། དེ་བྱས་སོང་ན་དེ་ནི་ཆོས་ཀྱི་ཕན་པ་རེད། ཁྱེད་རང་ཚོ་ཕྱི་ལོགས་འགྲོ་དུས་སྒང་ལ་ངས་དེ་འདྲ་ལབ་པ་དེ་བདེན་པ་རེད་འདུག་མ་ད་ད་ད། ཞི་ཞིང་དུལ་བ་སེམས་པ་བཟང་པོ་ཞིག་དང་ཚང་མས་དགའ་པོ་ཞིག་རེད། ཁོང་ཁྲོ་ང་རྒྱལ་ཆེ་སློབ་སྦྱོང་མཁས་པ་ཡོད་ནས་ང་རྒྱལ་ཆེ་དེ་སུ་གཅིག་དགའ་གི་མ་རེད། དེ་དེར་ག་རེ་ག་ཐུབ་བཤད་ན། འོ་དེ་འདྲས་ག་ཚོད་མང་པོ་བྱུང་ཚར་བ་རེད། འོ་དེ་འདྲས་ཡོད་རེད། དེ་ཡིན་ཙང་ང་ཚོ་ད་དེ་ཕལ་ཆེར་སྔོན་འགྲོ་དེ་ཆ་ཚང་ཚར་བ་རེད། བླ་མའི་རྣལ་འབྱོར་སྒོམ་སྟངས་དེ་ཚོགས་ཞིང་སྒོམ་སྟངས་དེ་ཆ་ཚང་ཚར་སོང་། དམིགས་པ་བྱེད་སྟངས་དེ་ཆ་ཚར་སོང་། གུ་རུ་རིན་པོ་ཆེ་གི་དབྱིབས་ག་འདྲས་ཅིག་དགོས་ཀྱི་ཡོད་མེད་དེ་ཚོ་ཡང་ཚར་བ་ཡིན། སོ་སོ་བསྡད་ས་དེ་སོ་སོ་ག་རེ་ལ་སྒོམ་དགོས་རེད། དེ་ཚོ་ཡང་གནས་ལུགས་དེ་ག་དེ་ཆ་ཚང་ངས་ད་ཁ་སང་འདི་ནང་ལ་ཕྱག་དཔེ་ནང་ལ་ཡོད་པ་གཞི་བཟུང་ཐོག་ནས་ཆ་ཚང་ཅིག་བཤད་ཚར་བ་རེད། དེ་ཚོ་སེམས་ལ་ཞོག་ད་དཔེ་ཆ་དེ་ཚོ་ཀློག་ཡ་ཡོད། ཤ་ར་ཞོར་ལ་དཔེ་ཆ་ཀློག་གི་ཀློག་གི་བསམ་སྟངས་དང་། ཨོ་དེ་ཁ་སང་མཁན་པོས་འདི་ལབ་སོང་འདི་ལབ་སོང་དེ་འདྲས་ལབ་སོང་ཚེ་དེ་སེམས་ལ་ཁྲ་ལེམ་ལེམ་ཤར་ཡོང་གི་དེ་སློབ་སྦྱོང་བྱེད་ཀྱི་ན། དེ་འདྲས་ཤར་ཡོང་དུས་གང་སློབ་སྦྱོང་ཤེས་ཡ་འགོ་ཚུགས་པ་དེ། དེ་ཉན་པ་ཙམ་གྱིས་གཅིག་པུ་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་ལྟ་དགོས་རེད། ད་ལྟ་ལྟ་ཡོད་རེད་ཡོད་མ་རེད། ཁྱེད་རང་ཚོ་མཁྱེན་གྱི་རེད། ང་ཧ་གོ་མ་རེད། ཁྱེད་རང་ཚོ་ཧ་གོ་གི་རེད། བལྟས་ཡོད་བལྟས་མེད་ཁྱེད་རང་ཚོས་ལབ་ཐུབ་ཀྱི་རེད། གཞན་སུ་གཅིག་ལབ་ཐུབ་མ་རེད། བལྟས་ཡོད་ན་ཁེ་བཟང་ཆེ་ཡོད་རེད། མང་ང་ཡོད་རེད། མང་ང་ཤེས་འགྲོ་གི་རེད། སེམས་ལ་བརྟན་པོ་བསྡད་ཀྱི་རེད། བལྟས་མེད་ན་དེ་གོ་བ་དེ་གོ་བ་རེད། ཡང་བརྗེད་འགྲོ་གི་རེད། ག་ལེ་ག་ལེ་ག་ལེ། སོང་ཕ་གི་བསགས་བཞག་ཡ་ཅིག་ཡོད་མ་རེད། ཟད་འགྲོ་གི་རེད། དེང་སང་སློབ་སྦྱོང་ཟེར་མཁན་དེ་བསགས་གི་བསགས་གི་བསགས་གི་དཔེར་ན་ཁང་པ་བརྒྱབ་ནས་མ་ནི་ཡ་ཨི་ཊ་དེ་མ་ནི་ཡ་འདི་ཡ་རེ་རེ་ཡ་རྩ་ནས་ཆེན་པོ་ཆགས་ཀྱི་མི་འདུག་བས། འོ་དེ་འདྲའི་བཟོ་དགོས་རེད། དེ་ཡིན་དུས་གང་ལ་ད་ཁ་སང་ཕལ་ཆེར་དེ་ནི་མ་ཕལ་ཆེར་དེ་ག་ཚོད་རེད། བླ་མ་རྩ་ཆེན་པོ་ཡིན་རབས་རང་གི་རྩ་བའི་བླ་མ་གལ་ཆེན་པོ་ཡིན་རབས་དེ་ཚོ་བས་ད་བཤད་ཚར་བ་ཡིན་རེད་བ། རོབ་ཙམ་ཅིག་ཡང་ཡ་ད་ཁ་སང་ང་ཚོ་ག་པར་སླེབས་སོང་། ཡ། སོ། དེ་དགེ་བ་འདི་ཡིས་མྱུར་དུ་བདག་དེ་ད་ཁ་སང་བསླབ་ས་དེ་ནི་ཡང་ལའིན་བཞི་ལྔ་ཅིག་ཡར་ཡར་འགྲོ་དང་། བཞི་ལྔ་ཅིག་ལའིན་བཞི་ལྔ་ཅིག་དགེ་བ་འདི་ཡིས་མྱུར་དུ་བདག་དཔལ་མགོན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་སོགས་བསྔོ་བ་དང་། དེ་ལས་རྙེད་སོང་ངས། རྙེད་སོང་ང་། ཐོབ་སོང་། ཁ་སང་དེའི་མཚམས་དེ་ནས་ལའིན་བཞི་ལྔ་ཅིག་ཡར་སོང་ད། འོ་འདི་ཡིན་ཙང་ཚང་མ་ཚར་ཚར་དུས་གང་ལ་མཇུག་དེ་ལ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་འདི་བསགས་ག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 ི་བྱས། དེ་ཆ་ཚང་ཚར་སོང་། དེ་མཇུག་དེ་ལ་ཏན་ཁྱེད་རང་གི་ཐུན་འདི་གྲོལ་ཡས་ཀྱི་འདོད་པ་ཡོད་ན། ད་ཐུན་ག་ཚོད་བསྡད་ཀྱི་ཡིན་པ། དཔེར་ན་ཆུ་ཚོད་1། ཐུན་རེ་རེ་ལ་ཆུ་ཚོད་རེ་རེ། ཡང་ན་ཐུན་རེ་རེ་ལ་ཆུ་ཚོད་གཉིས་གཉིས། འོ་དེ་འདྲས་སོ་སོ་ལ་རག་ལས་པ་རེད། འོ་དེ་འདྲས་བྱས་ད་ང་མཇུག་བསྡུ་གི་ཐུན་དེ་ད་ང་དེ་ག་མཚམས་བཞག་གི་བསམ་གི་འདུག་དེ་འདིའི་རྗེས་ལ་གི་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་འདི་བསགས་ཚར་བའི་རྗེས་ལ་གུ་རུ་རིན་པོ་ཆེ་སྒོམ་དགོས་ཀྱི་རེད། ད་ང་འདོན་དུས་གང་ལ། ངས་ཁ་སང་ནས་ལབ་པ་ཡིན། ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་བཏང་ནས་སྔགས་འདི་འདོན། མཚན་མོ་རྩེ་གི་རྩེ་གི་མ་འདོན། སྔགས་འདོན་གི་འདོན་གི་མི་མཉམ་དུ་སྐད་ཆ་བཤད་གི་བཤད་གི་སྔགས་འདོན་པ་ནི་ཡོང་གི་མ་རེད། སྔགས་འདི་ནུས་པ་ཆེན་པོ་ཡོང་གི་མ་རེད། ནུས་མེད་ཆགས་འགྲོ་གི་དེ། སོ་སོའི་སྔགས་འདོན་པ་དེ་ཡང་དག་པ་ཅིག་འདོན། གུ་རུ་རིན་པོ་ཆེ་སེམས་ལ་ཁྲ་ལམ་མེ་སེམས་ནང་ལ་དྲན་པ་ཅིག་བྱེད། ཡང་ན་གུ་རུ་རིན་པོ་ཆེ་མདུན་ལ་སོ་སོའི་པ་དེ་མངོན་སུམ་དུ་པ་མིག་གིས་ལྟ། དྲན་པ་དང་དྲན་པ་རྩེ་གཅིག་ཏུ་གནས་པའི་སྒོ་ནས་སྔགས་དེ་འདོན་གི་ཡིན་ན། ཨོ་ད་ཕན་ཡོན་བསམ་གྱིས་མི་ཁྱབ་པ། མཐར་ཐུག་ཁྱོད་རང་གུ་རུ་རིན་པོ་ཆེ་གི་ངོ་བོ་ལ་གྱུར་འགྲོ་གི་རེད། གུ་རུ་རིན་པོ་ཆེ་དང་དབྱེར་མེད་ཆགས་འགྲོ་གི་རེད། ཨོ་དེ་འདྲའི་ཆགས་ཡས་དེ་འདྲ་ནི་པྲེག་ཊིས་ཅིག་ཡོད་རེད། དེ་ཚར་བའི་རྗེས་ལ་དེ་དགེ་བ་འདི་ཡིས་མྱུར་དུ་བདག་དཔལ་མགོན་བླ་མ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་དེ་སྨོན་ལམ་འདི་དང་བསྔོ་བ་སྨོན་ལམ་འདི་འདོན་པའི་རྗེས་ལ། བསྔོ་བ་དང་ཟངས་མདོག་དཔལ་རིའི་སྨོན་ལམ་འདོན་པར་བྱའོ་ཟེར། འོ་དེའི་རྗེས་དེ་དེ་ནི་ཟངས་མདོག་དཔལ་རིའི་སྨོན་ལམ་དེ་ཐེངས་གཅིག་འདོན་སྲིད་དུས་གང་ལ། ད་སོ་སོ་གུ་རུ་རིན་པོ་ཆེ་དང་དབྱེར་མེད་ཆགས་སོང་ན། ཟངས་མདོག་དཔལ་རི་དེ་གུ་རུ་རིན་པོ་ཆེ་བཞུགས་སའི་གི་གནས་རེད་བ། གུ་རུ་རིན་པོ་ཆེ་གི་ཞིང་ཁམས་རེད་བ། དེང་སང་ཟངས་མདོག་དཔལ་རིའི་སྨོན་ལམ་འདོན་ཡས་དེ་ཟངས་མདོག་དཔལ་རིའི་བཀོད་པ་གི་དབྱིབས་དེ་གི་དེ་འགྲེལ་བཤད་སྐྱོན་ཡོད་རེད། ཡིན་ནི་མ། ཟངས་མདོག་དཔལ་རི་ཟེར་ན་ག་འདྲས་རེད། འོ་དེ་གི་དེ་ཚང་མ་འགྲེལ་བཤད་སྐྱོན་ནས་ཕ་གི་ད་དཔེ་ཆ་ལྟ་གི་ལྟ་གི་བྱས་ནས་ཕ་གི་ཞལ་འདོན་འདོན་དུས་གང་ལ་དེ་ཚོའི་གི་དོན་དག་ཤེས་ཀྱི་འདུག་མི་འདུག་ལྟ་གི་ལྟ་གི་བྱས་ནས། མ་སྐྱོར་གི་སྐྱོར་གི་ལ་དོན་དག་དེ་ཚོའི་གོ་གི་འདུག་མི་འདུག་ལྟ་གི་ལྟ་གི་བྱེད་དགོས་རེད། དོན་དག་གོ་ནས་དེ་དང་མཉམ་གཅིག་ལ་སེམས་ཀྱི་ནང་ལ་རྩེ་གཅིག་ཏུ་གནས་ནས་དྲན་པ་དང་ཤེས་བཞིན་གྱི་སྒོ་ནས་དེ་ནས་འདོན་གི་འདོན་གི་བྱས་ན་དེ་གཞན་དང་འདྲ་གི་མ་རེད། འདོན་པ་དེ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་དེ། འོ་འདི་བསམ་བློ་དང་། ཟངས་མདོག་དཔལ་རིའི་སྨོན་ལམ་འདོན་པར་བྱའོ། དེ་ལྟ་བུའི་བླ་མའི་རྣལ་འབྱོར་དེ་ཡང་འགྲོ་བའི་ཚེ་ཕྲག་པ་གཡས་ཀྱི་ནམ་མཁར་བསྒོམ། འོ་དེ་འདྲ་བའི་གནས་བླ་མའི་རྣལ་འབྱོར་བསྒོམ་ཚར་དུས་གང་ལ། ད་ཐུན་འདུག་གྲོལ་ནས་ཁྱོད་རང་ཡར་འདུག་ལངས་ནས་ག་པར་འགྲོ་གི་ཡིན་ན་ཡང་། འགྲོ་དུས་གང་ལ་བླ་མའི་རྣལ་འབྱོར་བླ་མ་དེ་ཁྱོད་རང་གིས་ད་ཅིག་དམིགས་པ་དང་ཆ་ཚང་བསྒོམ་ཡིན་པ། འོ་འདི་ཕྲག་པ་གཡས་ཀྱི་ནམ་མཁའ་ལ་དེ་མཉམ་དུ་ཡོད་བསམ། ཁྱོད་རང་ག་པར་འགྲོ་དུས་ཁྱོད་རང་གི་བླ་མ་སྐྱེས་བུ་དམ་བླ་མ་དམ་པ་དེ་ཁྱོད་རང་ལྷན་ཅིག་ཏུ་ཡོད་རེད། སུ། ཁྱོད་རང་གི་རྩ་བའི་བླ་མ་དེ། རྣམ་པ་སུ་ནང་བཞིན། རྣམ་པ་གུ་རུ་རིན་པོ་ཆེ། ངོ་བོ་དེ་རང་གི་རྩ་བའི་བླ་མ། དབྱིབས་དེ་གུ་རུ་རིན་པོ་ཆེ་རང་སྒོམ་དགོས་ཀྱི་ད། འོ་འདིར་དེ། ད་འགྲོ་བ་ཀུན་སྒྲོལ་སྒོམ་ཡོང་དུས་གང་ལ་འགྲོ་བ་ཀུན་སྒྲོལ་ལ་དབྱིབས་འདི་སྤྱན་རས་གཟིགས་སྒོམ་དགོས་ཏེ། འགྲོ་བ་ཀུན་སྒྲོལ་ང་ཚོ་བཏང་གི་ཡོད་པ། འོ་འདུག་བྱས་ནས། ད་ཐུགས་སྒྲུབ་སྒོམ་ཡོང་དུས་གང་ལ་གུ་རུ་དྲག་པོ་སྒོམ་དགོས་མ་རེད་ཡང་། འོ་དེ་འདྲ་བྱེད་དུས་སྒང་ལ་གུ་རུ་དྲག་པོ་ཡ་གཡས་ཀྱི་ནམ་མཁའ་ལ་སོ་སོ་ག་བ་འགྲོ་གི་དང་དེ་དང་ལྷན་ཅིག་ཏུ་རང་གི་རྩ་བའི་བླ་མ་ངོ་བོ་རྩ་བའི་བླ་མ་ཡིན་པ་རྣམ་པ་གུ་རུ་རིན་པོ་ཆེ་ཡིན་པ། དེ་འདྲའི་དུས་དང་རྣམ་པ་ཀུན་ཏུ་ཁྱོད་རང་ག་བ་འགྲོ་གི་ནས་དེ་ཕྲག་པ་གཡས་པ་དེ་སྒང་ལ་སྒོམ་ནས་འགྲོ་དགོས་རེད། འདི་སྒོམ་གྱི་འདི་དམིགས་པ་འདི་ཕན་པ་ག་རེ་ཡོད་རེད་ཟེར་ན། དེ་སྐོར་བ་བྱེད་པའི་རྟེན་ཡིན། སོ་ཁྱེད་རང་སྐོར་ར་རྒྱབ་སའི་གི་རྟེན་རེད། སྐོར་ར་གཡས་སྐོར་རྒྱག་དགོས་རེད་མ་གཏོགས་སྐོར་ར་གཡོན་སྐོར་རྒྱབ་རྒྱུ་ཡོད་མ་རེད། སྐོར་ར་གཡས་སྐོར་རྒྱག་དགོས་རེད། འོ་དེ་ཙང་བསྡད་ཡོད་ན་སྐོར་ར་གཡས་སྐོར་ཐེབས་འགྲོ་གི་ཡོད་རེད། འོ་སྐོར་ར་ཅི་ཡང་དེ་ཁྱེད་རང་རྩ་བའི་བླ་མ་ལ་སྐོར་ར་རྒྱབ་གི་ཡོད་རེད་དེ། འོ་དེ་འདྲའི་གི་ཕན་ཡོན་ཆེན་པོ་ཅིག་ཡང་འདུག་ག། འདུག་པའི་ཚེ་སྤྱི་བོའི་གཙུག་གི་ནམ་མཁའ་ལ་བསྒོམ། མར་ས་ལ་བསྡད་ཡོང་དུས་ག་ན་འདུག་དུས་ག་ན་ས་ལ་བསྡད་དུས་ག་ན་ཁྱེད་རང་གི་རྩ་བའི་བླ་མ་དེ་སྤྱི་བོའི་གཙུག་ཟེར་ཏེ། གཙུག་ཏོར་ཟེར་ན་འདི་རེད་དེ། སྤྱི་བོ་ཟེར་ན། འདིའི་སྒང་དེ་ལ་ལམ་སང་རྩ་བའི་བླ་མ་དེ་མངོན་སུམ་དུ་ཁྲ་ལམ་མེ་བཞུགས་ཡོད་པ་ཅིག་སོ་སོའི་དམིགས་པ་དང་བཅས་པ་བསྒོམ་དགོས་ཀྱི་རེད། མར་བསྡད་དུས་ག་ལ། དེ་ནས་བླ་མའི་རྣལ་འབྱོར་བསྒོམ་རང་མ་བཛྲ་གུ་རུ་པདྨ་སིདྡྷི་བསྒོམ་པ་ཡིན་ན། སྤྱི་བོའི་གཙུག་ཏུ་བཞུགས་འདུག་ག། ག་བ་བསྡད་ཀྱི་ཡིན་ན་འོ་དེ་འདྲའི་དམིགས་པ་ཁྱེད་རང་ག་བ་བསྡད་ཀྱི་ཡིན་ན་དཔེར་ན་དེ་སློབ་སྦྱོང་བྱེད་དུས་གང་ལ་ཡིན་ན་རེད། ཞོགས་པའི་ག་འདྲེ་བཏང་ནས་དེ་ཚོགས་པ་ལ་ཡོང་དུས་ག་འདུག་བསྡད་པ་དང་ལམ་སང་གུ་རུ་རིན་པོ་ཆེ་དེ་ཁྲ་ལམ་མེ་ཡོད་བསམ་དགོས་འདུག་བ། དེ་འདྲའི་ཁྱོན་ནས་རང་བསམ་བློ་འཁོར་གི་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་འཁོར་ཡོད་མྱོང་ཡོད་ཀྱི་མ་རེད་ངས་བསམ་བཏང་ན། དེ་ནི་འདིའི་བྱིན་རླབས་ཤུགས་ཆེན་པོ་དེ་ག་ཚོད་ཅིག་ཡོང་གི་ཡོད་མ་རེད། ཁྱེད་རང་གི་བསོད་ནམས་ཀྱི་ཚོགས་བསགས་བསམ་གྱི་འདུག་ན་འོ་དེ་འདྲའི་དུས་དང་རྣམ་པ་ཀུན་ཏུ། ཕར་ཚུར་འགྲོ་དུས་གང་ལ་བཙན་པོ་ཚོས་དེ་ས་ཆ་ཅིག་ལ་འདུག་ཟེར་འབད་ན་ག་རེ་ཞིག་ནང་ལ་བསྡད་པ་ཡིན་ན་འདུག་བསྡད་ཡོང་དུས་གང་། སོ་སོའི་སྤྱི་བོ་དེ་ལ་གུ་རུ་རིན་པོ་ཆེ་མངོན་སུམ་དུ་ཡོད་བསམ་སོང་ན། ཨེག་སི་ཌེན་ཊི་གི་ཡོང་མདོག་ཁ་པོ་མ་རེད། འདི་རེད། གལ་ཏེ་ཡོང་བ་ཡིན་ན་ཁྱེད་རང་མ་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་ལྷུང་ཐག་ཆོད་རེད། ག་རན་ཊི་རེད་དེ་ཚོ་ཚང་མ། འོ་དེ་འདྲས་ཡོང་གི་འདུག་བ། ཕན་པ་དེ་འདྲས་ཡོད་རེད། ཁྱེད་རང་ག་བ་འགྲོ་གི་ཡིན་ན་ཤར་ཕྱོགས་ལ་མར་འགྲོ་གི་ཡིན་ན་ཤར་རྡོ་རྗེ་སེམས་དཔའ་ཟེར་སངས་རྒྱས་མངོན་སུམ་དུ་བཞུགས་ཡོད་རེད། ནུབ་ཡིན་ནུབ་འོད་དཔག་མེད་ཟེར། འོ་དེ་འདྲས་ནང་བཞིན་སངས་རྒྱས་དེ་ཚོ་ཕྱོགས་བཅུ་ག་བ་འགྲོ་གི་ཡིན་ན་སངས་རྒྱས་མེད་པ་མི་སྲིད་པ་རེད། དེ་ཡིད་ལ་དྲན་པའི་སྒོ་ནས་དྲན་ཤེས་བཞིན་གྱི་སྒོ་ནས་སེམས་རྩེ་གཅིག་ཏུ་གནས་པའི་སྒོ་ནས་འགྲོ་གི་ཡིན་ན། གེགས་བར་ཆད་ཀྱི་ཡོང་མདོག་ཁ་མ་རེད། ཁྱེད་རང་གི་བསམ་དོན་ཡང་འགྲུབ་གི་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་བྱེད་སྟངས་དེ་ཐབས་མཁས་པ་རེད། ཐབས་ཤེས་རྣམ་པ་སྣ་ཚོགས་ཡོད་རེད། འོ་དེ་འདྲས་སྒོམ་རྒྱུ་འདུག་བ། མ་བསྡད་ལོ་མེད་སྒོམ་ག་རི་ནང་ལ་བསྡད་པ་ཡིན་ནའི་སྒོམ་རྒྱུ་འདུག་བ་བསམ་སྟངས་དང་། འོ་དེ་འདྲས་ཡོད་དེ། དེ་ཡིན་ཙང་། གཙུག་གི་ནམ་མཁའ་ལ་བསྒོམ། དེ་གསོལ་བ་འདེབས་པའི་རྟེན་ཡིན། གསོལ་བ་འདེབས་སའི་གི་རྟེན་རེད། དེ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་སྨོན་ལམ་བཏབ་གི་བཏབ་གི་དོན། ཧཱུྃ་ཨོ་རྒྱན་ཡིད་བཞིན་ནོར་བུ་ཕྱག་འཚལ་དེ་འདོན་གི་འདོན་གི་འགྲོ་ན་འགྲིག་རེད། ལམ་ཁ་ལ་ག་བ་འགྲོ་གི་ནས་སོང་། ཡང་ན། ཨེ་མ་ཧོ་མཚོ་གེ་སར་པདྨའི་སྡོང་པོ་ལ་སྐུ་ལྔ་ཡེ་ཤེས་ལོངས་སྤྱོད་སྤྲུལ་པ་ལ་འདོན་ཡོད་པ་དེ་དེ་ཚོ་ནི་བློ་ལ་ཡོད་པ་ཁྱེད་རང་ཚོ། འོ་དེ་འདྲའི་སེམས་ལ་དྲན་གི་དྲན་གི་ག་བ་འགྲོ་བ་ཡིན་ནའི། ཨ་ཙི་དུས་དང་རྣམ་པ་ཀུན་ཏུ་ཁྱེད་རང་དང་མཉམ་དུ་ལ་གུ་རུ་རིན་པོ་ཆེ་ཡོད་ད། གུ་རུ་རིན་པོ་ཆེ་སུ་རེད། དུས་གསུམ་སངས་རྒྱས་རེད། སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་སྐུ་རེད་དེ། དེ་ནི་ད་ང་ཚོ་བསོད་ནམས་ཆེན་པོ་མ་རེད་པས། དང་པོ་ནང་པ་གཅིག་ལ་སྐྱེས་པ་རེད། དེའི་ནང་ནས་ཀྱང་གུ་རུ་རིན་པོ་ཆེ་ལ་དད་པ་ཡོད་ས་གཅིག་ལ་སྐྱེས་པ་རེད། ཨ་ཙི། སྐལ་བ་བཟང་པོ་དེ་འདྲ་རེད་ད། སྐྱིད་པ་ལ། གུ་རུ་རིན་པོ་ཆེ་གི་དེ་ཞིང་ཁམས་ཅིག་ནང་བསྡད་ཡོད་དེ་འབྲས་ལྗོངས། འབྲུག་དང་འབྲས་ལྗོངས་ཟེར་དེའི་ནང་ན་ཡང་འབྲས་ལྗོངས་དེ་དེ་ནི་བལ་ཡུལ་འབྲས་མོ་ལྗོངས་ཟེར་མི་འདུག་འོ་དེ་འདྲའི་ནང་ལ་སྐྱེས་ཡ་ད་དེ་འདྲའི་ནང་ལ་འགྲོ་ཡ་ཁོ་རང་སྐལ་བ་བཟང་པོ་རེད་བསམ་བཏང་ན། ཁྱེད་རང་ཚོ་སྤུན་ཀྱག་དེ་ཚོ། སྤུན་ཀྱག་དཔེར་ན་སྤུན་ཆུང་བ་ཡོད་ཀྱི་རེད། རྒན་པ་ཡོད་ཀྱི་རེད། ཨ་ཅག་ཡོད་ཀྱི་རེད། ཡོད་ནས་ཁོང་ཚོ་མེད་པ་ཅིག་དེའི་ནང་ནས་མི་ཚང་དེ་ནི་ཡར་འདུག་སེ་འགྲོ་ནི་དེ་དགོན་ཆང་ལ་འདུག་སྐྱེས་བཞག་པ་ནང་བཞིན་རེད། ཁྱེད་རང་བསམ་བཏང་ན། གུ་རུ་རིན་པོ་ཆེ་གི་ཆོས་བྱེད་ས་ཅིག་ལ་སྐྱེས། དེ་ཡང་བསོད་ནམས་ཆེན་པོ་མ་རེད་པས་བསམ་བཏང་ན། འོ་དེ་འདྲའི་བསམ་བློ་བཏང་ནས་གུ་རུ་རིན་པོ་ཆེ་དུས་དང་རྣམ་པ་ཀུན་ཏུ་མི་བརྗེད་པའི་སྒོ་ནས། དྲན་ཤེས་བཞིན་སྒོ་ནས། དུས་དང་རྣམ་པ་ཀུན་ཏུ་དྲན་པའི་སྒོ་ནས། དེ་ནི་སྨོན་ལམ་བཏབ་ཀྱི་ཡིན་ན་ཁྱོད་རང་གི་བསམ་དོན་འགྲུབ་ཡོང་གི་རེད། རིག་པ་ཡག་ཏུ་འགྲོ། སློབ་སྦྱོང་བྱེད་བསམ་གྱི་འདུག་ན། ཁ་ཤས་ཡང་ང་སློབ་སྦྱོང་ག་ཚོད་བྱས་ནས་ཤེས་ཀྱི་མི་འདུག་ཟེར་མཁན་དེ་འདུག་བ། འོ་དེ་འདྲའི་འུ་ཐུག་ཉག་ལ་དེ་འདྲའི་ག་རེ་དེ་འདྲའི། ངས་ཤེས་ཀྱི་མི་འདུག་ངས་འཇོན་གྱི་མི་འདུག་ཟེར་མཁན་དེ་འུ་ཐུག་ཉག་ལ། ཨ་ཙི་ཤེས་དང་ཤེས། ཁྱེད་རང་གི་དེ་ན་ལ་རིག་པ་སངས་རྒྱས་ཀྱི་སངས་རྒྱས་སྙིང་པོ་ཆེ་དེ་ཁྱེད་རང་རྒྱུད་ལ་ཡོད་དེ། ཨ་ཡིན་དང་ཡིན་ང་གུ་རུ་རིན་པོ་ཆེ་ལ་སྨོན་ལམ་བཏབ་གི་འགྲིག་རེད་བསམ་ར་དེ་བློས་བཀལ་ནས་དེ་ནས་ཅིག་ཁྱེད་རང་གི་སློབ་སྦྱོང་བྱེད་དང་ཤེས་དང་ཤེས། མ་ཤེས་པ་ག་བ་ཡོང་རེད། འོ་འདི་བྱེད་དགོས་རེད། དེ་འདྲའི་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེ་ནི་ག་ཚོད་སྦྱངས་ནས་མ་ཤེས་མཁན་བཟོ་འདྲ་ཅིག་མི་འདུག་བས། བསམ་བློ་དེ་འདྲའི་མ་བཏང་ན་ཡོང་གི་མ་རེད། འདྲ་འདྲའི་ནང་ནས་མི་འདྲ་བ་ཆགས་སོང་ན་གཟི་བརྗིད་མ་རེད་བས། དེའི་ནང་ལ་སློབ་སྦྱོང་འདྲ་འདྲ་བསླབ་རེད། དེའི་ནང་ནས་གཅིག་དང་ཡག་པོ་ཞིག་ཆགས་སོང་ན་བསླབ་ཡས་ནི་འདྲ་འདྲ་བསླབ་རེད། ཡིན་ནའི་ཁོ་ཡག་ག་ཆགས་ཀྱི་འདུག་བ། ག་རེ་བྱས་ནས་ཁོ་བསམ་བློ་བཏང་སྟངས་ཡག་པ་རེད། སྐྱེ་བ་སྔོན་མ་ཡི་ཡག་པོ་བྱས་ཡོད་རེད། ད་ད་དུང་གི་ཁྱོད་ནི་སློབ་སྦྱོང་ཤེས་ཀྱི་མི་འདུག་ལྐུགས་པ་ནང་བཞིན་གྱི་ཁྱོད་ནི་རང་ཤེས་ཡ་མེད་པ་དེ་འདྲ་ཆགས་ཀྱི་འདུག་ན། སྐྱེ་བ་སྔོན་མ་ཁྱོད་རང་གི་སློབ་སྦྱོང་ཡག་པོ་བྱས་ཡོད་མ་རེད། གཅིག་བྱས་འདི་དྲན་དགོས་རེད། ཨ་ཙི། སྔོན་མ་ངས་བྱས་མི་འདུག་ད་ད་དུང་ང་མ་སྦྱངས་ན་ད་དཔེ་བསགས་ཀྱི་རེད། ཚེ་རབས་ནས་ཚེ་རབས་བར་དུ་ལྐུགས་པ་ལ་སྐྱེ་གི་རེད་བསམ་དགོས་མ་རེད་པས། གཟབ་གཟབ་བྱེད་དགོས་རེད། འོ་ད་རིང་ང་སློབ་སྦྱོང་ཡག་པོ་མ་ཤེས་ན་ང་བརྩོན་འགྲུས་བྱེད་ཀྱི་ཡིན། ང་མི་ཚེ་འདི་བརྩོན་འགྲུས་བྱེད་ཀྱི་ཡིན། མ་ཤེས་ནས་ཐབས་ཤེས་བཏང་གི་མི་ཚེ་ཐབས་ཤེས་ལ་སྐྱེ་བ་རྗེས་མ་ཁྱེད་རང་ཡག་པོ་ཅིག་ལ་རིག་པ་རྣོན་པོ་ཅིག་ལ་སྐྱེ་འགྲོ། སློབ་སྦྱོང་ག་རེ་བསླབ་ནས་ལམ་སང་ཤེས་ཀྱི་ཅིག་ལ་ཨ་ཙི། སློབ་ཕྲུག་གི་ནང་ནས་རིག་པ་རྣོན་པོ་དེ་ལ་ལམ་སང་ལམ་སང་ཤེས་མཁན་དེ་ཚོ་གཟི་བརྗིད་མི་འདུག་བསམ་སྟངས་དང་། དེ་འདྲའི་བྱེད་སུའི་ལག་པ་ལ་ཡོད་རེད། དགེ་རྒན་ལག་པ་ལ་ཡོད་མ་རེད། སངས་རྒྱས་ཕྱག་ལ་ཡོད་མ་རེད། སོ་སོས་མ་བྱས་ན། འོ་དེ་ཡིན་ཙང་སོ་སོས་བྱེད་དགོས་རེད་དེ། འོ་ད་ག་སེ་གནད་འགག་ཆེན་པོ་རེད་དེ། ཨ་ཙི་ཨ་ཙི་ཙི་ཕ། མི་ཚེ་འཕྲོ་བརླག་བཏང་ཡ་ག་བ་ག་བ། འོ་དེ་འདྲའི་བསམ་བློ་བཏང་ནས་དེ་འདི་སྒོམ་དགོས་འདུག་བ། གསོལ་བ་འདེབས་པའི་རྟེན་ཡིན། བཟའ་བཏུང་བྱེད་པའི་ཚེ་མགྲིན་པའི་དབུས་སུ་བསྒོམ་ཟེར། འོ་ཟ་ཡས་དང་འཐུང་ཡས་དེ་ཁ་ལག་ཟ་དུས་སྒང་ལ་དང་ཇ་འཐུང་དུས་སྒང་ལ། དེ་ནི་ག་རེ་བཏུང་བ་ཡིན་ནའི་ཆུ་གྲང་མོ་བཏུང་བ་ཡིན་ནའི་རེད། དེ་འདྲའི་བཏུང་དུས་སྒང་ལ་ལམ་སང་གུ་རུ་རིན་པོ་ཆེ་ཁྱེད་རང་གི་རྩ་བའི་བླ་མ་དེ་དུས་གསུམ་སངས་རྒྱས་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་སྐུ་གུ་རུ་རིན་པོ་ཆེ་དེ་མགྲིན་པའི་ཁ་ཐུག་ལ་བཞུགས་ཡོད་བསམ་པ་བྱས། དེ་ནི་ཏོག་བཏུང་བ་དང་པོ་དང་ལ་མཆོད་པ་ཕུལ་བ་རེད་གུ་རུ་རིན་པོ་ཆེ་ལ། དེ་སྒོམ་པ་ཡིན་ན་མཆོད་པ་ཕུལ་བ་རེད། ད་མཆོད་པ་ཕུལ་ཡས་དེ་ཕན་ཡོན་འདུག་གམ་མི་འདུག་ཁ་སང་ང་ཚོ་འདི་ག་ཟེར་རེད། མཎྜལ་གྱི་རྒྱས་བཤད་དུ་མང་པོ་འཐེན་ཡིན་པ། བསོད་ནམས་ཀྱི་ཚོགས་བསགས་ཡས་གཅིག་ལ་མཆོད་པ་ཕུལ་ཡས་དེ། ཁ་སང་ཡན་ལག་བདུན་པའི་ནང་ནས་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་མཆོད་ཅིང་མཆོད་པ་ཕུལ་སྟངས་དེ་ག་འདྲའི་ཕན་ཡོན་ཆེན་པོ་འདུག་དེ་ཞར་དང་ཞོར་ལ་ཆུ་གཅིག་བཏུང་བ་ཡིན་ནའི་ཨ་ཙི་དང་པོ་དེ་གུ་རུ་རིན་པོ་ཆེ་ལ་མཆོད་པ་ཡིན་བསམ། དེ་གུ་རུ་རིན་པོ་ཆེ་སུ་རེད། སངས་རྒྱས་འདི་གའི་ཚང་མ་འདུས་པའི་སྐུ་རེད། ངས་དེ་ག་ཡང་ནས་ཡང་དུ་ལབ་དགོས་ཏེ། དུས་ཚོད་འདིའི་སྐབས་དེ་དེ་འདྲ་དུས་སྙིགས་མ་ལྔ་བདོ་བའི་དུས་ཚོད་འདིའི་སྐབས་ལ་ངས་ལབ་མེད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་གསུངས་པ། ལྷག་པར་དུ་ཡང་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ག་ཚོད་མང་པོ་ཕེབས་ཡོད་རེད། བོད་གངས་ཅན་ལྗོངས་ལ། རྒྱ་གར་ནང་ལ། འོ་འབྲུག་འབྲས་ལྗོངས་དེ་ཚོའི་ནང་ལོགས་ལ་བསྟན་འཛིན་སྐྱེས་བུ་ག་ཚོད་མང་པོ་ཕེབས་ཡོད་རེད། ཚང་མས་ཞལ་ནས་གསུང་ཡས་ལ། དུས་ཚོད་འདི་སྙིགས་མ་ལྔ་བདོ་བའི་དུས་ཚོད་འདི་ལ་སངས་རྒྱས་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོ་དང་སྙིང་རྗེ་ཡོད་པ་དེ་འདྲ་འདྲ་རེད་དེ། དུས་ཚོད་འདི་ལ་ཕན་ཐོགས་ཆེ་ཤོས་མྱུར་ཤོས་དེ། བྱིན་རླབས་མྱུར་ཤོས་དེ། གུ་རུ་རིན་པོ་ཆེ་དང་རྗེ་བཙུན་སྒྲོལ་མ་གཉིས་རེད། སངས་རྒྱས་གཞན་དག་ལ་དེ་འདྲས་མེད་ཟེར་གྱི་མེད། ཡོད་རེད། ཡིན་ནའི་དུས་ཚོད་འདི་ལ་འདི་གཉིས་ནང་བཞིན་ད་ཕལ་ཆེར་ཡོད་མ་རེད། ངས་ལབ་མེད། བླ་མ་སྐྱེས་བུ་དམ་པ་ཚོ་འདི་ཡང་ནས་ཡང་དུ་མང་པོ་གསུངས་ཡོད། ཁྱེད་རང་ཚོ་རྗེས་མ་དཔེ་ཆ་ཀློག་དང་འདྲ་མ་འདྲ་དེ་ནི་ཉན་དང་དཔེ་ཆ་དེ་ཚོ་ཀློག་དང་དེ་ཚོའི་ནང་ལ་ཐོན་ཡོང་གི་རེད། སྔོན་མ་མཁན་པོ་ཆོས་དབང་གིས་དེ་འདྲས་ཟེར་གྱི་འདུག་དངོས་གནས་དེ་རེད་འདུག་ག་བསམ་དེ་དེ་དུས་ཧ་གོ་གི་རེད། འོ་དེའི་བསམ་བློ་བཏང་ནས་རྗེ་བཙུན་སྒྲོལ་མ་དང་གུ་རུ་རིན་པོ་ཆེ་དེ་ཚོ་ལ་སྨོན་ལམ་བཏབ་དགོས་ན་ཕན་ཡོན་ག་ཚོད་ཡོད་ད་བསམ་དང་། སངས་རྒྱས་གཞན་དག་ཚོ་ལ་ཕན་ཡོན་མེད་ཟེར་གྱི་ཡོད་མ་རེད། ཡོད་རེད། ཡིན་ནའི་ཐུགས་བསྐྱེད་འདྲ་གི་མ་རེད། གུ་རུ་རིན་པོ་ཆེ་དང་རྗེ་བཙུན་སྒྲོལ་མ་དེ་ཚོ། འོ་དེ་འདྲའི་བསམ་བློ་བཏང་ནས་གུ་རུ་རིན་པོ་ཆེ་སྒོམ་སྟངས་དེ་ཚོ་དེ་ཚོ་རྒྱས་ཤིང་རྒྱས་པ་ཕྱིན་སོང་ང་། ག་དུས་ཡིན་ན་ཡང་མཉམ་དུ་ལ་ཁྱེད་རང་མཉམ་དུ་ན་གི་འདུག་ན། གུ་རུ་རིན་པོ་ཆེ་གི་བྱིན་རླབས་ཡིན་བསམ་དགོས་ཏེ། ན་གི་འདུག་ན། ཡང་གཅིག་བྱས་ན་བསམ་གི་རེད། ན་ན་གུ་རུ་རིན་པོ་ཆེ་བྱིན་རླབས་ག་རེ་ཡོད། ཡིན་དང་ཡིན། བྱིན་རླབས་ག་རེ་བྱས་ནས། སྐྱེ་བ་སྔོན་མ་ཁྱོད་རང་གིས་སྡིག་པ་བྱས་པ་རེད་བ། སེམས་ཅན་མང་པོ་བསད་པ་རེད་བ། དཔེར་ན་ང་ན་གི་འདུག་ན་སྐྱེ་བ་སྔོན་མ་ངས་སེམས་ཅན་མང་པོ་བསད་ཡོད་རེད། སེམས་ཅན་ནད་པ་ལ་ངས་རོགས་པ་བྱས་ཡོད་མ་རེད། སེམས་ཅན་ལ་གནོད་པ་རྐྱང་རྐྱང་སྐྱེལ་ཡོད་རེད། དེ་བྱས་ཙང་ཚེ་འདི་ལ་ང་མང་པོ་ན་གི་འདུག་ན་ཡས་དེ་ཚེ་འདི་ལ་ངས་གུ་རུ་རིན་པོ་ཆེ་སྒོམ་ཡོང་དུས་གང་ལ་ང་ན་སོང་ན། གུ་རུའི་བྱིན་རླབས་རེད། ག་རེ་བྱས་ནས། ངས་སྐྱེ་བ་སྔོན་མ་སེམས་ཅན་མང་པོ་བསད་པའི་སྡུག་པོ་དེ་ལྟ་འདིའི་སྡུག་བསྔལ་དེ། མ་འོངས་པ་ལ་ང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་འདི་འདྲས་ལ་སྐྱེ་ངས་ལས་བསགས་ཡོད་ཀྱི་རེད། མ་སྐྱེས་པ་ལ་ད་ལྟ་མི་ལུས་རིན་པོ་ཆེ་ཐོབ་པའི་སྐབས་ལ་ངས་མྱོང་ཚར་བ་ཆ་མྱོང་སོང་ན་ཡག་པོ་མ་རེད་པས། འོ་འདིའི་བྱིན་རླབས་རེད། གུ་རུ་རིན་པོ་ཆེའི་བྱིན་རླབས་ན་སོང་ན། ཁྱོད་རང་ལ་དཀའ་ངལ་འཕྲད་ཀྱི་འདུག་ན་གུ་རུ་རིན་པོ་ཆེའི་བྱིན་རླབས་རེད། ཁྱོད་རང་ལ་སྡུག་པོ་ཡོང་གི་འདུག་ན་གུ་རུ་རིན་པོ་ཆེའི་བྱིན་རླབས་རེད། བྱིན་རླབས་ཡིན་པ་ཤེས་དགོས་རེད་མ་གཏོགས། སྐྱིད་སྡུག་ལམ་ཁྱེར་ཟེར། རྡོ་གྲུབ་བསྟན་པའི་ཉི་མ། རྡོ་གྲུབ་རིན་པོ་ཆེ་ད་ལྟ་སྐུ་ཕྲེང་བཞི་པ་རེད་བ། སྐུ་ཕྲེང་གསུམ་པ་རྡོ་གྲུབ་བསྟན་པའི་ཉི་མ་རེད། ཁོང་གི་གསུང་ཞིག་ནང་ལ། སྐྱིད་སྡུག་ལམ་ཁྱེར་ཟེར། ཨ་མ་མ་སྐྱིད་པ་བྱུང་ན་ཡང་ལམ་དུ་ཁྱེར་དགོས་རེད། སྡུག་པོ་བྱུང་ན་ཡང་ལམ་དུ་ཁྱེར་དགོས་རེད། ཁྱེད་རང་ན་གི་འདུག་ན་སྡུག་པོ་བྱུང་ན་ལམ་དུ་ཁྱེར་ཟེར་ན། ན་གི་འདུག་ན་ཨ་ཙི་སྐྱེ་བ་སྔོན་མ་ངས་འདི་འདྲའི་སྡུག་ཅག་བྱས་ཡོད་རེད། ད་དེ་གི་ལས་སྡུག་ཅག་ཞེ་པོ་ཅིག་ང་ལ་མྱོང་ཡས་ཡོད་ཀྱི་རེད་དེ། ཡིན་ནའི་ད་ལྟ་ང་མི་ལུས་རིན་པོ་ཆེའི་སྐབས་ལ་མྱོང་ཐུབ་སོང་དགའ་བ་ལ་བསམ་དགོས་རེད་དེ། ལམ་དུ་ཁྱེར་ཐུབ་པ་དགོས། འདི་བྱས་ད་ན་ཚ་ཡང་མགྱོགས་པ་དྲག་གི་རེད་ལ། མ་འོངས་པ་ལ་མྱོང་དགོས་ཀྱི་མ་རེད་ད། ག་འདྲའི་ཡག་པོ་རེད་དོ། དེ་ཚོ་ཡང་ག་རེ་ཐབས་ལ་མཁས་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་བྱེད་སྟངས་རེད། མདོ་མཚན་ཉིད་ཐེག་པ་ལ་དེ་འདྲའི་ཤུགས་ཆེན་པོ་གསུང་གི་མ་རེད་དེ། འོ་དེ་འདྲའི་བསམ་བློ་བཏང་གི་ཡོད་ན་དེ་ཕན་ཡོན་ཡོད་ད་ཡོད། དེ་བསྡད་པའི་རིང་ལ་ཁེ་བཟང་ལེན་དགོས་མ་རེད་པས། འོ་དེ་ལེན་ཡ་བསམ་བློ་བཏང་། ཁྱོད་ནི་སློབ་སྦྱོང་མ་བྱས་དེ་འདྲ་བྱས་སོང་ན་གྱོང་གི་རེད། རྗེས་མ་འགྲོ་སོང་ནས་མིའི་དཀྱིལ་ལ་མཐོང་ཡོད་མ་རེད། ད་དུང་སྡིག་པ་མང་པོ་བསགས་འགྲོ་གི་རེད། ཕ་མའི་དྲིན་ལན་འཇལ་ཐུབ་ཀྱི་མ་རེད་དེ། ཉེན་ཁ་ཚ། ངས་དེ་ལབ་དགོས་རྒྱུ་མཚན་ཅི། ཁྱེད་རང་ལ་འཇིགས་སྣང་སྐྱེས་ན་ཞེད་སྣང་སྐྱེས། སྐྱེས་ན་བསམ་གྱི་ཡོད་རེད། སེམས་ཀྱི་ནང་ལ་འཇིགས་སྣང་བྱས་མ་བྱས་ཞེད་སྣང་བྱས་མ་བྱས་ན་ད་དེ་ཅོག་ཙེ་དང་གཅིག་པ་རེད་ཟེར་ཡས་དེ་དེ་རེད་དེ། དེང་སང་འདིའི་ཆེད་དུ་ངས་ལབ་དགོས། ནན་ཏན་བྱས་ལབ་དགོས་ཏེ། དེ་ཅི་ཟ་ཅི་འཐུང་གི་ཆོས་ཕུད་མཆོད་ས་ཡིན་ཏེ། གུ་རུ་རིན་པོ་ཆེ་དེ་མགྲིན་པ་ལ་སྒོམ་གྱི་ཡིན་ན་ཅི་ཟ་ཅི་འཐུང་ག་རེ་བྱས་པ་ཡིན་ན་ཕུད་དེ་མཆོད་ས་དེ་རེད་གསུངས་ཏེ། དེ་ལམ་སང་ཁ་ལག་ཅིག་མདུན་དེ་འདུག་བཞག་ཚར་བ་དང་ལམ་སང་ཁོ་ར་མཆོད་པ་ཕུལ་གུ་རུ་རིན་པོ་ཆེ་དེ་སྒོམ། ཡང་ན་མཆོད་པ་ཅིག་ཕུལ་དགོས་རེད། ངས་ཁ་ལག་ཟ་དུས་སྒང་ལ་གཟབ་གཟབ་བྱེད་ཟེར་ཡས་དེ་དེ་རེད། ད་མཚན་མོ་མ་མཚན། དེ་ཚོ་ཡང་ཞག་དང་ཞོར་ལ་སྡིག་པ་བསགས་ཀྱི་ཡོད་རེད་ད། འོ་ཡང་ན་གུ་རུ་རིན་པོ་ཆེ་དེ་སྒོམ་དེ་ཁ་ལག་དེ་ཟ་དེ་ག་འདྲའི་ཕན་ཡོན་ཆེན་པོ་ཡོད་རེད་ད། ད་ཁ་ལག་ཅིག་ཟ་ནས་སོ་སོའི་གྲོད་ཁོག་ལ་ཕན་ཐོགས་ཡས་ཟ་གི་ཡོད་རེད་ད། ད་དུང་དགེ་བ་རླབས་ཆེན་པོ་སྒྲུབ་ཡས་མི་འདུག་བས། དེ་ཡང་སོ་སོའི་སེམས་ཀྱི་དབང་ནས་སྒྲུབ་ཐུབ། གཞན་གྱི་སྒོ་ནས་སྒྲུབ་ཡས་མི་འདུག་བ་དེ་ད། འོ་དེ་ཚེ་ཅི་ཟ་ཅི་འཐུང་གི་ཕུད་མཆོད་ས་ཡིན། ཉལ་བའི་ཚེ་སྙིང་གི་དབུས་སུ་བསྒོམ། མར་ཉལ་དུས་སྒང་ལ་ད་དེ་དེ་མར་འདུག་བསྡད་དུས་སྒང་ལ་དེ་སྤྱི་བོ་ལ་བསྒོམ་པ་རེད་བ། ད་དགོང་དག་མར་འདུག་སེ་ཉལ་ཡོང་དུས་སྒང་ལ་དེ་ནི་མར་འོད་ཀྱི་རང་བཞིན་ཅིག་འདུག་ཞུ། སྤྱི་བོ་ནས་མར་ཐིམ། མར་རྩ་དབུ་མ་ནས་མར་ཕྱིན་མར་ཕྱིན་སྙིང་གའི་ཁ་ཐུག་ལ་ཕར་འོད་ཁྱེར་ལེ། དེ་མར་ཉལ་དུས་སྒང་ལ་དེ་དཔེར་ན་གློག་དཀར་པོ་དེ་ནང་བཞིན་ནང་ལོགས་ལ་འོད་ཅིག་ལ་སྐྱ་ཐིང་མི་འདུག་བས། དེ་འདྲས་ཅིག་དེ་འོད་ཁྱེར་ལེ་བསྒོམ་དེ་དེ་མར་ཉལ་དང་། ཤི་བ་ཡིན་ན་ཡང་དམྱལ་བ་ཡི་དྭགས་དུད་འགྲོ་ལ་མི་འགྲོ་ཐག་ཆོད་རེད། གལ་ཏེ་ཁྱོད་རང་གིས་སྡིག་པ་མང་པོ་བྱས་ཡོད་ན། འོ་དེ་འདྲ་ཡོད་དེ་ཁྱབ་སངས་དེ་ཡོད་དེ། ཡང་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་གཉིས་ཐུགས་ཀྱི་དགོངས་པ་ག་རེ་ཡོད་པ་དེ་ཚང་མ་ཁྱེད་རང་ཤི་དུས་སྒང་ལ་ཁྱེད་རང་ལ་ཆ་ཚང་བུམ་པའི་ནང་ལ་ཆུ་བླུགས་པ་ནང་བཞིན་ཡོད། བུམ་པ་གཅིག་ནང་དེ་གང་འགྲོ་རོགས་དེ་འདྲ་པོ་ཆགས་ཡས་ཀྱི་ད་དེ་རེད། ང་ཚོ་རྟེན་འབྲེལ་འགྲིག་གི་ཡོད་རེད། ཉལ་བའི་ཚེ་སྙིང་གའི་དབུས་སུ་བསྒོམ། དེ་ཤེས་བྱ་བུམ་འཇུག་གི་གནད་བསྡུས་པ་ཡིན། ཤེས་བྱ་བུམ་འཇུག་གི་གནད་བསྡུས་པ་ཡིན། ཤེས་བྱ་བུམ་འཇུག་ཟེར་དུས་སྒང་ཤེས་བྱའི་ཆོས་ཡོངས་སུ་རྫོགས་པ་བུམ་པའི་ནང་ལ་གང་ཡོད་པ་དེ་བུམ་པ་གཞན་དག་གི་ནང་དུ་ལོ་གཉིས་ཀ་དུ་གང་བ་ནང་བཞིན། འོ་དེའི་གི་གནད་དེ་འདྲའི་ཁྱབ་སངས་དེ་ཡོད་རེད། ཕན་པ་དེ་ཡོད་རེད། མདོར་ན་དུས་དང་རྣམ་པ་ཐམས་ཅད་གང་དུ་འདུག་པའི་གནས། ད་དུས་དང་རྣམ་པ་ཐམས་ཅད་དུ་ཁྱོད་རང་ག་པར་བསྡད་ཀྱི་ཡིན་ན་ཡང་། ཟེར་ཡ་ད་དེ་ཚོ་གནད་འགག་ཆེན་པོ་རེད། ད་ཉམས་ལེན་ངས་ཁ་སང་འདི་བཤད་ད་ཚར་བ་ཡིན། ད་དུང་གལ་ཆེན་པོ་རེད་དེ། དུས་དང་རྣམ་པ་ཀུན་ཏུ་ཁྱོད་རང་འདུག་པའི་གནས་དེ། ཁྱེད་རང་བསྡད་སའི་གནས་དེ། དཔེར་ན་ད་ལྟ་ང་ཚོ་ག་པར་བསྡད་ཡོད་རེད། རྒོད་ལྕང་གི་དགོན་པ་འདིའི་ནང་ལ་བསྡད་ཡོད་དེ། འོ་དེ་རྒོད་ལྕང་གི་དགོན་པ་ཁང་པ་དེ་འདྲའི་བཟོ་ལྟ་དེ་འདྲའི་ཡོད་དེ་གི་ལྡེབས་རིས་དེ་འདྲའི་བྲིས་བཞག་རྒྱུ་ཅིག་འདུག་བ། དེ་འདྲའི་སྒོམ་རྒྱུ་ཡོད་མ་རེད། འོ་ན་ག་རེ། དངོས་སུ་རང་ཟངས་མདོག་དཔལ་རི་ཡིན་བསམ་བསམ་དགོས་རེད་ཟེར་སེམས་ཀྱི་ནང་ལ། ཕན་ཡོན་གཞན་དང་འདྲ་གི་མ་རེད་དེ། བསྡད་ས་དེ་བུ་ཚ་དོག་པོ་ཞིག་སྡུག་ཅག་ཅིག་ནས་སྟོད་པའི་ཡག་པོ་མེད་པ་རེད་སྒོམ་ད། འོ་དེ་བསོད་ནམས་ཀྱི་ཟ་ཡ་ད་ག་བ་ག་བ་ད་དུང་བསོད་ནམས་ཟད་ཉེན་གི་འདུག་བ། འོ་དེ་ཟངས་མདོག་དཔལ་རི་དངོས་ཡིན་སྙམ་པའི་དྲན་འཛིན་དང་། དྲན་འཛིན་ཟེར་སེམས་ཀྱི་ནང་ལ་དྲན་པ་རྩེ་གཅིག་ཏུ་གནས་ནས་འོ་དེ་འདྲས་ཀྱི་ཟངས་མདོག་དཔལ་རི་དངོས་ཡོད་ས་ད་ག་རང་བསྡད་ཡོད། ད་ག་རང་ཟངས་མདོག་དཔལ་རི་རེད་བསམ་དགོས་རེད་དེ། ཁྱེད་རང་ཕ་གི་ཉལ་ས་ཅིག་འདུག་ཁང་པ་ནང་ལ། ཕ་གིའི་ཁང་པ་ནང་ཕྱིན་ནས་ཁང་པ་ཚར་རེ་ཚོར་རེ་བཞག་ཡོད་ན་ཚོར་པོ་རེད་བ། ཁང་པ་ཚོར་པོ་ཞིག་བཞག་ཡོད་ན་དེ་འདྲའི་ཚོར་པོ་ཞིག་སྒོམ་རྒྱུ་ཡོད་མ་རེད་དེ། ཞོགས་པ་ཁྱོད་རང་ཞལ་འདོན་རེ་བྱུང་ན་འོ་དེ་ཟངས་མདོག་དཔལ་རི་མངོན་སུམ་དུ་ཡིན་སྒོམ་གི་ད། འོ་དེའི་ཕན་ཡོན་དེ་ཡོད་རེད་ཡང་། སྒོམ་ཆོག་གི་དེ། འོ་དེ་ཡིན་ཙང་ད་དེ་འདྲའི་སྒོམ་གི་དྲན་འཛིན་བྱེད་དགོས་འདུག་བ། སྣང་བ་ཐམས་ཅད་བླ་མའི་སྐུར་སྦྱངས་ཏེ་མོས་གུས་བྱ། སྣང་བ་ཐམས་ཅད་ཟེར་སྣང་བ་ཕྱི་ལོགས་ཀྱི་མཐོང་རྒྱུ་མེད་ན་མ་པོ་མཐོང་ཚད་གང་པོ་འདི་ཐམས་ཅད་སྣང་བ་ཐམས་ཅད། སྣང་བ་ཀུན་རྫོབ་ཀྱི་ཆོས་ཟེར་གྱི་མི་འདུག་བས། ཨེ་པི་ཨ་རེན་སི་ཨིན་ཇི་ནང་ལ་ཡིན་ན་ག་རེ་ཡོད་པ་ཐམས་ཅད་དེ་གི་དེ་གུ་རུ་རིན་པོ་ཆེ་ཡིན་བསམ་དགོས་རེད། ག་པར་འགྲོ་གི་ཡིན་ན། འོ་དེ་འདྲས་ཞིག་སྒོམ་དགོས་རེད། སྔས་མ་ག་རེ། སྔས་མ་སྔས་མ་ཡིན་པ་འདྲ་1970s་སྐབས་དེ། ཁྱེད་རང་ཚོ་ད་སྐྱེས་ཡོད་མ་སུ་གཅིག་འོ་དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་གིས་བཀའ་ཞིག་གནང་བ་རེད་ཟེར་འདུག་ངས་མི་རྩ་ནས་གོ་བར་ད་ཡང་དངོས་གནས་ཡིན་མིན་ངས་མ་གོ་དེ་ག་འདྲ་མི་རྩ་ནས་གོ་བ་རེད། ཕལ་ཆེར་ཡིན་གྱི་རེད་བསམ་བསམ་རེ་བྱེད་འདུག་དེ་ག་རེ་བྱས་ནས་སྐྱབས་མགོན་རིན་པོ་ཆེ་དེ་འདི་དུས་སྒང་ལ་ཁོ་རིག་གི་ཉམས་ལེན་སྒོམ་མང་པོ་སྐྱོན་གནང་གི་ཡོད་ཀྱི་རེད་བ། སྐྱབས་མགོན་རིན་པོ་ཆེ་བོད་པའི་ང་ཚོ་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་དག་སྣང་ཟེར་གྱི་ཡོད་རེད་དེ། དག་སྣང་། དག་སྣང་སྒོམ། དག་སྣང་སྒོམ། དག་པའི་སྣང་བ། དག་སྣང་ཟེར་དུས་སྒང་ལ་ཨིན་ཇི་ནང་ལ་pure vision་ཟེར་གྱི་འདུག pure vision། ད་དེ་རིང་སང་འཛམ་བུ་གླིང་ལ་སྐད་གྲགས་ཡོད། pure vision་ཟེར་དག་སྣང་ཟེར་བོད་སྐད་དེ་དག་སྣང་ཟེར་མཁན་འཛམ་བུ་གླིང་ཨིན་ཇི་ཚང་མས་ཧ་གོ། དག་སྣང་ཟེར་གཏོང་ལེན་ཟེར་གྱི་འདུག་བོད་པའི་ཚིག་རེད་དེ། གཏོང་ལེན་ཟེར་མཁན་དེ་འཛམ་བུ་གླིང་གི་སྐད་ཚང་མའི་ནང་ད་གཏོང་ལེན་རང་བཞག་བཞག་ཀརྨ་ཟེར་གྱི་མི་འདུག་དེ། ཀརྨ་ལ་ངོ་མ་བྱས་ན་འཕྲིན་ལས་རེད་བ། འཕྲིན་ལས་ཟེར་གྱི་རེད། ཀརྨ་ལབ་དུས་སྒང་ལ་འཛམ་བུ་གླིང་ཚང་མ་ཧ་གོ་གི་འདུག་བ། འོ་འདི་འདྲ་བོ། བོད་པའི་ཚིག་འདི་ད་international language་ཆགས་སོང་སྟེ། འོ་དེང་སང་དག་སྣང་ཟེར་ན་གཏོང་ལེན་ཟེར་ཡ་དང་། འོ་སེམས་བསྐྱེད་ཟེར། ད་བོ་དྷི་ཙིཏྟ་ལབ་གི་འདུག་སེམས་བསྐྱེད་ལ་མང་ཆེ་བ་བོ་དྷི་ཙིཏྟ་ཟེར་མཁན་དེ་འཛམ་བུ་གླིང་ཚང་མས་ཧ་གོ་གི་འདུག་ཨིན་ཇི་དེ་ཚོ་ཡི་སཾ་སྐྲྀཏ་ཧ་མ་གོ་ནས་བོ་དྷི་ཙིཏྟ་ལབ་ན་ཧ་གོ་གི་འདུག་བ། འོ་འདི་འདྲ་བོ། དག་སྣང་ཟེར་མཁན་དེ། པིའུ་ཝི་ཞན་ཟེར་མཁན་དེ་པྲེག་ཊིས་ནང་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཉམས་ལེན་གྱི་དཔེ་མི་སྲིད་གལ་ཆེན་པོ་རེད། དག་པའི་སྣང་བ་རྐྱང་རྐྱང་སྒོམ་དགོས་རེད། ཕྱི་ལོགས་ལ་ཐམས་ཅད་ཚོར་པོ་དེ་འདྲས་མཐོང་བ་ཡིན་ནའི་དེ་གས་ཐམས་ཅད་དེ་དག་པ་ཡིན་ཟེར། མ་དག་པ་ཆ་ཅུང་ཟད་ཙམ་ཡང་མེད་དེ་ཐམས་ཅད་དག་པའི་རང་བཞིན་དུ་སྒོམ་དགོས་རེད། འོ་སོ་སོའི་སེམས་རྒྱུད་དག་པ་དང་དག་གཏོང་བ་དག་པའི་རང་བཞིན་ཅན་དུ་མཐོང་། ངས་རྟག་པར་འདི་ལབ་ཀྱི་ཡོད། མི་ཕམ་རིན་པོ་ཆེ་གི་གསུང་གཅིག་ནང་ལ་ཡོད་དེ། དོན་རྣམ་པར་ངེས་པ་ཤེས་རབ་རལ་གྲིའི་གསུང་འདི་ནང་ལ། འོ་རྒྱུད་དག་པ་དང་དག་གཏོང་བ་དག་པའི་རང་བཞིན། སོ་སོའི་སེམས་དག་སོང་ཐམས་ཅད་དག་པ་མཐོང་གི་རེད་གསུངས་ཏེ། སོ་སོའི་སེམས་མ་དག་དུས་གང་ལ་མ་དག་པ་རྐྱང་རྐྱང་མཐོང་དགོས་ཏེ། འོ་འདི་ཡིན་ཙང་དག་སྣང་སྒོམ་གྱི་ཡིན་ན། དེ་ཐམས་ཅད་དག་པ་རྐྱང་རྐྱང་སྒོམ་སྟེ། འདི་འདྲའི་ཚིག་འདི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་མང་པོ་ཡོད་དུས་གང་ལ་ང་ཚོས་འདི་འདྲའི་ལམ་སང་སྒོམ་ཐུབ་ཀྱི་རེད། ལམ་སང་སྒོམ་ཐུབ་ཀྱི་མི་འདུག་སྒོམ་གར་འགྲོ་བ་ཡིན་ནའི་ལམ་སང་སླེབས་ཡོད་མ་རེད། སེམས་ཀྱི་ནང་ལ་སྦྱང་དགོས་རེད། མ་སྦྱངས་ན་ཡོང་གི་མ་རེད། དེ་ཡིན་དུས་གང་ལ་སྐྱབས་མགོན་རིན་པོ་ཆེ་འདི་འདྲའི་དག་སྣང་འདི་མང་པོ་ཅིག་སྒོམ་གནང་གི་ཡོད་ཀྱི་རེད་བ། དེ་ནི་སྐྱབས་མགོན་རིན་པོ་ཆེ་ཉི་མ་གཅིག་དག་སྣང་སྒོམ་མཁན་དེ་འདྲའི་གི་ཁོ་རའི་གི་སྙན་ཆོས་ལ་གསན་མེད་འགྲོ། ཡ་གི་མཚོ་པདྨ། མཚོ་པདྨ་ལ་ཡ་གི་བྲག་ཕུག་དེ་བ་ལ་སྒོམ་རྒྱག་མཁན་མང་པོ་དེ་འདྲ་ཡོད། གྲུབ་ཐོབ་དེ་འདྲ་མང་པོ་ཅིག་སྔས་མ་དེ་འདྲ་ཉམས་ལེན་བྱེད་མཁན་མང་པོ་དེ་བླ་མ་ཡག་པོ་དེ་འདྲ་ཡོད་ས་རེད། འོ་དེ་འདྲ་ཅིག་བླ་མ་ཅིག་དག་སྣང་སྒོམ་ཡས་དེ་བླ་མ་འདི་ཡག་པོ་ཡོད་རེད་གསུང་གི་དེ་སྐུ་མདུན་གསན་པ་ཡིན་ས་རེད། གསན་ཡིན་དུས་གང་ལ་ཉི་མ་གཅིག་འདི་ག་རེ་ཟེར་དགོས་རེད། ད་སྐུ་མདུན་གྱིས་ཡར་དྷ་རམ་ས་ལ་ཤོག་གསུང་བ་ཡིན་ན་ག་རེ་ནས་བྱས་པ་ཡིན་ན། དེ་འདྲ་བྱེད་དུས་གང་ལ་འོ་ད་དག་སྣང་སྒོམ་གྱི་ཡོད་རེད་ཟེར། ཁྱེད་རང་འདི་འདྲའི་དག་སྣང་སྒོམ་གྱི་ཡོད་རེད་ཟེར་མཁན་དེ་སྐུ་མདུན་མཁྱེན་པ་ཡིན་པ་སོང་ཙང་ཁོང་ལ་དག་སྣང་སྒོམ་ན་ག་འདྲས་ཅིག་ཡོང་། ག་འདྲས་ཅིག་སྒོམ་གྱི་ཡིན་པ། ག་འདྲས་འདུག་སྣང་བ་ག་འདྲས་ཤར་གྱི་འདུག་སྐུ་མདུན་གྱིས་འདི་དྲི་བ་དེ་དྲིས་ཡིན་ཟེར་ཁོང་ལ། དེ་ཁོང་ལམ་སང་ལན་རྒྱག་ཡ་བྱུང་མི་འདུག་དང་པོ། ལན་རྒྱག་ཡ་བྱུང་མ་བྱུང་ལམ་སང་ལན་རྒྱག་ཆོག་ཆོག་ཡོད་མ་རེད་བ། མི་དག་སྣང་ཟེར་དུས་པ་བསམ་གྱིས་མི་ཁྱབ་རེད་བ། ཁོང་དང་པོ་ལན་རྒྱག་ཐུབ་ག་ཚོད་ཞེ་དྲག་དྲན་མི་འདུག་བ། གཞན་ལ་ཁོང་གིས་དེ་འདྲའི་བསམ་སྟངས་ནི། དག་སྣང་ཟེར་སྒོམ་ཡོང་དུས་གང་ལ་ང་སྐབས་སྐབས་ལ། གནས་སྐོར་ལ་འགྲོ་གི་ཡོད། རྡོ་རྗེ་གདན་དང་ཝཱ་ར་ཎ་སི་དེ་འདྲ། དེ་ནི་རི་ལི་ནང་ལ། ད་རི་ལི་ནང་འགྲོ་དུས་སྔས་མ་རི་ལི་ནང་ལ་འགྲོ་དུས་དཀའ་ལས་ཅིག་ཡོད་རེད། དཀའ་ལས་ཅིག་ཡོད་རེད། བསྡད་ས་དེ་ཚོ་དཀའ་ལས་ཁག་པོ། འཚང་ཁ་བརྒྱབ་ནས་ཨ་མ་མ་མ་དཔེ་མ་སྲིད་དཀའ་ངལ་ཆེན་པོ་རེད། སྔས་མ་རི་ལི། དེ་རིང་སང་དང་འདྲ་གི་མ་རེད། དེ་རིང་སང་ད་ཞེ་དྲག་ཡར་རྒྱས་ཕྱིན་པ་རེད། སྔས་མ་ང་ཚོ་སློབ་སྦྱོང་བྱེད་དུས་སྒང་ལ་དཀའ་ངལ་ཞེ་དྲག་ཡོད་རེད། རི་ལི་དེ་ཚོ་ལ་ད་བསྡད་ས་མ་རེད། དེ་བས་གསང་སྤྱོད་ཡོད་ས་དེ་ཁ་ཐུག་ལས་ཀྱི་པ་ལངས་ཏེ་ནི། འོ་དེ་འདྲའི་སྡུག་པོ་ཉག་དེ་འདྲ་ཡོད་དུས་གང་དེ་ཁོང་སྐབས་སྐབས་ལ་རི་ལི་ལ་འགྲོ་གི་ཡོད་རེད་བ། རི་ལི་འགྲོ་དུས་གང་ཁོང་རང་དེ་འདྲའི་ཤུགས་ནས་དག་སྣང་སྒོམ་གི་ཡོད་ཟེར། ཁོ་ལམ་ཁ་ལ་དེ་ཁོས་ལན་རྒྱག་དགོས་རེད། ད་སྐུ་མདུན་ལ་དག་སྣང་དེ་འདྲའི་སྒོམ་ཡོང་དུས་གང་ལ་དེ་ནི་སྐབས་སྐབས་ལ་རི་ལི་ནང་ལ་འགྲོ་དུས་གང་ལ་དག་སྣང་སྒོམ་ཡོང་དུས་གང་ལ་དེ་ནི་ག་བ་ལྟ་ནས་གུ་རུ་རིན་པོ་ཆེ་རྐྱང་རྐྱང་རེད་ཤག་སོ་སོ་ཁོ། དག་སྣང་སྒོམ་ཡོང་དུས་ག་བ་ལྟ་ནས་གུ་རུ་རིན་པོ་ཆེ་རེད། དེ་ནི་རྐང་པ་སྤོས་དཔེ་མི་སྲིད་དཀའ་ལས་ཁག་པོ་འདུག་ཟེར་ཁོ། ག་རེ་བྱས་རྐང་པ་ག་བ་སྤོས་པར་ཚང་མ་གུ་རུ་རིན་པོ་ཆེ་རྐྱང་རྐྱང་མཐོང་དགོས་རེད། དེ་རྐང་པ་སྤོས་ས་མི་འདུག་དཀའ་ངལ་འཕྲད་ཀྱི་འདུག་ཟེར། འོ་དེ་འདྲས་ལབ་ཟེར། འོ་དེ་དག་སྣང་འོ་ངས་ད་ཅི་ལབ་ཡོད་དེ་དེ་རེད་དེ། ཁོང་གིས་འདི་གསུངས་པ་རེད་ཟེར། འོ་དེ་སྐུ་མདུན་ཧང་གསུངས་ཅི་ག་འདྲ་དེ་འདྲ་ཞིག་གསུངས་ཡིན་ཟེར་ག་འདྲ། འོ་ཡིན་དུས་ངས་ཟེར་ཡས་དེ་ག་རེ་ཟེར་ན། དུས་དང་རྣམ་པ་ཐམས་ཅད་དུ་ཁྱོད་རང་བསྡད་ས་དེ་ཟངས་མདོག་དཔལ་རི་སྒོམ་དགོས་རེད། སྣང་བ་ཐམས་ཅད་དེ་རང་གི་བླ་མ་སྒོམ་ཟེར་ལབ་མ་སོང་དེ། དེ་ད་ཅི་ཁོས་ལབ་པ་དེ་གཅིག་པ་རེད། ངས་དག་སྣང་ཞེ་དྲག་ཤུགས་ཆེན་པོ་སྒོམ་ཡོང་དུས་ག་ལ་གཡས་གཡོན་ཐམས་ཅད་མི་ཐམས་ཅད་དེ་གུ་རུ་རིན་པོ་ཆེ་རྐྱང་རྐྱང་། བུ་མོ་ཐམས་ཅད་གུ་རུ་རིན་པོ་ཆེ། མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རྐྱང་རྐྱང་། དེ་གས་ཚང་མ་དེ་ས་ཆ་གོམ་པ་སྤོས་ས་ཁྱོན་ནས་མེད། ད་གོམ་པ་སྤོས་ཡ་དེ་འགྲོ་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་ཟེར་ལབ་པ་རེད་གསུངས་འདུག་ཁོང་གིས། སྐད་ཆ་བདེན་པ་རེད་བ་དེ། འདི་ང་བློ་ལ་རྣ་ལམ་འགྲོ་པོ་ཞེ་དྲག་བྱུང་། འདི་བྱས་ཙང་ངས་སྐབས་འགའ་ལ་དེ་འདྲའི་བཤད་ཀྱི་ཡོད་དེ། འདི་ཡང་རྫུན་མ་རེད་ཟེར་ལབ་ས་རེད་མི་འདུག་བ་དེ། སྣང་བ་ཐམས་ཅད་བླ་མའི་སྐུར་སྦྱངས་ཏེ་མོས་གུས་སྦྱང་ཟེར་ལབ་མ་སོང་བ་དེ། འོ་འདི་རེད་དེ། སྣང་བ་ཐམས་ཅད་ཟེར་དུས་ག་དེ། འདིའི་དུ་བ་ལ་ས་རྡུལ་ཆུང་ཆུང་དེ་ཚོ་ཐམས་ཅད་དེ་གུ་རུ་རིན་པོ་ཆེ་རྐྱང་རྐྱང་དེ་ག་རྐང་པ་སྤོ་ས་ག་བ་རེད་མི་འདུག་ག་དེ་འདྲའི་ད་དག་སྣང་ཟེར་བ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་བ། འོ་དེའི་ཚེ་ན་ཚ་དང་གདོན་བགེགས་མི་འདོད་པ་ལ་སོགས་པ་བྱུང་ན་བདག་གི་ལས་ངན་ཟད་པའི་ཐབས་སུ་བླ་མའི་ཐུགས་རྗེ་གནང་བ་ཡིན་སྙམ་དུ་དགའ་བ་བསྒོམ་ཞིང་སྤང་བློ་མི་བྱ་སྟེ། ད་ཅི་ངས་ལབ་པའི་དེ་དེ་རེད། ཁྱེད་རང་ལ་གལ་ཏེ་བླ་མ་དེ་འདྲའི་སྒོམ། བླ་མའི་རྣལ་འབྱོར་དེ་ད་སྒོམ་གྱི་ཡོད་ར། ད་ངས་ཁ་སང་ནས་ཐེངས་མང་པོ་ལབ་ཡིན་པ། ད་སྔོན་འགྲོ་འདི་ནི་ཁྲིད་དེ་རག་སོང་། བྱང་གཏེར་གྱི་སྔོན་འགྲོ་ཡང་ཁྱེད་རང་ཚོ་ལ་དེ་དུས་ཤེས་དགོས་ཀྱི་རེད། སྙིང་ཐིག་སྔོན་འགྲོ་དེ་ད་དེའི་སུ་ཧ་གོ་བ་རེད་ད། ད་སོ་སོའི་མི་ཚེ་དེ་ལ་དངོས་གནས་དོན་དང་ལྡན་པ་བྱེད་ཀྱི་ཡིན། ང་ཏན་ཏན་འདི་བསགས་ཀྱི་ཡིན་བསམ་དགོས་རེད་བ་ད། ད་ག་ཚོད་ཡོད་ཆ་ནས་ཆོ་ཡོད་མ་རེད། མི་ཚེ་འཕྲོ་བརླག་རེད། འོ་དེ་འདྲའི་སྒོམ་དེ་བླ་མའི་རྣལ་འབྱོར་དེ་སྒོམ་ཡོང་དུས་སྒང་ལ་དག་སྣང་མང་པོ་སྒོམ་གྱི་ཡིན་ན། སྣང་བ་ཐམས་ཅད་གུ་རུ་རིན་པོ་ཆེ་རྐྱང་རྐྱང་རང་གི་རྩ་བའི་བླ་མ་རྐྱང་རྐྱང་མཐོང་ས་ད། རྩ་བའི་བླ་མ་མེད་ས་ཅི་ཡང་མི་འདུག་ག་ད། འོ་དེ་འདྲས་སྒོམ་དགོས་རེད་ཟེར་ལབ་སོང་ང་། དེ་འདྲས་སྒོམ་ཡོང་དུས་སྒང་ལ་སྐབས་སྐབས་ལ་ཁྱེད་རང་ལ་ན་ཚ་སྡུག་ཅག་དེ་འདྲས་ཡོང་གི་འདུག་ན། གེགས་བར་ཆད་དེ་འདྲས་ཡོང་གི་འདུག་ན། གནོད་པ་སྐྱེལ་མཁན་དེ་འདྲས་ཡོང་གི་འདུག་ན། ན་ཚ་དང་གདོན་བགེགས་མི་འདོད་པ་ལ་སོགས་པ་བྱུང་ན། དེ་ངས་ད་གིན་ལབ་པའི་དེ་ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་གསུང་གི་འདུག་ད། དཔེ་ཆའི་ནང་ལ་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ཊི་ཆིང་ནང་ལ་ཡོད་རེད། གུ་རུ་རིན་པོ་ཆེ་གིས་གསུང་ནང་ལ། དེ་བྱས་ཙང་རྫ་དཔལ་སྤྲུལ་རིན་པོ་ཆེ་དེ་གསུང་གི་ཡོད་རེད། ངས་གས་དེ་ཚོ་ཁོང་རྣམ་པ་ཚོ་གསུང་བ་དེ་ལ་ཀོ་པི་བྱས་ནས་དཔེ་བལྟས་ནས་ངས་དེ་ཞུ་གི་ཡོད་དེ། དེང་སང་ན་ཚ་དང་གདོན་བགེགས་མི་འདོད་པ་ལ་སོགས་པ་བྱུང་ན། བདག་གིས་ལས་ངན་འཛད་པའི་ཐབས་སུ། ཨོ་ངས་སྐྱེ་བ་སྔོན་མ་ལས་ངན་པ་མང་པོ་ཟད། ལས་ངན་པ་མང་པོ་བསགས་ཡོད་རེད། ལས་དེ་ཕར་ཟད་འགྲོ་ཡ་མེད་པ་ཆགས་ཡ་ཆེད་དུ་བླ་མའི་གི་ཐུགས་རྗེས་ང་ལ་གནང་བ་ཡིན་གྱི་རེད་བསམ་དགོས་རེད་དེ། ན་ཚ་སྡུག་བསྔལ་དེ་འདྲ་བྱུང་དུས་སྒང་དེ་འདྲའི་བསམ་མཁན་དཀོན་པོ་རེད་བ། དེ་འདྲའི་བསམ་མཁན་དཀོན་པོ་རེད་བ། ཁ་སང་ངས་ཨིན་ཇི་དེ་ཚོ་ཕ་ནི་པ་གནས་སྐོར་ལ་ཕྱིན་པས། ངས་དེ་འདྲའི་མང་པོ་ལབ་གི་ཡོད་པ་ཁོང་ཚོ་ཟེར་གི་འདུག་དེ་ཆམ་པ་དེ་འདྲའི་ན་སོང་། དེ་མགོ་ཡི་དེ་ཟེར་ན་ཆམ་པ་དེ་འདྲའི་ན་འདུག་འགྲོ། ཁོང་ཚོས་དེ་ཨོ་དེ་གས་ཚང་མ་དེ་ས་ངས་གནས་སྐོར་སྐོར་ར་རྒྱབ་པའི་འགྲོ་དུས་སྒང་ལ་ངས་ལས་ངན་ཟད་པ་རེད་བསམ་གི་འདུག་བསམ། དེ་ཁོང་ཚོ་ཟེར་གི་འདུག་ད། ཨིན་ཇི་དེ་ཚོ་གི། ད་ངས་དེ་འདྲའི་མང་པོ་ལབ་གི་ཡོད་རེད་བ། ད་ལབ་གི་རེད། ང་ན་ཚ་ད་ཨོ་ད་རེས་ཡག་པོ་ཞེ་དྲག་བྱུང་སོང་། ང་ན་ནི་དགའ་ཅིག་ད་དོ། ལས་ངན་པ་སྐྱེ་བ་སྔོན་མ་ལས་བསགས་པ་དེ་གས་ལས་དེ་ཕར་དག་འགྲོ་གི་ཡོད་རེད་བསམ་དགོས་རེད། བསམ་དགོས་རེད་དེ་ལབ་སོང་བ་དེ། དེ་ངས་ལབ་གི་ཡོད་ན་ཁོང་ཚོ་འདི་རང་ཟེར་གི་འདུག་ད། དེ་ང་ཚོ་ད་ད་དུང་ནང་པ་རང་རེད་བ། ཁོང་ཚོ་ད་ནང་པ་ཕྱིས་སུ་ཆགས་ཀྱི་ཡོད་རེད་བ་དེ། ང་ཚོ་ད་ཕ་མ་ཁོ་རང་བུ་རྒྱུད་ནས་འདི་ནང་པ་རེད་བ་དེ། ད་དུང་དེ་འདྲས་དྲན་གྱི་ཡོད་མ་རེད། མི་ཁོང་ཚོ་དེ་འདྲ་གསར་པ་ལས་དེ་འདྲས་དྲན་གྱི་འདུག་དེ། འོ་དེང་སང་དེ་ལབ་གི་འདུག་བ། ན་ཚ་དང་གདོན་བགེགས་ལ་སོགས་པ་མི་འདོད་པ་བྱུང་བ་ན་བདག་གིས་ལས་ངན་པ་བསགས་བཞག་པ་དེ་འཛད་ཟེར་དུས་ཟད་འགྲོ་བས། རྫོགས་འགྲོ། ད་ན་ལས་ངན་པ་ཟད་ཚར་སོང་ན་ད་ལས་བཟང་པོ་ཚོགས་བསགས་ཀྱི་ཡོད་རེད། དོན་དག་འདིར་ཏེ། འཛད་པའི་ཐབས་སུ། དེའི་ཐབས་སུ་བླ་མའི་ཐུགས་རྗེས་གནང་བ་ཡིན། བླ་མའི་ཐུགས་རྗེས་ཀུན་ནས་བསླངས། བླ་མའི་སྙིང་རྗེས་ཀུན་ནས་བསླངས་ནས་ང་ལ་ན་ཚ་དེ་གནང་སོང་། བར་ཆད་དེ་གནང་སོང་། གནོད་པ་དེ་གནང་སོང་བསམ་པ་བྱས་ནས་ལམ་དུ་ཁྱེར་བ་ཡིན་ན། ན་ཚ་དེ་ཡང་མགྱོགས་པ་དྲག་མདོག་ཁ་པོ་རེད། གེགས་དེ་ཡང་ལམ་སང་ཕར་གེགས་དེ་ཕར་སེལ་འགྲོ་གི་རེད། བར་ཆད་དེ་ཚོ་ཡང་ལམ་སང་ཕར་སེལ་འགྲོ་གི་རེད། ན་ཚ་ཡང་མགྱོགས་པོ་དྲག་མདོག་ཁ་པོ་རེད། སྐྱེ་བ་སྔོན་མ་ལས་ངན་པ་བསགས་པ་ད་མ་འོངས་པ་ལ་སྡུག་ཅག་ཅིག་ལ་སྐྱེ་བ་ལེན་ཡོད་ན་ཡང་ལས་འདི་གིས་ད་རེས་ཟད་པ་བྱས་པ་རེད། མ་འོངས་པ་ལ་མ་གི་སྐྱེ་གི་མ་རེད། ད་ཕན་པ་འདུག་མི་འདུག་འདི་ཡང་སོ་སོའི་སེམས་ལ་རག་ལས་པ་རེད། དེ་འདྲའི་བསམ་དགོས་རེད། ད་ངས་དེ་རྟག་པར་དེ་ག་རེ་ཟེར་ག་ཁོ་རྟག་པར་ཁ་བདེ་པོ་བཤད་ཀྱི་འདུག་བསམ་པ་དེ་འདྲ་མེད། དེ་དཔེ་ཆའི་ནང་ལ་ཁུངས་གཏུགས་ནས་ངས་ལབ་གི་ཡོད་དེ། ངས་ལབ་པ་དེ་མང་ཆེ་བ་དཔེ་ཆའི་ནང་ལ་ཡོད་པ་དེ་མ་གཏོགས་གཞན་ང་ག་རེ་ལབ་དགོས་རེད། ལབ་ཡ་མཁན་མེད། ང་ཤེས་ཀྱི་མ་རེད། དཔེ་ཆའི་ནང་ལ་ཡོད་པ་སོང་ཙང་དེ་ཚོ་སངས་རྒྱས་དངོས་ཀྱི་གསུང་ཆོས་རེད་བ། དེ་ལ་ནོར་འཁྲུལ་ཡོད་མ་རེད། མི་མགོ་སྐོར་བཏང་གི་མ་རེད། ཨིན་ཇི་ཡིན་ན་ཌི་སིཊ་ཟེར་གི་འདུག་བ། མི་མགོ་སྐོར་བཏང་གི་མ་རེད་དེ། སངས་རྒྱས་ཀྱི་གསུང་རེད་བ། ད་བདེན་པར་དུ་སྐྱིད་སྡུག་ལམ་ཁྱེར་སྡུག་པོ་བྱུང་ནས་ལམ་དུ་ཁྱེར་ཐུབ་པ་དགོས་རེད། འདིར་ད། དཀའ་ངལ་བར་ཆད་འཕྲད་ཡོང་དུས་ཨ་ཙི་ཡིན་ད་ཡིན། ངས་ང་རང་ལས་ངན་པ་བསགས་པ་རེད། ད་རེས་བླ་མས་ང་ལ་སྡུག་པོ་ཞིག་བཏང་གནང་སོང་། ངའི་ལས་ངན་པ་དེ་གི་དེ་ཕར་ད་རྫོགས་ཡའི་ཐབས་ཤེས་ལ་དེ་གསུང་གནང་སོང་བསམ་པ་བྱེད་དགོས་རེད། ད་ང་ཚོ་ཅིག་ན་སོང་ན་དེ་ནས་སྐད་རྒྱག་དགོས་རེད། ཁྱེད་རང་ཚོ་ལབ་ང་ཡི་ན་སོང་ན་སྐད་ཤོར་གི་ཡོད་ང་། ང་ཡི་ངས་གི་དུ་དཔེ་མི་ཚེ་བྱེད་དགོས་ཟེར་གི་མེད་ང་། དེ་ནས་བྱེད་དགོས་རེད་ཟེར་གི་རེད། ད་ཁྱེད་རང་ཚོ་ན་སོང་ནས་ལམ་སང་ཁོ་ར་གཟབ་གཟབ་ཨ་ཙི་ང་དེ་འདྲའི་ན་སོང་ག་རེ་ཅིག་ན་གི་ཡོད་རེད། གཞན་དག་ཁས་ཁས་མ་རེད། སྐྱེ་བ་སྔོན་མ་ཁྱེད་རང་གི་སྡིག་པ་བསགས་རོགས་འདིར་ད། དེའི་འབྲས་བུ་དེ་སྨིན་པ་རེད་མ་གཏོགས། སངས་རྒྱས་གནང་བཞག་རྒྱུ་མ་རེད་ད། མི་གཞན་དག་གིས་སྡུག་པོ་བཏང་བཞག་རྒྱུ་མ་རེད་དེ། མི་ཞིག་དཔེར་ན་ཁྱེད་རང་རྡུང་བ་ཡིན་ནའི། མི་དེས་རྡུང་བ་མ་རེད། སྐྱེ་བ་སྔོན་མ་ཁྱེད་རང་གི་ལས་དེ་ངན་པ་བསགས་སོང་། དེའི་ལས་དེ་རྣམ་པར་སྨིན་པའི་མྱོང་གི་ཡོད་རེད། འོ་དེ་འདྲའི་བསམ་བློ་ཨ་ཙི་ཁོང་གིས་དེ་འདྲ་བརྡུངས་སོང་། ད་རེས་ཡག་པོ་བྱུང་སོང་། ངས་སྐྱེ་བ་སྔོན་མ་ལས་ངན་པ་བསགས་པ་དེ་ཟད་སོང་། ད་རྫོགས་སོང་བསམ། སོ་སོའི་སེམས་བཟང་པོ་བྱས་ནས་རྩིག་པ་མ་ཟ་བས་ན། བསོད་ནམས་ཀྱི་ཚོགས་བསགས་ཡིན་པ་རེད། ད་དེ་ག་བ་ག་བ་ལམ་སང་ལུང་བསྟན་དགོས་རེད་བ། རྩིག་པ་ཟ་དགོས་རེད་བ། དེ་ནི་ཁོ་རྡུང་མཁན་སུ་ཡིན་ནའི་ཁོ་དེ་བདུད་ནང་བཞིན་མཐོང་དགོས་རེད་བ། འོ་དེ་འདྲ་བྱེད་དུས་ལས་ཟད་ད་ག་བ་ག་བ་ལས་སྡུག་རུ་ཕྱིན་མ་སོང་། འོ་འདི་རེད་ད། དངོས་གནས་ད་ཉམས་ལེན་བྱེད་བསམ་དགོས་འདུག་འོ་དེ་རེད། ག་ཚོད་སྐྱེ་བ་སྔོན་མ་དེ་ནི་ཡ་འདས་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གོ་འཕང་ཐོབ་མཁན། སངས་རྒྱས་གོ་འཕང་ཐོབ་མཁན་བྱང་ཆུབ་སེམས་དཔའ་གྲུབ་ཐོབ་དེ་ཚོ་ཚང་མ་དེ་ནང་བཞིན་སྡུག་པོ་མྱངས་ནས་དཀའ་བ་སྤྱད་ནས། ཁོང་ཚོས་ཉམས་ལེན་བྱས་ནས་དེ་ནི་སངས་རྒྱས་ས་ལ་འགྲོ་བ་རེད་མ་གཏོགས། སྐྱིད་པོ་བསྡད་ནས་སངས་རྒྱས་ས་ལ་འགྲོ་མཁན་སུ་གཅིག་ད་ལྟ་བར་དུ་བྱུང་མ་མྱོང་བ་རེད་ད་དེ། མ་འོངས་པ་ལ་ཡོང་བ་རེད་དེ་འདྲ། འོ་འདི་ཡིན་ཙང་ནས། ན་ཚ་གདོན་བགེགས་མི་སྡུག་པ་ལ་སོགས་པ་བྱུང་བ་བདག་གི་ལས་ངན་ཟད་པའི་ཐབས་སུ་བླ་མའི་ཐུགས་རྗེས་གནང་བ་ཡིན་སྙམ་དུ་དགའ་བ་བསྒོམ་ཞིང་། འོ་དེ་ལ་ཨ་ཙི་ཡག་པོ་བྱུང་སོང་བསམ་ད་དུང་དགའ་བ་བསྒོམ་དགོས་རེད། དེ་ལ་སྡུག་བློ་སྐྱེ་རྒྱུ་ཡོད་མ་རེད་དེ། སྤང་བློ་སྐྱེ་རྒྱུ་ཡོད་མ་རེད། སྤང་བློ་ཟེར་ན་འོ་དེ་སྡུག་ཅག་ཞེ་པོ་འདུག་ང་དེ་འདི་འདྲ་བྱས་སོང་ཕར་སྤང་རྒྱུ་ཡོད་མ་རེད། ཨ་ཙི་དེ་ལས་ངན་པ་དེ་ངས་ལས་ཟད་ཡ་ཆེད་དུ་ཐབས་ཤེས་དུ་ཡིན་ལམ་དུ་ཁྱེར་འདུག་པ་ཉམས་སུ་ལེན་དགའ་བ་སྒོམ་དགོས་རེད། འོ་དེ་འདྲ་བྱེད་དགོས་རེད། སྤང་བློ་མི་བྱ། སྐྱིད་ལ་བཟོད་དེ་དགེ་སྦྱོར་འཕེལ་བ་ལ་སོགས་པ་བྱུང་ན་ཡང་དེ་རེད། ཡང་ཁ་ཤས་དཔེ་མ་སྲིད་པའི་སྐྱིད་པོ་ཡོང་གི་འདུག་བ། ལམ་འགྲོ་རྒྱུག་ལམ་འགྲོ་དེ་ཚོ་རྒྱུག་ཟ་ཡས་བཏུང་ཡས་དེ་ཚོ་དཔེ་པོ་ཟ་ཡས་ཡོད་དེ་གི་ཐོག་ལོག་དེ་ཚོ་ཡག་པོ་གོན་རྒྱུ་ཡོད་དེ་གི་དེ་ནི་སོ་སོ་སྐྱིད་པོ་ཡོད་དེ་གི་བཟོད་བདེ་ཟེར་དུས་གང་ལ་བདེ་པོ་ཡོང་མཁན་comfortable life དེ་ཡོང་མཁན་སྐྱིད་པོ་ཞེ་དྲག་ཡོད་དེ་གི་འོ་དེ་འདྲས་བྱུང་བ་དང་དགེ་བ་དེ་ཚོ་སྒྲུབ་དུས་གང་ལ་དགེ་བ་རླབས་ཆེན་པོ་མང་པོ་སྒྲུབ་ཡས་ཀྱི་གོ་སྐབས་མང་པོ་ཐོབ་ཀྱི་འདུག་ན། དེ་དུས་གང་ལ་ང་རྒྱལ་བྱེད་རྒྱུ་ཡོད་མ་རེད་གསུངས་པ་ད་དེ་རེད། ཡང་དེ་དུས་ང་རྒྱལ་སྐྱེ་གི་རེད་བ། ང་རྒྱུ་ཕྱུག་པོ་ཡིན། ང་ཟ་ཡ་དུས་ང་དུག་ལོག་ཡག་པོ་གོན་ཡ་ཡིན། ཨོ་ང་ག་རེ་ཟེར་དགོས་རེད། དགེ་བ་ཡིན་རླབས་ཆེན་པོ་སྒྲུབ་ཐུབ་ཀྱི་འདུག་གཞན་དག་སྒྲུབ་ཐུབ་ཀྱི་མི་འདུག་དེ་འདྲའི་བསམ་པ་ཡིན་ན། དགེ་བ་དེ་སྡིག་པ་ཆགས་འགྲོ་གི་རེད། ཨོ་འདི་མིན་པ་བྱས་སྐྱིད་ལ་བཟོད་དེ་དགེ་སྦྱོར་འཕེལ་བ་ལ་སོགས་པ་བྱུང་ན། དེ་དག་ཀྱང་བླ་མའི་ཐུགས་རྗེར་ཤེས། ཨོ་དེ་ཡང་བླ་མའི་ཐུགས་རྗེ་ཡིན་བསམ་དགོས་རེད་མ་གཏོགས་ཁྱེད་རང་གིས་འཇོན་པ་ཡིན་བསམ་རྒྱུ་ཡོད་མ་རེད། ཨ་ཕོ་ང་རང་གིས་འཇོན་པ་ཡིན་བསམ། དེ་འདྲའི་བསམ་རྒྱུ་ཡོད་མ་ང་རྒྱལ་བྱེད་རྒྱུ་ཡོད་མ་རེད། དེ་ཡང་བླ་མའི་ཐུགས་རྗེ་ཡིན་ཟེར། སྡུག་པོ་བྱུང་ནའི་བླ་མའི་ཐུགས་རྗེ་ཡིན། ཡག་པོ་བྱུང་ནའི་བླ་མའི་ཐུགས་རྗེ་ཡིན། སྐྱིད་སྡུག་ལམ་ཁྱེར། སྐྱིད་པོ་བྱུང་ནའི་ལམ་དུ་ཁྱེར་ཐུབ་པ་ག་རེད། སྡུག་པོ་བྱུང་ནའི་ལམ་དུ་ཁྱེར་ཐུབ་པ་དགོས་རེད། ད་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་དེ་ཡོད་རེད། ང་རྒྱལ་དང་དགའ་བྲོད་མེད་པར་བྱ་ཟེར། འོ་ད་སྐྱིད་པོ་བྱུང་དུས་སྒང་ལ་སྐྱིད་པོ་ཡོད་དུས་སྒང་ལ་ལམ་འགྲོ་རྒྱུག་དུས་སྒང་ལ་དགེ་བ་ཡག་པོ་སྒྲུབ་ཐུབ་དུས་སྒང་ལ་དེ་ནས་ང་རྒྱལ་སྐྱེ་གི་རེད། ངས་སྒྲུབ་ཐུབ་གི་གཞན་དག་སྒྲུབ་ཐུབ་མི་འདུག་བསམ་སོང་ན་ཁྱེད་རང་དགེ་བ་སྒྲུབ་ཐུབ་གི་ཡོད་མ་རེད། དགའ་བྲོད་ཟེར་དུས་སྒང་ལ་དགའ་དྲགས་ནས་དེ་ནི་ཞེ་པོ་དགའ་ཡིན་བསམ་ཡས་དེ་འདྲའི་ང་རྒྱལ་སྐྱེ་ཡ་གི་ཉེན་ཁ་འདུག་ག་འོ་དེ་འདྲའི་མི་ཡོང་བའི་ཐབས་ཤེས་དེ་ཡང་བླ་མའི་ཐུགས་རྗེ་ཡིན་བསམ་དགོས་རེད། ད་དེ་ཉམས་ལེན་རེད། ད་ཉམས་ལེན་སོ་སོ་ཉམས་ལེན་བྱེད་ཐུབ་ན་དེ་འདྲའི་བྱེད་ཐུབ་པ་རེད། དེ་ནི་རླབས་ཆེན་པོ་རེད་དེ། ཏིང་ངེ་འཛིན་བསྒོམས་པས་སྐྱོ་དུབ་དང་བྱིང་རྒོད་ལ་སོགས་པ་བྱུང་ན་ཡང་ཏིང་འཛིན་སྒོམ་ཡོང་དུས་སྒང་ལ། ཏིང་འཛིན་སྒོམ་ཟེར་ན་མེ་ཌི་ཊེ་ཤན་བྱེད་དུས་སྒང་ལ། མེ་ཌི་ཊེ་ཤན་ཟེར་དུས་སྒང་ག་རེ་ཡིན་ནའི་སོ་སོ་ངས་ཁ་སང་ནས་ལབ་ཡིན་པ། ད་དེ་དག་མང་ཆེ་བ་ཁོང་ཚོ་ཆོས་ཁྲིད་ཕྱིན་པ་རེད། ད་དེ་ཏིས་ཙམ་མ་གཏོགས་ཡོད་མ་རེད། དེ་འདྲའི་སྒང་ལ་ད་ཁོང་ཚོ་ནི་ཕྱིན་ཚར་སོང་། ང་ཚོ་ནི་ཁང་པ་ལ་འགྲོ་ཡ་རག་མ་སོང་། ད་སྐྱིད་པོ་མི་འདུག་ཡོད། ང་བས་པག་ལ་ཙ་ག་འགྲོ་ན་ཡག་རེད། འཁྱམ་ན་འགྲོ་ན་འགྲིག་གི་རེད། འཛིན་གྲྭ་ལ་མ་འགྲོ་ན་འགྲིག་གི་རེད། ཆོས་ཞུ་ག་མ་འགྲོ་ན་འགྲིག་གི་རེད་བསམ་སྟེ་སློབ་སྦྱོང་ཡང་བྱེད་མ་བྱེད། དཔེ་ཁོ་རང་གཡུག་བཞག་ཡ་ཞིག་འདུག་བ། དེ་ཡང་མ་བྱེད་ཟེར་ཏེ། སྐབས་འགའ་ལ་སོ་སོ་བདེ་བ་ཡོང་ཕྱག་འཚལ་ཡ་འདུག་ག་ཟེར། སྐབས་འགའ་བདེ་བ་སྒོམ་རྒྱག་ཡ་འདུག་ག་ཟེར། འོ་དེ་ཡང་སོ་སོ་ཁེ་བཟང་དེ་སོ་སོས་ལེན་ཐུབ་པ་དགོས་ཏེ། གུང་སེང་སྐབས་ལ་སློབ་སྦྱོང་མང་ང་བྱེད་ཀྱི་རེད་ཟེར་ཕྱི་རྒྱལ་མི་ཚོ། ང་ཚོས་གུང་སེང་གུང་སེང་རེ་བཏང་བཞག་རེད། ཏིས་ཤེས་པ་དེ་སྟོང་པ་བཟོས་བཞག་རེད། འོ་དེ་འདྲའི་མང་པོ་ཞིག་འདུག་སྟེ། ངས་ཁྱེད་རང་ཚོ་གཅིག་པུ་ལབ་མེད་དེ། དེ་འདྲའི་རང་རེད། འདི་ནི་སུ་མི་མང་ཆེ་བ་དེ་འདྲ་རེད་དེ། འོ་དེ་ཡིན་དུས་སྒང་ལ་ད་སྒོམ་རྒྱབ་པའི་ཏིང་འཛིན་སྒོམ་གྱི་ཡིན་ན། སྒོམ་རྒྱབ་ཀྱི་ཡིན་ན། ཏིང་ངེ་འཛིན་སྒོམ་པ་སྒོམ་པའི་ས་སྐྱོ་དུབ་དང་། ཏིང་འཛིན་སྒོམ་ཡོང་དུས་སྒང་ད་དཀའ་ལས་ལ་དེ་འདྲའི་དུས་འདི་ང་ལ་རྐང་པ་ན་སོང་ཅིང་པ་སྐྱིད་པོ་ཡང་མི་འདུག་བསམ་ནས་དེ་སྐྱོ་སེམས་སྐྱོ། དཀའ་ངལ་རེ་འཕྲད་དུབ་ཟེར་དུས་སྒང་ལ་སེམས་ཉོབ་ནས། འོ་དེ་འདྲའི་སྐྱོ་དུབ་དང་། བྱིང་རྒོད་ཟེར་ཡང་དེ་འདྲའི་ཞིག་ཏིང་ངེ་འཛིན་དེ་འདྲའི་སྒོམ་དགོས་གཏོང་མདོག་བྱས་ཏེ་གཉིད་ཁུག་དེ། འོ་དེ་བྱིང་ཟེར་ཏེ། རྒོད་ཟེར་དུས་སྒང་ལ་ཏིང་འཛིན་དེ་འདྲའི་སྒོམ་དེ་གར་སེམས་དེ་དེ་གཟུགས་པོ་དེ་བསྡད་དེ་ཡོད་རེད། མིས་མཐོང་ན་ལ་ཨ་མ་མ་མ་ཁོ་སྒོམ་ཡག་པོ་ཞིག་རྒྱག་གི་འདུག་ཟེར། ག་བ་ག་བ་ཁོ་སྒོམ་རྒྱག་གི་ཡོད་མ་རེད། རྒོད་པ་ཁོའི་སེམས་དེ་ག་བ་རེད། མ་ནི་མ་ཡིན་བ་ས་ལ། སོ་སོའི་ཨ་མ་དང་སོ་སོའི་དེའི་ཐོག་དགའ་བ་བུ་ཡིན་ན་བུ་མོ་དེ་འདྲས་སོ་སོ་དགའ་གི་འདུག་དེ་བ་ལ་བསམ་བློ་བཏང་བསྡད་ཡོད་རེད། མ་ནི་མ་བ་ཟ་དེ་བ་བསམ་བློ་བཏང་བསྡད་ཡོད་རེད། དེ་འདྲའི་བསམ་བློ་བཏང་གི་དེ་རྒོད་པ་ཟེར་དེ་སེམས། ཏིང་འཛིན་གྱི་བར་ཆད་རེད་དེ། བྱིང་ཟེར་དེ་གཉིད་ཁུག་ཡས་དེ། དེ་ཙང་བྱིང་བ་དང་རྒོད་པ་གཉིས་ཡོད་ན་ཏིང་འཛིན་སྒོམ་ཐུབ་ཀྱི་མ་རེད། ཀོན་སེན་ཊྲེ་ཤན་དེ་སླེབས་ཀྱི་མ་རེད། འོ་དེ་ཡིན་ཙང་བྱིང་རྒོད་ལ་སོགས་པ་དེ་འདྲས་ཡོང་གི་འདུག་ན། གཉིད་ཁུག་ག་འགྲོ་གི་འདུག་ན། ཡང་ན་སེམས་སྒོམ་རྒྱག་དུས་སྒང་ལ་སེམས་ཕྱི་ལོགས་ལ་གཡེང་འགྲོ་གི་འདུག་ན། བླ་མའི་ཐུགས་དང་རང་གི་རིག་པ་དབྱེར་མེད་དུ་བསྲེ། དེའི་སྐབས་ལ་ག་རེ་བྱེད་དགོས་རེད། འོ་ད་ཁྱེད་རང་སེམས་ཕྱི་ལོགས་ལ་གཡེང་འགྲོ་གི་འདུག་གཡེང་མ་བཅུག་སེམས་གཉིད་ཁུག་ག་འགྲོ་གི་འདུག་ཉལ་མ་བཅུག་འོ་ན་ག་རེ་བྱེད་དགོས་རེད། འོ་རང་གི་རྩ་བའི་བླ་མ་གུ་རུ་རིན་པོ་ཆེ་གི་ཐུགས་དང་ངའི་སེམས་གཉིས་གཅིག་པ་ཡིན་བསམ། བླ་མའི་ཐུགས་དང་ང་མཉམ་དུ་འདྲེས་སོང་བསམ་པ་ཞིག་དེ་འདྲས་སྒོམ་གྱི་ཡིན་ན། འོ་དེ་གི་ད་བྱིང་དེ་བར་ཆད་ཐམས་ཅད་སེལ་འགྲོ་གི་རེད་ཟེར་ཏེ། མན་ངག་འདི་འདིར་ཏེ། བླ་མའི་ཐུགས་དང་རང་གི་རིག་པ་དབྱེར་མེད་དུ་བསྲེ། བསྲེ་ཟེར་དུས་བླ་བསྲེ་བ་འདྲེས་པ། གསལ་ཏེ་གནས་ལུགས་ལྟ་བའི་ངང་མདངས་བསྐྱངས། འོ་གནས་ལུགས་ཀྱི་ལྟ་བ་ཡང་དག་པ་དང་རྫོགས་ཆེན་གྱི་ལྟ་བ་ལྟ་བུ། འོ་དེ་འདིའི་ངང་ལ་ཅུང་ཟད་ཙམ་དེ་འདྲའི་ལྷོད་དེ་བཞག་སོ་སོའི་སེམས་དང་གུ་རུ་རིན་པོ་ཆེ་གི་ཐུགས་གཉིས་དབྱེར་མེད་ཡིན་གཅིག་ཡིན་བསམ་ནས་ང་རྒྱལ་སྐད་ཆ་མ་རེད་ད། འོ་དེ་འདྲའི་སྒོམ་ད་བྱིང་རྒོད་གཉིས་མེད་པ་ཆགས་འགྲོ་གི་རེད། སྐྱོ་དུབ་དེ་བརླག་འགྲོ་གི་རེད། གསོལ་འདེབས། གསོལ་འདེབས། གསོལ་འདེབས་བསྙེན་པ་བཛྲ་གུ་རུ་ཆིག་དྲིལ་བྱ། འོ་དེ་དུས་གང་ལ་སོགས་གུ་རུ་རིན་པོ་ཆེ་ལ་སྨོན་ལམ་དང་ཧཱུྃ་ཨོ་རྒྱན་འོད་ཀྱི་ནུབ་བྱང་མཚམས་ལ་སོགས་པ། འོ་ཨེ་མ་ཧོ་ཆོས་ཀུན་ཟད་པའི་སྟོང་པ་ལ་སོགས་པ་དེ་ཚོ་ཕར་འདོན། དེ་ནས་མཇུག་དེ་ལ་ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་དེ་འདོན་ཟེར་གི་རེད་དེ། ཏིང་ངེ་འཛིན་སྒོམ་ཡོད་དོ། དེ་འདྲའི་རྩེ་གཅིག་ཏུ་བསྟེན་ནས་དེ་འདྲའི་སྒོམ་གྱི་ཡིན་ན། སྔགས་འདོན་གྱི་ཡིན་ན། བསྙེན་པ་སྐྱེལ་གྱི་ཡིན་ན། ད་ག་ཚོད་ཕན་པ་དང་། པག་ལ་བཙལ་བ་ལས་དེ་འདྲའི་དེ་སྒོམ་པ་དེ། སྐྱེ་བ་ཕྱི་མ་ལ་ཁེ་ཡ་མང་པོ་ཁེ་ཐུབ་ཀྱི་ཁོ་ཁེ་ཡ་བཟོ་གི་ཡོད་དེ། དེ་མེད་ན་ཁེ་ཡ་སྡིག་པ་རྐྱང་རྐྱང་ཁེ་སོང་ན་མར་ལྷུང་འགྲོ་གི་རེད་ད། དེ་ལྟར་བྱས་ན་སྣང་བ་ཐམས་ཅད་ལྷ་དང་བླ་མ་འཆར་ཞིང་། འོ་འདི་ནང་བཞིན་བསམ་བློ་བཏང་གི་ན། ལྷ་དང་བླ་མ་ཀྱང་སྣང་བ་ཐམས་ཅད་སྣང་བ་ཆོས་ཕྱིའི་མཐོང་ཚད་གང་པོ། ཐོས་ཚད་གང་པོ། རེག་ཚད་གང་པོ། འོ་མྱོང་ཚད་གང་པོ་འདི་ཐམས་ཅད་དེ་ལྷ་དང་བླ་མའི་རང་བཞིན་ཆགས་འགྲོ་གི་རེད། དེའི་རང་མདངས་འདི་འཆར་ཡོང་གི་རེད་སེམས་ཀྱི་ནང་ལ་ག་དུས། དེ་འདྲའི་ཀ་བ་ཞིག་མཐོང་བས་ནས་གུ་རུ་རིན་པོ་ཆེ་མངོན་སུམ་དུ་འདུག་བསམ་བསམ་རེད། འོ་དེ་འདྲས་ཆུ་ཅིག་ནས་གུ་རུ་རིན་པོ་ཆེ་རང་མདངས་མངོན་སུམ་དུ་བཞུགས་འདུག་བསམ་བསམ་རེད། གང་ལྟར་ཕྱིའི་སྣང་བ་ཐམས་ཅད་དེ་ལྷ་དང་བླ་མ་རྐྱང་རྐྱང་འཆར་ཡོང་གི་རེད་སེམས་ཀྱི་ནང་ལ། ད་ཅིང་འདི་ནང་བཞིན་མང་པོ་སྒོམ་གྱི་ཡིན་ན། སྤྱོད་ལམ་ཐམས་ཅད་དགེ་བར་འགྱུར་བ་ཡིན། སྤྱོད་ལམ་ཁྱེད་རང་གི་ལུས་ཀྱི་རྣམ་འགྱུར་སྤྱོད་པ་ག་རེ་བྱས་པས་ན་དགེ་བ་རྐྱང་རྐྱང་ཆགས་འགྲོ་དེ་དུས། སྡིག་པ་ཁྱོན་རང་ཡོང་ཡ་ཡོད་མ་རེད། རྗེ་མི་ལའི་ཞལ་ནས། རྗེ་བཙུན་མི་ལའི་གི་ཞལ་ནས་ག་རེ་གསུངས་འདུག་ང་འགྲོ་ན་སྣང་བ་ལམ་དུ་ཁྱེར་ཟེར་བ་དེ་རྗེ་བཙུན་མི་ལས་གསུངས་ནས། ང་འགྲོ་དུས་སྒང་ལ་མཐོང་ཚད་གང་པོ་དེ་ཐམས་ཅད་དེ་ལམ་དུ་ཁྱེར་ཡོང་གི་རེད་གསུངས། ལམ་དུ་ཁྱེར་ཟེར་དུས་འདི་གའི་ཐམས་ཅད་དེ་སངས་རྒྱས་ས་ལ་འགྲོ་ཡས་ཀྱི་ལམ་དུ་ཁྱེར་ནས་ཉམས་ལེན་བྱེད་ཀྱི་ཡོད་གསུངས་རེད། སྣང་བ་ལམ་དུ་ཁྱེར་འགྲོ། ང་ཚོ་སྣང་བ་དེ་གའི་བར་ཆད་དང་གེགས་དང་གནོད་པ་དང་སྡུག་རུས་ངན་ཚ་རྐྱང་རྐྱང་བསམ་བཏང་གི་ཡོད་རེད་བ། འོ་དེ་འདྲས་བཏང་རྒྱུ་ཡོད་མ་རེད། སྣང་བ་ཐམས་ཅད་ང་ལ་ངའི་སེམས་ལ་ཕན་ཡ་ཆེད་དུ་བྱེད་ཀྱི་མཐོང་གི་ཡོད་པ་ནང་བཞིན་སེམས་ཀྱི་ནང་ལ་ཚོར་དགོས་ཏེ། གཅིག་ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས། འོ་དེ་འདྲ་བ་འགྲོ་དུས་སྒང་ལ། སྣང་བ་ཐམས་ཅད་འགྲོ་དུས་སྒང་ལ་སྣང་བ་ཐམས་ཅད་ལམ་དུ་ཁྱེར་ཐུབ་པ་ཡོད་ན་ག་རེ་བྱེད། ཚོགས་དྲུག་རང་གྲོལ་གྱི་འགྲོ་ལུགས་ཡིན། ཚོགས་དྲུག་རང་གྲོལ། ཚོགས་དྲུག་ཟེར་ན་ཧ་གོ་རེད་བ། མིག་གི་རྣམ་ཤེས། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། འོ་དེ་ཡིད་ཀྱི་ཡིད། དེ་ནི་ཀུན་གཞི་རྣམ་པར་ཤེས་པ་ཟེར་ཡོང་མི་འདུག་མིག་རྣ་བ་སྣ་ལྕེ་ལུས་ཡིད་ཚོགས་དྲུག་འདི་རེད་དེ། འོ་ད་མིག་ཟེར་དབང་པོ་རེད་བ། དབང་པོ་དྲུག་ཟེར་གྱི་མེད་ང་། མིག་གི་དབང་པོ། མིག་གི་དབང་པོ་གཅིག་པོ་བརྩི་གི་མེད། མིག་གི་རྣམ་ཤེས་བརྩི་གི་ཡོད་དེ། རྣ་བའི་རྣམ་ཤེས། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་ཀྱི་རྣམ་ཤེས། ཡིད་ཀྱི་རྣམ་ཤེས་ཟེར་ཚོགས་དྲུག་འདི་རེད་དེ། འདི་གས་ཐམས་ཅད་འདི་ག་རེ་རེད་འདུག་ཟེར་དུས་སྒང་ལ། རང་གྲོལ་ཟེར་དུས་སྒང་ལ་ཐམས་ཅད་self-liberation། འདི་གས་འདི་མེད་པ་ཆགས་ནས་ཐར་པ་ཐོབ་པའི་ལུགས་སྲོལ་འདི་རེད་གསུངས་ཏེ། མཐོང་ཚད་སྣང་བ་ཐམས་ཅད་ལམ་དུ་ཁྱེར་ཐུབ་ན། ཚོགས་དྲུག་རང་གྲོལ་རེད། ཚོགས་དྲུག་འདི་གའི་ཐམས་ཅད་ལས་གྲོལ་ནས། དཔེར་ན་མིག་གི་རྣམ་ཤེས་འདི་ག་རེ་ཡོད་རེད་ཟེར་དུས་སྒང་ལ། གཟུགས་མཛེས་པོ་ཞིག་མཐོང་ཡོང་དུས་སྒང་ལ། གཟུགས་མཛེས་པོ་འདུག་ཡག་པོ་འདུག་བསམ་སེམས་ཆགས་པ་སྐྱེ་གི་མི་འདུག་སྡུག་ཅག་རེད་དོ། གཟུགས་སྡུག་ཅག་ཞིག་མཐོང་དུས་སྒང་ལ། ང་རྒྱལ་སྐྱེ་གི་མི་འདུག་ཁོང་ཁྲོ་སྐྱེ་གི་མི་འདུག་ཆགས་པ་སྐྱེ་གི་མི་འདུག་འདྲ་མི་འདྲ་ཡོང་གི་འདུག་བ། དེ་གས་དེ་མིག་གི་རྣམ་ཤེས་ཀྱི་རྐྱེན་བྱས་ནས་སྡིག་པ་བསགས་ཀྱི་འདུག་བ། དེ་ནས་གྲོལ་སོང་བར་ཐར་པ་ཐོབ་ཡ་རེད། དེ་འདྲ་ཡོད་མ་རེད། ཐམས་ཅད་གྲོལ་ནས་ཐར་པའི་ས་ལ་འགྲོ་ཡ་གི་སྣང་བ་ཐམས་ཅད་ལམ་དུ་ཁྱེར་ཐུབ་ན་ཚོགས་དྲུག་རང་གྲོལ་རེད་ཟེར། སྡོད་ན་མ་བཅོས་རྣལ་མར་སྡོད་ཟེར། ང་ས་ལ་བསྡད་དུས་སྒང་ལ། མ་བཅོས་ཟེར་དུས་སྒང་ལ་བཟོ་བཅོས་བཏང་བཞག་རྒྱུ་དེ་འདྲ་མེད་པར་རང་བཞིན་གང་ཡིན་པ་དེའི་ངང་དུ་བསྡད་པ། སྣང་བ་དང་མ་བཅོས་རྣལ་མར་སྡོད། རྣལ་མར་ཟེར་དུས་སྒང་ལ་ངོ་མ་ཟེར་འདུག་དཔེར་ན། རྣལ་འབྱོར་ཟེར་འདུག་རྣལ་འབྱོར་ཟེར་ན་ཡོ་གི་ཨིན་ཇི་ནང་ལ་ཡིན་ན། རྣལ་འབྱོར་གྱི་སློབ་དཔོན་ཆེན་པོ་ཟེར། རྣལ་འབྱོར་ཟེར་དུས་སྒང་ལ་ཡོ་གི་ཡང་ན་གྲུབ་ཐོབ་དེ་འདྲས་ལ་རྣལ་འབྱོར་པ་ཟེར། གྲུབ་ཐོབ་ཟེར་ན་རྣལ་འབྱོར་པ་ཟེར། ད་ད་དུང་བོད་སྐད་ནང་གཅིག་ནས་ཆོས་ཉིད་ཟེར་གྱི་དེ་ཚོ་ཡང་རྣལ་འབྱོར་དང་གཅིག་པར་དོན་དག་གཅིག་པར་ཏེ། འོ་དེ་གི་ཕ་གིའི་ངོ་མ་དོན་ག་རེ་ཡིན་པ་དེའི་ངང་དུ་བསྡད་ཐུབ་པ་དགོས་རེད་གསུངས། དོན་ཐམས་ཅད་དེ་སྣང་བ་ཐམས་ཅད་དེ་སྟོང་པ་རེད། སྟོང་པའི་རང་བཞིན་དུ་བསྡད་ཐུབ་པ་དགོས་རེད། འོ་དེ་འདྲའི་བསྡད་ཐུབ་ན་སྙིང་པོའི་དོན་གྱི་སྡོད་ལུགས་ཡིན། སྙིང་པོ་དོན་གྱི་སྙིང་པོ་སངས་རྒྱས་ས་ལ་འགྲོ་བར་བྱེད་པའི་གི་དེ་ལྟ་བ་ཡང་དག་པ་འོ་དེའི་སྡོད་ལུགས་རེད་གསུངས། ང་ཟ་ན་སྟོང་ཉིད་ཟས་ཟ། སྟོང་ཉིད་ཟས་ལ་ཟ་ཟེར། འོ་ཟ་དུས་སྒང་ལ་ང་སྟོང་ཉིད་ཁ་ལག་ཟ་གི་ཡོད་ཟེར་གོ་དེ། ད་སྟོང་ཉིད་ལྟ་བ་རྟོགས་ཀྱི་ཡོད་ཟེར་གྱི་རེད། ཟེར་ཡ་ད་ག་སྟོང་ཉིད་ཟེར་ཡ་ད་ག་ཡོད་མ་རེད། དོན་དུ་ཉམས་སུ་ལེན་ཡ་དེ་སྟོང་ཉིད་ཡིན་ཟེར་གྱི་རེད། འོ་སྟོང་ཉིད་བསྒོམས་པ་ཡིན་ན་གཟུང་འཛིན་སྤངས་པའི་ས་ལུགས་ཡིན། གཟུང་བ་དང་འཛིན་པ་གཉིས་ཀ་ཡོད་མ་རེད། གཟུང་བ་ཟེར་ན་འདི་རེད་ཙེ་སི་ད། གཟུང་བ་ཟེར་ན་གཟུགས་སྒྲ་དྲི་རོ་རེག་བྱ་དེ་ཕྱི་གཟུང་བ་རེད། འཛིན་པ་ཟེར་དུས་མིག་རྣ་བ་སྣ་ལྕེ་ལུས་ཀྱི་རྣམ་ཤེས་ཀྱི་ཡོད་རེད་བ། དེ་ཚོ་ཚང་མ་འཛིན་པ་རེད་དེ། གཟུང་བ་དང་འཛིན་པ་གཉིས་ཐམས་ཅད་ལས་འདས་སོང་བ་རེད། སྟོང་ཉིད་རྟོགས་སོང་བ་རེད། ཐར་པ་ཐོབ་ཚར་རེད་ཟེར། སངས་རྒྱས་གོ་འཕང་ཐོབ་ཚར་རེད་ཟེར་བ་དེ། འོ་འདི་ཡིན་ཙང་། ཟ་ན་སྟོང་ཉིད་ཀྱི་ཟས་ལ་ཟ། གཟུང་འཛིན་སྤངས་པའི་ས་ལུགས་ཡིན། འཐུང་ན་དྲན་ཤེས་ཀྱི་ཆབ་ལ་བཏུང་ཟེར། འོ་ད་འཐུང་ཡ་དེ་ཆུ་བཏུང་གི་མེད་ཟེར་བ། འོ་ན་ག་རེ་བཏུང་དགོས། ད་དྲན་པ་དང་ཤེས་བཞིན་གཉིས་ཀྱི་ཆུ་བཏུང་གི་ཡོད་ཟེར་ལབ། དྲན་པ་ཟེར་དུས་གང་ལ་ཨིན་ཇི་ནང་ལ་ཡིན་ན་ག་རེ་ཟེར་གི་རེད། སེམས་རྩེ་གཅིག་ཏུ་གནས་པ། ཀོན་སེན་ཊྲེ་ཤན་ལྟ་བུ་རེད། ག་རེ་ཟེར་གི་རེད་ཕ་གིའི་ནང་ལ། དྲན་པ་ཟེར་དུས་གང་ལ་ཨིན་ཇི་ནང་ལ་ག་རེ་ཟེར། རི་མེམ་བྷར་ཡིང་པ་ཝར་ཟེར་གི་རེད་བ། ད་གང་ལྟར། དྲན་པ་དང་ཤེས་བཞིན། དུས་དང་རྣམ་པ་ཀུན་ཏུ་རང་གི་སེམས་ཀྱི་ནང་ལ་རྩེ་གཅིག་ཏུ་གནས་པ་དགོས་རེད། དྲན་པ་དེ། ཨོ་མའིནཌ་ཕུལ་ནེས། ཨིན་ཇི་ནང་ཨོ་དེ་ངས་ནོར་ཏེ། དྲན་པ་ཟེར་དེ་མའིནཌ་ཕུལ་ནེས། ག་རེ་ཡིན་ནའི་དཔེར་ན་འདུག་ལྟ་དུས་གང་དེ་ལག་པ་རེད་འདུག་བ་ཟེར་ན་ལག་པ་རེད་འདུག་བསམ་དགོས་རེད་མ་གཏོགས། གང་གའི་སྣང་བ་མ་ཤར་བ་དེ་འདྲ་བྱས་ན་དྲན་པ་མ་རེད་དེ། ཨོ་དྲན་ཤེས་བཞིན། ཁ་ལག་ཅིག་འདུག་ཟ་ཡོང་དུས་གང་ལ། ཨོ་གུ་རུ་རིན་པོ་ཆེ་དེ་ཁྲ་ལམ་བསྐོར་ན་དྲན་པ་རེད་དེ། མཆོད་པ་ཞིག་ཕུལ་དགོས་ན་གུ་རུ་རིན་པོ་ཆེ་ལ་མཆོད་པ་ཕུལ་དགོས་ཡོད་བསམ་པ། ཕྱག་འཚལ་དགོས་ན་ཨོ་གུ་རུ་རིན་པོ་ཆེ་ཕྱག་འཚལ་དགོས་ཡོད། ཕྱག་འཚལ་སྟངས་དེ་འདི་རེད་བསམ་ན་དྲན་པ་རེད་དེ། ཤེས་བཞིན་ཟེར་དུས་གང་ལ་ཡང་ནས་ཡང་དུ་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཡང་ནས་ཡང་དུ་བལྟ་ནས། སྡིག་པ་མི་དགེ་བ་ཞིག་ན་སྤང་། དགེ་བ་སྒྲུབ་དགོས་ན་ཡང་ནས་ཡང་དུ་སྒྲུབ། བྱེད་ལ་ཤེས་བཞིན་ཟེར། དྲན་པ་དང་ཤེས་བཞིན་གཉིས་ཀྱི་ཆུ་དེ་བཏུང་གི་ཡོད་ཟེར་བ་རེད། ད་རྗེ་བཙུན་མི་ལས་གསུང་གི་ཡོད་རེད། ད་དེ་བྱས་ཙང་རྗེ་བཙུན་མི་ལ་གྲུབ་ཐོབ་ཐོབ་རེད་བ། གྲུབ་པ་ཐོབ་སོང་རེད་བ། རྒྱུན་ཆད་མེད་པའི་འཐུང་ལུགས་ཡིན། སོ་རྒྱུན་ཆད་མེད་པ་སངས་རྒྱས་གོ་འཕང་མ་ཐོབ་ཀྱི་བར་དུ་དྲན་ཤེས་བཞིན་གྱིས་ཀུན་ནས་བསླངས་ནས་ང་སངས་རྒྱས་ས་ལ་འགྲོ་གི་ཡིན་གསུང་བ། ད་དོན་དག་འདིར་ཏེ། ཞེས་གསུངས། དེར་མ་ཟད་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་དམ་ཚིག་ཉམས་ཆག་བྱུང་ན་གསོ་བ་དང་ཟེར། གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ཚར་དུས་གང་ལ་དམ་ཚིག་ཉམས་ཆག་དེ་འདྲ་མང་པོ་ཤོར་གི་རེད་བ། དམ་ཚིག་ཉམས་ཆག་དབང་ཞུས་ན་དབང་གི་དམ་ཚིག་སྲུང་དགོས་རེད། ཆོས་ཞུས་ན་ཆོས་ཀྱི་དམ་ཚིག་སྲུང་དགོས་རེད་དེ། ཨོ་ག་རེ་ཡིན་ནའི་དམ་ཚིག་མ་སྲུང་ན་ཡོང་མ་རེད། དཔེར་ན་ཆོས་གྲོགས་ཅིག་ཡིན་ན་ང་ཚོ་དཔེར་ན་ནམ་རྒྱུན་ཆོས་གྲོགས་ཆོས་གྲོགས་ཟེར་གི་མི་འདུག་ཆོས་གྲོགས་ལབ་པའི་དེ་ག་རེ། བླ་མ་གཅིག་གི་སྐུ་མདུན་ནས་ཆོས་ཞུས་པ་དང་བླ་མ་གཅིག་གི་སྐུ་མདུན་ནས་དབང་ཞུས་པ་ཡིན་ན་ཆོས་གྲོགས་རེད་དེ། ཆོས་གྲོགས་གཅིག་གཅིག་ལ་ཕར་ཚུར་ཕ་མ་སྤུན་ནང་བཞིན་བརྩི་དགོས་རེད་མ་གཏོགས་གཅིག་གཅིག་ལ་ཕར་ཕྲག་དོག་ང་རྒྱལ་བྱས་ན་དམ་ཚིག་ཉམས་ཆག་ཤོར་འགྲོ་གི་རེད། དེ་ང་ཚོ་ལ་དམ་ཚིག་ཉམས་ཆག་ག་ཚོད་མང་པོ་ཤོར་ས་རེད། ད་བསམ་སྟངས་ད་ཤོར་གི་འདུག་བ་ད། གྲོགས་པོ་ནང་ཚུལ་ལས་གཅིག་གཅིག་ལ་ཕར་ཆགས་སྡང་རྨོངས་ཞེན་འདོད་ཆགས་ཁོང་ཁྲོ་དེ་འདྲ་སྐྱེ་གི་འདུག་བ་དེ། འོ་དེ་འདྲས་སྐྱེས་པས་ནི་དམ་ཚིག་ཉམས་ཆག་ཤོར་གི་ཡོད་རེད་ད་དེ། གཟབ་གཟབ་མ་བྱས་ན། ད་དབང་ཞུ་དཔེར་ན་ཚེ་དབང་ཞུས་ན་ངའི་དམ་ཚིག་དེ་ག་རེད། ཚེ་དབང་ཞུས་ན་དམ་ཚིག་དེ་ག་རེད། སེམས་ཅན་བསད་ཀྱི་མེད། སེམས་ཅན་ལ་གནོད་པ་སྐྱེལ་གྱི་མེད་ཟེར་དེ་དམ་ཚིག་རེད་དེ། ད་སེམས་ཅན་བསད་གནོད་པ་སྐྱེལ་ན་དམ་ཚིག་ཉམས་ཆག་ཤོར་སོང་བ་དེ། ཉེན་ཁ་ཚ་པོ་འདུག་ག་ད་ཙམ་ད་ད། འོ་འདི་ཡིན་ཙང་ད་དེ་ཚོ་དམ་ཚིག་གལ་ཏེ་དམ་ཚིག་ཉམས་ཆག་ལ་སོགས་པ་དེ་འདྲ་ཤོར་བ་ཟེར་ནས་བྱུང་སོང་ན། ལམ་སང་འདི་གསོ་གསོ་ཟེར་དུས་གང་ལ་གསོ་སྦྱོང་ཚོགས་ཡས་ལ་སོགས་པ་དེ་དམ་ཚིག་ཉམས་ཆག་དེ་གལ་ཏེ་ཡང་ཏིག་ཆག་ཡོད་ན་ཡ་ཏིག་བཟོ་བཅོས་བཏང་ནས། དམ་ཚིག་དེ་ཡར་ཉམས་པ་གསོ་དགོས་རེད་ཡ། ཉམས་པ་གསོ་ཡས་ཐབས་ཤེས་ལ་ལམ་སང་སོ་སོས་ཀྱི་དེ་ཞལ་འདོན་འདོན་ཡས་ཡོད་རེད། བཤགས་པ་ཕུལ་ཡས་ཡོད་རེད། དེ་ནི་གཅིག་གཅིག་ལ་འགྱོད་སེམས་ཀུན་ནས་བསླངས་ནས་བཤགས་པ་བྱེད་ཡས་དེ་འདུག་ག་འོ་དེ་ཚོ་དམ་ཚིག་ཉམས་ཆག་གསོ་སྟངས་དེ་འདི་རེད་དེ། སྐད་ཅིག་གཅིག་ལ་འོ་ངས་དེ་འདྲའི་སེམས་ཅན་དེ་འདྲའི་བསད་སོང་དགོངས་དག་ཟེར་ལམ་སང་བཤགས་པ་ཕུལ་ནས་ངས་དེ་ནོར་ཤག་ད་དེ་ནི་ངས་ཁོང་གི་དཀའ་ངལ་ག་རེ་ཡོད་པ་དེ་ངས་འཁྱེར་གྱི་ཡིན། ཁོ་ལ་སྡུག་པོ་ག་རེ་བྱུང་བ་དེ་ང་ལ་ཡོང་བ་ཤོག་ངས་ད་རེས་སྡིག་པའི་སེམས་ཅན་བསད་པ་དེ་སྡིག་པ་དེ་དེ་ནི་ག་རེ་ཟེར་དགོས་རེད། ཐམས་ཅད་དེ་ང་རང་གིས་མྱོང་གི་ཡིན། ཁོ་ལ་དེ་འདྲའི་སྡུག་པོ་དེ་མ་ཡོང་བ་ཤོག་ཅིག་བསམ་བསམ་འདྲ་ནི་དེ་འདྲའི་གསོ་བ་དེ་འདི་རེད་བ། བསྐྱེད་རྫོགས་རྫོགས་ཆེན་ལ་སོགས་པའི་ལམ་ཐམས་ཅད་བསྒོམ་པ་ལ་དབང་ཟེར་ཏེ། དམ་ཚིག་ཉམས་ཆག་ཤོར་བ་དེ་ཡང་ནས་ཡང་དུ་གསོ། བསྐྱེད་རིམ་དང་རྫོགས་རིམ་དང་རྫོགས་ཆེན་གྱི་ཉམས་ལེན་དེ་ཚོ་སྒོམ་གྱི་ཡིན་ན། བསྐྱེད་རིམ་རྫོགས་རིམ་རྫོགས་ཆེན་ཟེར་བ་དེ། དེ་ཚོ་ལམ་ཐམས་ཅད་བསྒོམ་པ་ལ་དབང་། དེ་ཚོ་ཉམས་སུ་བྱེད་ལ་ཡང་ཁྱོད་རང་ལ་དེ་ནི་དབང་ཟེར་དུས་གང་ལ་དེ་འདྲའི་གི་ཐོབ་ཐང་དེ་རང་གི་རྒྱུད་ལ་ཐོབ་པ་རེད་ཟེར་བ་དང་། སྒོམ་ཆོག་གི་རེད་གསུངས་ཏེ། འོ་གཅིག་བྱས། གེགས་དང་གོལ་ས་མི་འབྱུང་བ་དང་། གེགས་ཟེར་ན་གནོད་པ། གོལ་ས་ཟེར་ན་ལམ་ནོར་ས། ལམ་ནོར་ནས་འགྲོ་ས། འོ་དེ་འདྲའི་གི་ཡོང་གི་མ་རེད། གལ་ཏེ་དམ་ཚིག་ཉམས་ཆག་དེ་ཚོ་ཡང་ནས་ཡང་དུ་གསོ་བ་ཡིན་ན། ང་ཚོས་བསྐང་གསོ་འདོན་གི་འདུག་བ། བསྐང་གསོ་འདོན་ཡ་ལ་སོགས་བཤགས་པ་དེ་འདྲའི་མང་པོ་བྱེད་ཀྱི་མི་འདུག་བས། སྐོང་བཤགས་རྡོ་རྗེ་ཐོད་ལུགས་ཟེར་ནས་སྐོང་བཤགས་དེ་འདྲའི་མང་པོ་མི་འདུག་བས། འོ་དེ་ཚོ་ད་དམ་ཚིག་ཉམས་ཆག་དེ་ཚོ་གསོ་ཡས་ཀྱི་ཐབས་ཤེས་རེད། དེ་ནི་བཤགས་པ་ཕུལ་ཡས་དེ་ཤུགས་ཆེ་ཤོས་དེ། འོ་དེ་འདྲས་བྱེད་ཀྱི་ཡིན་ན་ཁྱོད་རང་ལ་གེགས་བར་ཆད་དེ་ཚོ་ཡང་ཡོང་གི་མ་རེད། ལམ་ནོར་ཡས་དེ་ཚོ་ཡང་ནོར་གི་མ་རེད་ཟེར་གོ་དེ། ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ། ཡོན་ཏན་དེ་ཚོ་ཡང་ནས་གོང་ནས་གོང་དུ་འཕེལ་འགྲོ་གི་རེད་དེ། ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་གི་ཡིན་ན་འོ་འདི་ངས་གལ་ཆེན་པོ་ཡིན་ད། སོ་སོས་ཀྱི་རྫུན། འདོད་ཁ་ཚོ་རེད། སྲོག་གཅོད། མ་བྱིན་ལེན། ལོག་གཡེམ། རྫུན། ཕྲ་མ། ཚིག་རྩུབ། ངག་འཁྱལ། བརྣབ་སེམས། གནོད་སེམས། ལོག་ལྟ་སོགས་པ་ལུས་ངག་ཡིད་གསུམ་དེ་སྡིག་པ་མི་དགེ་བ་10་འདུག་ག། འོ་དེ་ཚོ་ག་ཚོད་ཉུང་ཉུང་ཕར། དེ་ཚོ་ཕར་སྤང་གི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 ་སྡིག་པ་དེ་འདྲ་མ་བྱེད། དགེ་བ་10་དེ་སྒྲུབ་ཀྱི་ཡིན་ན། འོ་དེ་ཚུལ་ཁྲིམས་རྣམ་པར་དག་པ་ཡོད་རེད་དེ། མི་ཚུལ་ཁྲིམས་སྲུང་ཐུབ་ཀྱི་རེད་དེ། ཚུལ་ཁྲིམས་ག་ཚོད་ཡག་ག་སྲུང་སོང་ནས་ཡོན་ཏན་གོང་ནས་གོང་དུ་འཕེལ་འགྲོ་གི་རེད། ཚུལ་ཁྲིམས་ལ་ཉམས་ཆག་ཤོར་སོང་ན་ཡོན་ཏན་འཕེལ་ཡོད་མ་རེད་ད། དཔེ་མི་སྲིད་ཉེན་ཁ་ཚ་བོ་རེད། ཁྲིམས་ནི་རྒྱུ་དང་མི་རྒྱུ་ས་གཞི་བཞིན་ཟེར་ཏེ། ས་གཞི་དེ་ནང་བཞིན་རེད་སོ། ཁྲིམས་ཟེར་མཁན་ཡག་པོ་སྲུང་སོང་ན་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཏེ་དེ་དུས་རེད། ཁྲིམས་སྲུང་དགོས་རེད། གེགས་དང་གོལ་ས་མི་འབྱུང་བ་དང་ཡོན་ཏན་གྱི་ཚོགས་གོང་ནས་གོང་དུ་འཕེལ་བ་ལ་སོགས་པ་ཐམས་ཅད་ཀྱང་རྩ་བ་སྨིན་བྱེད་ཀྱི་དབང་ལ་ཐུག་པ་ཡིན་ཏེ། འོ་དེ་ཚོ་ཡོན་ཏན་གོང་ནས་གོང་དུ་འཕེལ་ཡས། གེགས་བར་ཆད་དེ་ཚོ་མེད་པར་འགྲོ་ཡས། ད་ག་ནང་བཞིན་བསྐྱེད་རིམ་རྫོགས་རིམ་ལ་སོགས་པ་དེ་ཚོ་སྒོམ་པའི་གི་དེ་ནི་སྒོམ་པའི་གི་ཆོག་མཆན། འོ་དེ་ནས་དམ་ཚིག་ཉམས་ཆག་དེ་ཚོ་གསོ་ཡས་ཀྱི་ཐབས་ཤེས་དེ་ཚོ་ཐམས་ཅད་དེ་ག་རེ་ལ་རག་ལས་པ་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་བཤད་པའི་དབང་ལ་རག་ལས་པ་རེད་ཟེར། དབང་ཞུ་དགོས་ཏེ། དབང་ཟེར་དེ་གལ་ཆེན་པོ་དེ་རེད། ཁ་ཤས་ཀྱིས་དབང་གལ་ཡོད་མ་རེད་ཟེར། མ་རེད། དབང་གལ་ཆེན་པོ་རེད་དེ། འོ་ད་དམ་ཚིག་མ་སྲུང་ན་དབང་ཞུས་ནས་ཕན་ཐོགས་མ་རེད་དེ། དམ་ཚིག་ཉམས་ཆག་ཤོར་སོང་ན་དབང་གི་དེ་ད་དུང་ཉེན་ཁ་ཚ་པོ་རེད་དེ། འོ་དེ་དབང་ལ་ཐུག་པ་ཡིན་ཏེ། ཇི་སྐད་དུ། གསང་སྔགས་དབང་ལ་མ་བརྟེན་པར་འགྲུབ་པར་མི་འགྱུར་ཏེ། འོ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དེ་འདྲའི་ནང་ལ་གསང་སྔགས་ཉམས་སུ་ལེན་གྱི་ཡིན་ན་དབང་ཅིག་ངེས་པར་དུ་ཞུ་དགོས་རེད། དབང་མ་ཞུས་པ་ལ་ཁྱེད་རང་གིས་གསང་སྔགས་ཉམས་ལེན་བྱེད་ཐུབ་ཀྱི་མ་རེད་གསུངས་པ་དང་། དཔེར་ན་མཉན་པ་ལག་ཆ་མེད་པ་བཞིན་ཞེས་དང་། དཔེར་ན། མཉན་པ། མའུ་མཉན་ན་མཉན། མཉན་པ་ཟེར་ན་ག་རེ། ཧ་གོ་གི་པས། མཉན་པ། མཉན་པ་ཟེར་ན་གྲུ་པ། གྲུ་གཟིངས་བཏང་མཁན། ཕ་གི་ང་ཚོ་བཀའ་བརྒྱུད་ལ་མཉན་པ་རིན་པོ་ཆེ་ཟེར་གྱི་མི་འདུག་མཉན་པ་རིན་པོ་ཆེ་དང་པོ་མཉན་པ་རིན་པོ་ཆེ་ཆགས་བསྡད་དེ་ཕལ་ཆེར་དང་དུ་གྲུ་གཟིངས་བཏང་མཁན་ཅིག་ཡིན་གྱི་རེད་དེ། ཕྱིས་སུ་དེ་གྲུབ་པ་ཐོབ་པ་དེ་འདྲ་ཡིན་ས་རེད་པ། དེ་འདིའི་ཆེད་དུ་མཉན་པ་རིན་པོ་ཆེ་མཚན་འདི་རེད། དག་ཆ་དེ་འདི་རེད་དེ། མཉན་པ་ཟེར་ན་གྲུ་གཟིངས་གྲུ་བཏང་མཁན་དེ་བོཊ་མེན། འོ་མཉན་པ་ལ་ཆུའི་དཀྱིལ་ལ་ཕར་འགྲོ་དུས་སྒང་ལ་ལག་པ་ལ་རྐྱལ་པ་དགོས་མ་རེད། རྐྱལ་པ་ཟེར་ན་དགོས་ར། ཤིང་གཅིག་དགོས་པ་དེ་འདྲ་བྱས་ཏེ་དགོས་རེད་དེ། འདི་མེད་ན་སྨན་དེ་གྲུ་གཟིངས་བཏང་མཁན་དེ་ལ་ལག་པ་ལ་རྐྱལ་པ་འཁྱེར་ཡས་མེད་ན། ད་ལྷག་ཚར། ད་ཕར་ཚུར་འགྲོ་ཐུབ་མ་རེད། ད་ཆུའི་དཀྱིལ་ད་ག་ར་དེ་ཕར་ཚུར་འགྲོ་ཡས་ཐབས་ཤེས་ཡོད་མ་རེད། འོ་དེ་ཙང་དབང་ཞུས་བསམ་ག་རེ་ཟེར་བ་རེད། གསང་སྔགས་ཉམས་ལེན་བྱེད་བསམ་གྱི་འདུག་ན་དབང་ངེས་པར་དུ་དགོས་རེད། དབང་མེད་ན་ཡོང་མ་རེད། དཔེར་ན་མཉན་པ་ལག་ཆ་མེད་པ་བཞིན་ཞེས་དང་། དབང་མ་བསྐུར་ལ་དངོས་གྲུབ་མེད། དབང་མ་ཐོབ་ན་ཁྱེད་རང་ལ་དངོས་གྲུབ་ཐོབ་ཡས་ཡོད་མ་རེད་གསུངས་པ་དང་། ད་དཔེར་ན་དེ་སྲིད་དང་། ད་དེ་གཅིག་བྱས་ན་གཅིག་ག་བྱེད་ད་དགའ་མདོག་ཁ་པོ་མ་རེད། དགའ་ནས་མ་དགའ་ནས་དོན་དག་དེ་སྙིང་པོ་དེ་རེད། ཁྱེད་རང་གིས་སྔགས་འདོན་པ་རེད། སྔགས་བསགས་པ་རེད། སྔགས་ག་ཚོད་འབུམ་ཕྲག་འབུམ་ཕྲག་འབུམ་ཕྲག་བྱེ་བ་བྱེ་བ་བསགས་པ་ཡིན་ནའི་དབང་མ་ཞུས་རེད། ཁྱེད་རང་དབང་ཐོབ་ཡོད་མ་རེད། སྔགས་བསགས་པ་ཡིན་ནའི་དངོས་གྲུབ་ཞེ་དྲག་ཐོབ་ཡ་ཡོད་མ་རེད། ཨེ་ཀོམ་པི་ལིཤ་མེན་ཊི་ཡོང་མ་རེད། ད་འདི་ཡོང་བར་བྱེད་པ་ལ་དབང་ཞུ་དགོས་འདུག་བ། དབང་ཞུས་ཚར་བའི་རྗེས་ལ་དེ་སྔགས་བསགས་ན་དངོས་གྲུབ་དང་བཅས་པ་ཐོབ་རྒྱུ་ཡོད་དེ། བྱིན་རླབས་དངོས་གྲུབ་དང་བཅས་པ། ད་ད་ཅི་སྔགས་འདོན་པ་དེ་གི་ཕན་པ་མེད་ཟེར་ལབ་ན་འགྲིག་གི་མ་རེད་བ། ཕན་པ་ཡོད་རེད་བ། ཡིན་ནའི་དབང་ཞུ་དགོས་རེད། དབང་ཐོབ་པའི་རྗེས་ལ་དེ་ནི་སྔགས་བསགས་པ་ཡིན་ན་དངོས་གྲུབ་ཐོབ་ཡས་དབང་ལ་རག་ལས། དབང་མ་བསྐུར་བ་ལ་དངོས་གྲུབ་མེད། བྱེ་མ་བཙིར་ལ་མར་མི་འབྱུང་ཟེར་ཏེ། བྱེ་མ་བཙིར་ན་མར་ཡོང་ཡ་མི་འདུག་ག་ཚོད་བཙིར་བས་ནས་མར་ཐོབ་ཡ་ཡོད་མ་རེད། དེ་ནི་དབང་མ་ཐོབ་པ་ལ་ཁྱེད་རང་སྔགས་འདོན་ན་དེ་ག་བྱེ་མ་བཙིར་ན་སྣུམ་འབྱུང་ཡ་མེད་པ་ནང་བཞིན་རེད། མར་ཐོན་ཡ་མི་འདུག་བ། བྱེ་མ་བཙིར་ན་སྣུམ་ཡོང་ཡ་ཡོད་མ་རེད་བ། ད་ཏིལ་བཙིར་བ་ཡིན་ན་སྣུམ་ཐོན་གི་རེད་བ། འོ་དེ་ཙང་དབང་ཞུས་སོང་ན་ད་ཁྱེད་རང་གིས་སྔགས་འདོན་ད། སྔགས་བསགས་པ་ཡིན་ནའི་སྔགས་ཉམས་ལེན་བྱེད་ད། དངོས་གྲུབ་ཐོབ་ཡ་ཡོད་རེད། ད་སྔགས་འདི་དབང་འདི་གལ་ཆེན་པོ་རེད་འདུག་མི་འདུག་འོ་འདི་བྱས་ཞེས་གསུངས། དེ་ཡང་དང་པོ་མཚན་ཉིད་ལྡན་པའི་རྡོ་རྗེ་སློབ་དཔོན་གྱིས་དཀྱིལ་འཁོར་དུ་བཅུག་ནས་དབང་བསྐུར་བ་དེ། དབང་དེ་གཞིའི་དབང་ཡིན། འོ་འདིར་ད་དབང་དང་པོ་བསྐུར་བའི་དེ་དབང་གཞིའི་དབང་ལམ་གྱི་དབང་འབྲས་བུའི་དབང་ཟེར་དེ་རེད། གཞིའི་དབང་ལམ་གྱི་དབང་འབྲས་བུའི་དབང་ཟེར་དེ་འདྲ་ཡོད་རེད། གཞི་ལམ་འབྲས་གསུམ་གྱི་དབང་། དབང་ལ་འདྲ་མ་འདྲ་མང་པོ་ཡོད་རེད། དབང་བཞི་ཡོད་པ། བུམ་པའི་དབང་། གསང་བའི་དབང་། དེ་ནི་ག་རེ། བུམ་པའི་དབང་གསང་བའི་དབང་། དེ་ནི་ག་རེ། བུམ་དབང་གསང་དབང་། ག་ས་བུམ་དབང་གསང་དབང་ཚིག་དབང་རིན་པོ་ཆེ། དེ་ནས་ག་རེ་ཟེར་ད། ཨ་ཡ་ད་དེ་གཅིག་ཆད་སོང་། ད་དེ་ནི་རྗེས་ལ་ཐོན་འདུག་ག་རེད། དེ་ཡང་དང་པོ་མཚན་ཉིད་དང་ལྡན་པའི་རྡོ་རྗེ་སློབ་དཔོན་བླ་མ་གཅིག་གི་སྐུ་མདུན་ནས་དཀྱིལ་འཁོར་དུ་བཅུག་ཟེར་དུས་གང་ལ་དཀྱིལ་འཁོར་ཞལ་ཕྱེ། དཀྱིལ་འཁོར་ཞལ་ཕྱེ་ནས་དེ་ནས་ཤར་གྱི་སྒོ་དེ་མདུན་དེ་ལ་ཁྱེད་རང་ཚོ་ཤར་གྱི་སྒོ་ལ་སླེབས་འདུག་ད་ཁྱེད་རང་གིས་དེ་འདྲའི་དམིགས་པ་བྱེད་ཤོག་ཨ་ཟེར་ན་ངས་ལབ་པ་དེ་ཁྱེད་རང་བྱེད་འདོད་བྱེད་ཤོག་ཨ་ཟེར་བླ་མས་གསུང་མི་འདུག་བས། དཀྱིལ་འཁོར་ལ་ཡར་ཤར་དཀྱིལ་འཁོར་ལ་ཡར་ཚུད་ཡས་ཐབས་ཤེས་གནང་དགོས། ད་དཀྱིལ་འཁོར་ལ་ཡར་ཚུད་པ་བྱས་དེ་ནས་དབང་འདི་དབང་གི་གྲལ་དུ་ཡར་ཚུད་ཚར་སོང་བ་དཀྱིལ་འཁོར་དུ་བཅུག་ནས་དབང་བསྐུར་བ་ཟེར་བ་དེ་དཀྱིལ་འཁོར་དུ་བཅུག་དེ་ནས་དེའི་རྗེས་ལ་བླ་མ་དེ་གིས་ཁྱེད་རང་ལ་དབང་བསྐུར་བས་ན་ཁྱེད་རང་ལ་དབང་ཐོབ་སོང་ན་འོ་དེ་ལ་གཞིའི་དབང་ཟེར་མ་གི་བེ་སིག་དེ་བེ་སི་དེ་དབང་གི་ནང་གཞི་རྟེན་དེ་རེད། ཕའུན་ཌེ་ཤན་དེ་རེད། Very important. འོ་དེ་རེད། བླ་མའི་རྣལ་འབྱོར་ལ་བརྟེན་ནས་གཞན་རྐྱེན་ལ་ལྟོས་པ་མེད་པར་རང་ཉིད་ཀྱི་དབང་བཞི་ལེན་པའི་ལམ་དབང་ཟེར་ད་དེ། ད་ལམ་གྱི་དབང་ཟེར་ཡ་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་དུས་ད་ཅི་གཞིའི་དབང་དེ་བླ་མ་མཚན་ཉིད་དང་ལྡན་པ་ཅིག་གི་སྐུ་མདུན་ནས་དབང་གི་དཀྱིལ་འཁོར་ཞལ་ཕྱེ། དཀྱིལ་འཁོར་ནང་ལ་དཀྱིལ་འཁོར་གྲལ་དུ་ཁྱེད་རང་ཡར་བཙུགས། དེ་ནས་དབང་ཐོབ་སོང་ན་དེ་ལ་གཞིའི་དབང་བྱེད། ད་ལམ་གྱི་དབང་ཟེར་ཡ་དེ་བླ་མའི་རྣལ་འབྱོར་ལ་བརྟེན་ནས་ད་ཁྱེད་རང་བླ་མའི་རྣལ་འབྱོར་བསྒོམ་པ་རེད་དེ། ད་ང་ཚོ་དེ་བླ་མའི་རྣལ་འབྱོར་ད་ལས་སླ་པོ་མི་འདུག་ག་དེ་དཔེ་མི་སྲིད་རེད་འདུག་མི་འདུག་ད་བསམ་སྟངས་ད། བླ་མའི་རྣལ་འབྱོར་སྒོམ་སྟངས་འདི་ཁ་སང་ཕྱིན་ཚར་བ་རེད་བ། ད་ད་ལྟ་ངས་ལབ་རེད་ཁ་ཤས་དེ་འདྲ་རག་ཡོད་མ་རེད། དཔེ་མི་སྲིད་པའི་གྱོང་ཆེན་པོ་རེད། ཕངས་པོ་རེད་བ་བསམ་བཏང་ན། ད་འདིའི་བསམ་བློ་གཏོང་མཁན་ཡོད་མ་རེད་བ། ད་ལམ་གྱི་དབང་འདི་ག་རེ་འདུག་ད་བླ་མའི་རྣལ་འབྱོར་ལ་བརྟེན་ནས་ཏེ། བླ་མའི་རྣལ་འབྱོར་ཉམས་སུ་ལེན་པ་ལ་བརྟེན་ནས་གཞན་གྱི་རྐྱེན་ལ་ལྟོས་པ་མེད་པར་གཞན་ལ་ལྟོས་དགོས་མ་རེད། གཞན་གཅིག་པོ་ནས་ཞུ་དགོས་མ་རེད། སོ་སོ་གཅིག་པོ་བླ་མའི་རྣལ་འབྱོར་དེ་ཉམས་ལེན་བྱེད་གཞན་ལ་ལྟོས་མ་དགོས་པར། རང་ཉིད་ཀྱིས་དབང་བཞི་ལེན། སོ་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 གཅིག་པོ་གི་དབང་བཞི་ལེན། ཁ་སང་ཡ་གི་བླ་མའི་རྣལ་འབྱོར་སྒོམ། བླ་མའི་རྣལ་འབྱོར་སྒོམ་ནས་གུ་རུ་རིན་པོ་ཆེ་གི་དེ་ག་ཚོད་སྨིན་མཚམས་ནས་ཨོཾ་ཡེ་ཆུ་ཤེལ་ལྟ་བུ་འཆར་བ་ལས་འོད་འཕྲོས། དེ་ནི་རང་གི་སྤྱི་བོ་ནས་ཐིམ། ལུས་ཀྱི་སྒྲིབ་པ་དག་བུམ་པའི་དབང་ཐོབ། བསྐྱེད་རིམ་རྫོགས་པའི་དབང་ཐོབ་ཟེར་ཁ་སང་མང་པོ་ཕྱིན་མ་སོང་། དབང་བཞི་བུམ་པའི་དབང་། བུམ་དབང་གསང་དབང་། ཚིག་དབང་། དེ་ནི་ག་རེ་ཟེར། ཤེས་རབ་ཡེ་ཤེས་ཀྱི་དབང་ཟེར། འོ་ཏག་ཏག་ཤེས་རབ་ཡེ་ཤེས་ཀྱི་དབང་། ཚིག་དབང་རིན་པོ་ཆེ། དབང་བཞི་དེ་སོ་སོ་གི་བླ་མའི་རྣལ་འབྱོར་བསྒོམས་ནས་དེ་ནི་གུ་རུ་རིན་པོ་ཆེའི་སྐུ་དེ་མདུན་གྱི་ནམ་མཁའ་ལ་དེ་བཞུགས་བསྡད་ཡོད་རེད། གུ་རུ་རིན་པོ་ཆེའི་སྨིན་མཚམས་ནས་འོད་ཟེར་གྱི་མར་འཕྲོས་སོ་སོ་གི་སྤྱི་བོ་ལ་ཐིམ། དེའི་རྐྱེན་བྱས་ནས་ལུས་ཀྱི་སྡིག་སྒྲིབ་ཐམས་ཅད་དག་དེ་བུམ་པའི་དབང་ཐོབ་པ་རེད་ཟེར་ཏེ་བུམ་དབང་དེ་འདི་ཐོབ་རེད། ད་གུ་རུ་རིན་པོ་ཆེ་གི་དེ་ནི་མགྲིན་པའི་ཁ་ཐུག་དེ་ནི་ག་རེ་ཟེར། ཨ་ཅིག་ཕ་ནི་ཚུར་འོད་ཟེར་གྱིས་འཕྲོས་ནས་སོ་སོའི་མགྲིན་པ་ལ་ཐིམ། དེའི་རྐྱེན་བྱས་ནས་དེ་ནི་དེ་ལས་ངག་གི་སྡིག་སྒྲིབ་ཟག་ཟད་གང་པོ་དེ་ནི་དག་སོང་བསམ་པ་བྱས། ངག་དེ་སངས་རྒྱས་ཀྱི་སྔགས་དྲན་པ་ལ་དབང་ཐོབ་པ་རེད། དེ་དུས་སྒང་ལ་གསང་དབང་ཐོབ་པ་རེད། འོ་འདུག་སེ་ཐུགས་ཀ་ལ། དེ་དུས་སྒང་ལ་དེ་ནི་ཚེ་དེ་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ་པ་རེད། དེ་ནས་ཧཱུྃ་ཡིག་གང་དུ་ཧཱུྃ་ཡིག་གཉིས་པ་ཧཱུྃ་ལས་ཧཱུྃ་ཡིག་གཉིས་པ་ཞིག་འོད་འཕྲོས་ནས་དེ་ནི་སོ་སོའི་སྙིང་ག་ལ་ཐིམ། དེ་དུས་དབང་བཞི་པ་ཐོབ་པ་རེད། ཟེགས་མ་དང་ཚིག་དབང་རིན་པོ་ཆེ། འོ་དེ་འདྲས་ཐོབ་ནས་སོ་སོ་གི་གཞན་ལ་ལྟོས་མ་དགོས་པ་བླ་མའི་རྣལ་འབྱོར་སྒོམ་ཡོང་དུས་སྒང་ལ་དེ་ནི་མ་སོ་སོའི་དབང་བཞི་དེ་དེ་འདྲས་ལེན་པ་ཉམས་ལེན་བྱས་ཏེ། འོ་དེ་ལ་ལམ་དབང་ཟེར་ཏེ། གཞིའི་དབང་དང་ལམ་གྱི་དབང་། ད་གཞན་ལ་ལྟོས་དགོས་མི་འདུག་ད་དབང་བཞི་ཐོབ་ཡས་ལ། སོ་སོ་རང་གིས་ཚུར་ཐོབ་ཡས་འདུག་ག་འོ་འདི་ལམ་གྱི་དབང་རེད། ག་འདྲའི་རྩ་ཆེན་པོ་རེད་འདུག་ད། འོ་ཡ་མཐར་ཐུག་འབྲས་བུའི་དུས་སུ་འོད་གསལ་ཆེན་པོའི་དབང་ངམ་ཟབ་གསལ་གཉིས་མེད་ཀྱི་དབང་བསྐུར་ཐོབ་ནས། འོད་གསལ་ཆེན་པོའི་དབང་ཡང་ན་ཟབ་པ་དང་གསལ་བ། འོད་གསལ་ཆེན་པོའི་དབང་ཡང་ན་ཟབ་ཟེར་ན་ཟབ་པ་སྟོང་ཉིད། གསལ་བ། གསལ་བ། དཔེར་ན་སྐུ་དང་། ག་རེ་ཟེར་དགོས་རེད། ཐུགས་གཉིས་དབྱེར་མེད་ཀྱི་རང་བཞིན་དུ་བསྒོམ་པ། ཟབ་པ་དང་གསལ་བ་གཉིས་མེད་ཀྱི་དབང་བསྐུར་ཐོབ་ནས་མངོན་པར་རྫོགས་པར་སངས་རྒྱས་པ་འབྲས་བུའི། འོ་དེ་དུས་སྒང་ལ་གཉིས་མེད་ཀྱི་དབང་ཐོབ་ནས་སོ་སོ་མངོན་པར་རྫོགས་པར་སངས་རྒྱས་པ་རེད། དེ་འབྲས་བུའི་དབང་རེད། གཞིའི་དབང་། ལམ་གྱི་དབང་། འབྲས་བུའི་དབང་ཟེར་ཏེ་ད་ཚང་མ་དེ་འདུག་ཨ། གཞི་ལམ་འབྲས་གསུམ་གྱི་དབང་དེ་སོ་སོ་ལ་ཐོབ་པ་རེད། དེ་ཡང་ས་དག་རྫོགས་སྨིན་གསུམ་གྱི། རྫོགས་སྨིན་སྦྱངས་གསུམ། རྫོགས་སྨིན་སྦྱངས་གསུམ། ནམ་རྒྱུན་ཡིན་ན་རྫོགས་སྨིན་སྦྱངས་གསུམ། ད་རེས་དེ་དག་རྫོགས་སྨིན་ཟེར་གཅིག་པ་རེད་དེ། དག་ཟེར་ན་སྦྱང་བ་རེད། སྡིག་སྒྲིབ་ཐམས་ཅད་དག་སོང་བ། རྫོགས་ཟེར་དུས་སྒང་ལ་རང་གི་རྒྱུད་ལ་ཡོན་ཏན་ཐམས་ཅད་མ་རྫོགས་པ་རྫོགས་པ་རེད། བསོད་ནམས་ཀྱི་ཚོགས་ཡེ་ཤེས་ཀྱི་ཚོགས་མ་རྫོགས་པ་རྫོགས་པ་རེད། སྨིན་ཟེར་དུས་རང་གི་སེམས་མ་སྨིན་པ་རྒྱུད་མ་སྨིན་པ་སྨིན་པར་བྱེད་པ་རེད། མདོར་ན་དག་རྫོགས་སྨིན་གསུམ་གྱི་སྒོ་ནས་ཟབ་གནད་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་པས། འོ་ད་ཟབ་པའི་གནད་དཔེ་མ་སྲིད་པས་ད་ང་ཚོ་བློ་ཡི་སྤྱོད་ཡུལ་ལས་འདས་པ་རེད། དངོས་གཞི་ཉམས་སུ་ལེན་པའི་ཚེ་ཡང་སྤྱིར་སྔོན་འགྲོའི་ཆོས་ཐམས་ཅད་འདོར་དུ་མི་རུང་མོད་ཀྱང་། དངོས་གཞི་དངོས་གནས་ཉམས་ལེན་བྱེད་པའི་སྐབས་སུ་ཡང་སྔོན་འགྲོ་ཟེར་དེ་ཕར་གཡུག་བཞག་ཡས་མ་རེད་ད་གསུངས་པ་རེད། སྔོན་འགྲོ་ཟེར་དུས་ག་ལ་ཆུང་ཆུང་བརྩིས་ནས་མར་གཡུག་བཞག་ཡས་མ་རེད་གསུངས་ཏེ། ང་ཚོ་མི་མང་པོ་ཉམས་ལེན་བྱེད་མཁན་མང་པོ་ཅིག་གིས་སྔོན་འགྲོ་ཟེར་ན་ཆུང་ཆུང་རེད་ཟེར། དེ་འདྲའི་ལབ་མཁན་མང་པོ་འདུག་ནོར་བ་རེད་དེ། ཆུང་ཆུང་མ་རེད། དངོས་གཞིའི་དབང་དང་དབྱེར་མེད་དེ་དེ། དངོས་གཞི་ཉམས་སུ་ལེན་པའི་ཚེ་ཡང་སྤྱིར་སྔོན་འགྲོའི་ཆོས་ཐམས་ཅད་འདོར་དུ་མི་རུང་མོད་ཀྱང་། ཁྱད་པར་བསྐྱེད་རིམ་དང་རྫོགས་རིམ་སོགས་བསྒོམ་པའི་ཚེ། བླ་མའི་རྣལ་འབྱོར་ལ་བརྟེན་ནས་ལམ་དབང་བླངས་པ་འདི་ཐུན་རེའི་འགོར་ཡང་མ་ཆག་པར་བྱ་བ་ནི་གནད་དམ་པའོ་སྟེ། ཁྱེད་རང་གི་ཉམས་ལེན་ཡང་དག་པ་གཙོ་བོ་མཐར་ཐུག་གི་བསྐྱེད་རིམ་རྫོགས་རིམ་སྐབས་སུ་ཉམས་ལེན་བྱེད་པའི་སྐབས་སུ་ཡང་། ཡིན་གཅིག་མིན་གཅིག་ག་རེ་བྱེད་དགོས་རེད། དངོས་གཞི་དེ་བླ་མའི་རྣལ་འབྱོར་བསྒོམ་པའི་གི་སྐབས་ད་ག་རང་ཡང་ནས་ཡང་དུ་ཐེངས་གཅིག་ཡིན་གཅིག་མིན་གཅིག་བསྒོམ་དགོས་རེད་གསུངས་ཏེ། འོ་དེ་མ་བསྒོམ་ན་འགྲིག་གི་མ་རེད་གསུངས། གནད་དམ་པ་འདི་རེད་དོ་དེ། ཁྱད་པར་བསྐྱེད་རིམ་དང་རྫོགས་རིམ་བསྒོམ་པའི་ཚེ་བླ་མའི་རྣལ་འབྱོར་ལ་བརྟེན་ནས་ཟེར་འདུག་བ་ནི། ལམ་དབང་བླངས་པ་ཟེར་འདུག་བ། དབང་བླངས་པ་དེ་ད་བྱིན་རླབས་དང་། ལུས་བུམ་པའི་དབང་། ངག་གསང་བའི་དབང་། ཐུགས་ཤེས་རབ་ཡེ་ཤེས་ཀྱི་དབང་། དེ་གཉིས་མེད་ཀྱི་ཐུགས་དེ། ད་ག་རེ་ཟེར་རེད། ངོ་བོ་ཉིད་ཀྱི་དབང་། ག་རེ་ཟེར་རེད། ཚིག་དབང་རིན་པོ་ཆེ། དབང་བཞི་དེ་ཉམས་སུ་ལེན་དགོས་རེད། དབང་བཞི་ཉམས་སུ་ལེན་ཡ་དེ། ཐུན་རེ་རེ་སྐོར་ལ་ཡིན་གཅིག་མིན་གཅིག་དབང་བཞི་ཉམས་སུ་ལེན་དགོས་རེད་གསུངས་ཏེ། སོ་སོ་སོས། བླ་མ་སྒུག་མི་འདུག་དེ་དུས། སོ་སོས་སྒོམ་རྒྱུ་འདུག་བ། བླ་མའི་རྣལ་འབྱོར་སྒོམ་དུས་ག་ན། འོ་འདིར་དེ། དག་པའི་ཞིང་ཁམས་དེ་ཟེར། འོ་ད་དག་པའི་ཞིང་ཁམས། འོ་དེ་དག་གནད་དམ་པའོ་ཟེར། དེ་ལྟར་མོས་གུས་དང་དམ་ཚིག་རྣམ་པར་དག་པ་གང་ཞིག་འོ་ད་མོས་གུས་རྩེ་གཅིག་ཏུ་ཡོད་པ། མོས་པ་དང་གུས་པ། མོས་པ་ཟེར་ན་ཧ་གོ་སོང་། དཔེར་ན། མོས་པ་ཟེར་ན་འདི་རེད། སྡུག་ཅག་ལབ་པ་ཡིན་ན། ཕུཊ་བོལ་རྩེ་ཡ་ལ་དགའ་པོ་ཡོང་གི་དེ་ལ་མོས་པ་རེད། མོས་པ་ཡོད་དུས་ག་ལ་རྩེ་དེ་སྐྱིད་པོ་འདུག་བ། དེ་དེ་རེད་དེ། བླ་མ་སྒོམ་དུས་ག་ལ་མོས་པ་བྱེད་དགོས་རེད། དེ་ནི་ཡག་རེད། དཔེ་མ་སྲིད་གཟི་བརྗིད་ཆེན་པོ། གུས་པ་ཟེར་དུས་བླ་མ་སྒོམ་དུས་ག་ལ་གུས་ཞབས་བྱེད་དགོས་རེད། འོ་དེ་མོས་གུས་ཟེར་མཁན་དེ་དགོས་ཀྱི་འདུག་བ། མོས་པ་ཟེར་ན་དགའ་བ། གུས་པ་ཟེར་ན་རེ་སི་པེག་ཊི། གུས་ཞབས་བྱེད་པ། མོས་གུས། གསང་སྔགས་མོས་གུས་ལ་རག་ལས་ཟེར། གསང་སྔགས་དེ་ཚོ་ཡང་དག་པ་སོ་སོ་ལ་གྲུབ་མ་གྲུབ་དེ་མོས་གུས་ཡང་དག་པ་འདུག་མི་འདུག་དེ་ལ་རག་ལས་པ་རེད། དམ་ཚིག་རྣམ་པར་དག་པ་གང་ཞིག་འོ་དམ་ཚིག་རྣམ་པར་དག་པ་ཅིག་དགོས་ཀྱི་རེད་མ་གཏོགས་དམ་ཚིག་མ་བསྲུངས་ན། གསང་སྔགས་དམ་ཚིག་ལ་རག་ལས་པ་རེད། མོས་གུས་དང་དམ་ཚིག་ལ་རག་ལས་པ་རེད། དེ་མེད་ན་གསང་སྔགས་དེ་ཉམས་སུ་ལེན་ཐུབ་ཀྱི་མ་རེད། འོ་དེ་ཡིན་ཙང་དམ་ཚིག་རྣམ་པར་དག་པ་གང་ཞིག་འདི་ཡན་ཆད་ཀྱི་ལམ་མཐར་ཕྱིན་པས་ཀྱང་ཟེར། དངོས་གཞི་ལ་མི་ལྟོས་པ་རྔ་ཡབ་དཔལ་གྱི་རི་བོར་དབུགས་དབྱུང་ཟེར་བ་འདིར་ཏེ། མོས་གུས་ཡང་དག་པ་ཅིག་དང་དམ་ཚིག་ཡང་དག་པ་ཅིག་བསྲུང་བ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། དེ་གཅིག་པོ་བྱེད་ཀྱི་ཡིན་ན་ཡང་། གཞན་དག་ག་གེ་དགོས་ཀྱི་མ་རེད། རྔ་ཡབ་དཔལ་རི་གུ་རུ་རིན་པོ་ཆེའི་ཞིང་ཁམས་ལ་ཤར་རེ་འགྲོ་ཆོག་གི་རེད་གསུངས་རེད། ད་གཟི་བརྗིད་ག་འདྲ་འདུག་དངོས་གཞི་ལ་མི་ལྟོས་ཟེར། དངོས་གཞི་ཉམས་སུ་ལེན་དགོས་ཀྱི་མི་འདུག་བསམ་བཏང་ན། མོས་གུས་དང་དམ་ཚིག་གཅིག་པོ་དེ་ཡག་པོ་ཡོད་ན་དེ་ཡན་ཆད་དེ་ལ། དེ་ཡོད་ན་དངོས་གཞི་ལ་མི་ལྟོས་པ་རྔ་ཡབ་དཔལ་གྱི་རི་བོར་དབུགས་དབྱུང་། རྔ་ཡབ་དཔལ་གྱི་རི་བོ་ལ་ཁྱེད་རང་ཡ་གི་འགྲོ་ཆོག་གི་རེད་གསུངས། ཕེབས་ཆོག་གི་རེད་གསུངས། དག་པའི་ཞིང་ཁམས་དེར་རིག་འཛིན་རྣམ་པ་བཞིའི་ལམ། ཉི་ཟླའི་བགྲོད་པ་ལས་ཀྱང་མྱུར་བ་ཟེར་ཏེ། དག་པའི་ཞིང་ཁམས་ལ་འགྲོ་ཡས། དག་པའི་ཞིང་ཁམས་གུ་རུ་རིན་པོ་ཆེའི་ཞིང་ཁམས། གཡུ་ལོ་བཀོད་པའི་ཞིང་ཁམས། ཨུ་རྒྱན་ག་རེ་ཟེར་དགོས་རེད། དེ་མངོན་པར་དགའ་བ། སངས་རྒྱས་རྡོ་རྗེ་སེམས་དཔའི་ཞིང་ཁམས་ལ་སོགས་པ་དེ་ཚོའི་ནང་ལ། རིག་འཛིན་རྣམ་པ་བཞིའི་ལམ་ལ་ཉི་མ་དང་ཟླ་བའི་བགྲོད་པ་ལས་ཀྱང་མྱུར། ཉི་མ་ཟླ་བ་འདུག་པ་འགྲོ་གི་འདུག་བ། འདི་ལས་མགྱོགས་པ་འགྲོ་ཆོག་གི་རེད་སངས་རྒྱས་ཞིང་ཁམས་ལ། ཀུན་ཏུ་བཟང་པོའི་ས་ལ་ཕྱིན་པར་འགྱུར་རོ། ཀུན་ཏུ་བཟང་པོ་སངས་རྒྱས་ཀུན་བཟང་རྡོ་རྗེ་འཆང་གི་དེ་ཞིང་ཁམས་ལ་ཡང་མྱུར་དུ་འགྲོ་ཆོག་གི་རེད། འདི་དག་གི་སྐབས་སུ་ཉན་པ་པོ་སྤྲོ་བ་བསྐྱེད་པ་ལ་སོགས་པའི་ཆེད་དུ་ནང་རྒྱུད་ཡོ་ག་གསུམ་གཙོ་བོར་གྱུར་པ། འོ་དེ་ཡིན་ཙང་ད་དེ་འདྲ་ཡ་གི་བླ་མའི་རྣལ་འབྱོར་འདི་གི་དེ་དཔེ་འགྲེལ་བཤད་འཐེན་ཚར་བ་རེད་ད། དེའི་སྐབས་དེ་ལ། ཉམས་ལེན་བྱེད་འགོ་བྱེད་མཁན་ཚོ་གི་ཆོས་ཉན་མཁན་ཚོ་གི་སེམས་ཀྱི་ནང་ལོགས་ལ། དེ་འདྲའི་ཉམས་ལེན་བྱེད་དགོས་ཀྱི་འདུག་བསམ་པའི་སེམས་ཀྱི་ནང་ལ་དགའ་བ་སྐྱེ་ཡས་ཀྱི་ཐབས་ཤེས་ལ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་འབྱུང་སྟངས་ཀྱི་སྐོར་ལ་ལོ་རྒྱུས་བཤད་ཀྱི་ཡིན་གསུངས་པ། ད་དེ་ནི་མ་ལོ་རྒྱུས་དེ་ཡིན་གསུངས་པ། ད་དེ་ནི་མ། འདི་དག་གི་སྐབས་སུ་ཉན་པ་པོ་སྤྲོ་བ་བསྐྱེད་པ་ལ་ཟེར། ཉན་པ་པོ་ཆོས་ཉན་མཁན་ཚོ་ལ་སེམས་ལ་དགའ་བ་ཡོང་ཡས་ཐབས་ཤེས་ལ། དེའི་ཆེད་དུ་ནང་རྒྱུད་ཡོ་ག་གསུམ་གཙོ་བོར་གྱུར་པ། ནང་རྒྱུད་ཡོ་ག་གསུམ། ཡོ་ག་རྣམ་གསུམ་སུ་རེད། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་ཡོ་ག་གསུམ་ཟེར་དེ་རེད་དེ། ནང་རྒྱུད་ཡོ་ག་གསུམ་གྱི་ཆོས་འདི་བབས་སྟངས། ཆོས་འདི་ག་ནས་བྱུང་སྟངས། ཆོས་འདི་གི་ཕན་ཡོན། ཆོས་འདི་ག་རེ་ཡིན་མིན། དེའི་སྐོར་ལ་ལོ་རྒྱུས་མདོར་བསྡུས་ཅིག་བཤད་ཀྱི་ཡིན། གཙོ་བོར་གྱུར་པའི་བསྟན་པའི་བྱུང་ཚུལ་ཟེར་ཏེ། སྟོན་པའི་བྱུང་ཚུལ་ལོ་རྒྱུས། ལོ་རྒྱུས་ཀྱི་སྒོ་ནས་རྒྱས་བསྡུས་འཚམས་པ་རེ་གསུང་སྲོལ་ཡོད་པས་འདིར་ཡང་ཅུང་ཟད་འགོད་ན། འོ་དེ་འདྲའི་སྐབས་ལ་དེ་ནི་དེ་བླ་མའི་རྣལ་འབྱོར་གྲུབ་ཚར་བའི་སྐབས་ལ་ནང་རྒྱུད་ཡོ་ག་སྡེ་གསུམ་གྱི་རྣམ་གཞག་སྐོར་ལ། འོ་དེའི་གི་བསྟན་པའི་བྱུང་ཚུལ་ལོ་རྒྱུས་མདོར་བསྡུས་བཤད་ཀྱི་ལུགས་སྲོལ་ཡོད་རེད། ལུགས་སྲོལ་ཡོད་པ་གཞིར་བཟུང་གི་ཐོག་ནས་ད་རེས་འདིའི་སྐབས་སུ་ཡང་ལོ་རྒྱུས་ཅུང་ཟད་བཤད་ཀྱི་ཡིན་གསུངས་པ་རེད། ལོ་རྒྱུས་ཅུང་ཟད་བཤད་ཀྱི་ཡིན། ཅུང་ཟད་འགོད་ན། དེ་ཡང་སྔ་འགྱུར་ནང་པ། སྔ་འགྱུར་ནང་པ་བསྐྱེད་རྫོགས་རྫོགས་ཆེན་གསུམ། མ་ཧཱ་ཨ་ནུ་ཨ་ཏི་ཡོ་ག་གསུམ་དུ་གྲགས་པའི་རྒྱུད་སྡེ་དེ་དག་གི་བསྟན་པའི་བབས་ཚུལ་ལ་གསུམ་སྟེ་ཟེར་ཏེ། ནང་དེ། ག་རེ་ཟེར་དགོས་རེད། སྔ་འགྱུར་ནང་པ། ནང་པ་ཟེར་དུས་གང་ལ་ཕྱི་ནང་གསང་གསུམ་གྱི་ནང་ནས་ནང་གི་དེ། ཕྱི་རྒྱུད་ཕྱི་རྒྱུད་ནང་། སེམས་རྒྱུད་ལ་ཡང་ཕྱི་ནང་གཉིས་བཤད་པ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་ལ་ཕྱིའི་གསང་སྔགས་གཅིག་དང་ནང་གི་གསང་སྔགས་གཅིག་དེ་ནང་ནས་ནང་གི་གསང་སྔགས་དེ་རེད་ད། གཏིང་ཟབ་པོ་དེ་རེད་ད། སྔ་འགྱུར་རྙིང་མ་པའི་སྐབས་ལ་ནང་པ་ཟེར་དུས་ནང་གི་བསྐྱེད་རིམ་དང་རྫོགས་རིམ་དང་རྫོགས་ཆེན་ཟེར་ཏེ། བསྐྱེད་རིམ་རྫོགས་རིམ་རྫོགས་ཆེན། བསྐྱེད་རིམ་རྫོགས་རིམ་ཟེར་དུས་གང་ལ། བསྐྱེད་རིམ་ཟེར་དུས་གང་ལ་དེ་རེད་དེ་ཟེར་ད། དཔེར་ན་ང་ཚོ་ལྷ་དེ་འདྲའི་སྒོམ་དུས་གང་ལ་ལྷ་དམིགས་པ་སྒོམ་གྱི་འདུག་ག་ཕར་ལྷ་དམིགས་པ་སྒོམ་ནས་མདུན་གྱི་ནམ་མཁའ་ལ་དེ་སྒོམ་དགོས་རེད་དེ། བསྐྱེད་རིམ་ཟེར་དུས་གང་ལ། འོ་དེ་འདྲའི་ལྷ་དེ་འདྲའི་སྒོམ་དེ་འདི་ནི་སོ་སོ་ལ་བྱིན་རླབས་འཇུག་སྟངས་དང་དེ་ནི་དབང་ཐོབ་སྟངས་ལ་སོགས་པ་འོ་དེ་འདྲའི་སྒོམ་སྟངས་དེ་ལ་བསྐྱེད་རིམ་རེད། རྫོགས་རིམ་ཟེར་དེ་དེ་དང་ངོ་བོ་དབྱེར་མེད་དུ་གྱུར་པའི་སྐབས་ལ་རེད། འོ་དེའི་སྔོན་དུ་འབྲས་བུ་མངོན་དུ་གྱུར་པའི་ཆ་དེ་བསྐྱེད་རིམ་རྫོགས་རིམ། རྫོགས་ཆེན་ཟེར་དུས་གང་ད་དེའི་སྐབས་སུ་དེ་སྒོམ་མཁན་གཅིག་སྒོམ་མཁན་གྱི་གང་ཟག་ཅིག་དང་སྒོམ་སའི་གི་ལྷ་དེ་འདྲ་ཅིག་ཡོད་མ་རེད། གཉིས་ཀ་ངོ་བོ་དབྱེར་མེད་གཅིག་རེད། འོ་ད་དེ་རྫོགས་ཆེན་གྱི་ལྟ་བ་ག་ལ་དེ་འདྲ་གསུང་གི་འདུག་བ། གང་ལྟར་ཡང་བསྐྱེད་རིམ་རྫོགས་རིམ་རྫོགས་ཆེན་གསུམ་པོ་དེ་ལ་བསྐྱེད་རིམ་སྐབས་སུ་མ་ཧཱ་ཡོ་ག་རྫོགས་རིམ་སྐབས་སུ་ཨ་ནུ་ཡོ་ག་རྫོགས་ཆེན་སྐབས་སུ་ཨ་ཏི་ཡོ་ག་ཟེར་བ་དེ་ཡོ་ག་རྣམ་གསུམ་ཟེར་ཏེ། འོ་དེ་གསུམ་དུ་རྒྱུད་སྡེ་དེ་དག་གི་བསྟན་པའི་བབས་ཚུལ། འོ་རྒྱུད་སྡེ་གསུམ་པོ་དེ་གི་བསྟན་པ་དེ་བྱུང་སྟངས་ཀྱི་སྐོར་དེ་དབྱེ་བ་བཤད་པ་ཡིན་ན་གསུམ་ཡོད་རེད། རྣམ་པ་གསུམ་སྟེ། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་དུ་བརྒྱུད་པ་གསུམ། སྔ་འགྱུར་བརྒྱུད་པ་གསུམ་ལྡན་ཟེར། རྙིང་མ་པ་ལ་དཔེ་མ་སྲིད་པའི་ཁྱད་ཆོས་ཐུན་མོང་མ་ཡིན་པའི་ཡོན་ཏན་བཤད་དེ་སྔ་འགྱུར་བརྒྱུད་པ་གསུམ་ལྡན་ཟེར་ཏེ། བརྒྱུད་པ་གསུམ་དེ་རེད་དེ། རྒྱལ་བ་དགོངས་པའི་བརྒྱུད་པ། རིག་འཛིན་བརྡ་ཡི་བརྒྱུད་པ། གང་ཟག་སྙན་ཁུང་གི་བརྒྱུད་པ། བརྒྱུད་པ་གསུམ་པོ་དེ་རེད་དེ། བརྒྱུད་པ་ཟེར་དུས་ལི་ནེ་ཇི། ཡ་ནི་མ་བརྒྱུད་པ་ཡ་ནི་མ་བྱུང་སྟངས་སྐོར་དེ་བཤད་ཀྱི་ཡོད་རེད་ད། འོ་སྔ་འགྱུར་རྙིང་མ་པ་ལ་ཐུན་མོང་མ་ཡིན་པ་གཞན་དང་མ་འདྲ་བ། བརྒྱུད་པ་གསུམ་དེ་ཡོང་མཁན་དེ་སྔ་འགྱུར་རྙིང་མ་པ་རེད། འོ་ད་འདིའི་ནང་ནས། དང་པོ་དེ་ག་རེ། རྒྱལ་བ་དགོངས་པའི་བརྒྱུད་པ་ཟེར་དུས་གང་ལ། ད་འདི་ལི་ནེ་ཇི་སངས་རྒྱས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་བརྒྱུད་པ་དེ་རེད། ལི་ནེ་ཇི་དེ་རེད། འོ་དེ་ཡང་དགོངས་པའི་བརྒྱུད་པ་ཟེར་ནས་མའིནྜ་ལི་ནེ་ཇི། འོ་ད་དེ་འདྲས་ད་ག་ད་ཐུགས་ནི་ཐུགས་འདུས་པ་བརྒྱུད་པ་དེ་འདྲས་ཟེར་གི་རེད། རྒྱལ་བ་དགོངས་པའི་བརྒྱུད་པ་དེ། ད་དེ་ག་འདྲས་གསུང་གི་འདུག་ཟེར་ན་ད་དེ་ནི་མ་དེ་ཟེར་གྱི། ཆོས་འབྱུང་དང་ལོ་རྒྱུས་དེ་ཚོའི་ནང་ལ། འདི་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གིས་ལྷ་དབང་གཡུལ་ལས་རྒྱལ་བའི་ཆོས་འབྱུང་རྙིང་མའི་ཆོས་འབྱུང་ཟེར་གཅིག་གསུངས་ཡོད་རེད། ཁོའི་ནང་ལོགས་ལ་ད་ལྟ་བརྒྱུད་པ་གསུམ་ལྡན་དེ་ཚོའི་སྐོར་ལ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། ད་ཆོས་བྱེད་ཀྱི་ཡིན་ན། ད་ག་ས་ག་བ་ལྟ་རྒྱུ་ཡོད་རེད། ཆོས་ལྟ་ཡ་ལ་ག་མི་ཚེ་ཞིག་ལྟ་ནས་རྫོགས་ཡ་ཡོད་མ་རེད། འོ་ད་ག་བ་ག་བ་ང་ཚོ་ད་ལྟ་ཐུབ་ཡ་དེ་ད་དཔེ་ཆ་ཅིག་ཤོག་ལྷེ་ཅིག་ལྟ་གི་ཡོད་མ་རེད། དཀའ་ངལ་དེ་འདྲའི་འཕྲད་ཀྱི་ཡོད་དེ། དེང་སང་ད་ལྟ་ཡ་ནི་མང་པོ་འདུག་བ། ད་སྔ་འགྱུར་བརྒྱུད་པ་གསུམ་ལྡན་གྱི་སྐོར་དེ་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་ལྷ་དབང་གཡུལ་ལས་རྒྱལ་བའི་གི་ཆོས་འབྱུང་ཟེར་འདིའི་ནང་ལ་གསུངས་ཡོད་དེ། འོ་ད་འདིའི་ནང་ལ་བརྒྱུད་པ་གསུམ་ལྡན་གདོད་ནས། ཡེ་སངས་རྒྱས་པའི་སྟོན་པ་ཀུན་ཏུ་བཟང་པོ་ཉིད་ཀྱི་ཐུགས་ཀྱི་རྣམ་པར་སྤྲུལ་པ་ཚད་མེད་པ་ལས། གདོད་ནས་ཟེར་ཏེ་ཡེ་གདོད་མ་ཉིད་ནས་འདི་གི་དང་པོ་དེ་བི་གི་ནིང་དེ་འགོ་དང་པོ་ཐོག་མ་དེ་ང་ཚོ་འཚོལ་ག་འགྲོ་ན་རྙེད་ཐུབ་མ་རེད་ད། ད་ལམ་ནས་ད་པར་མིང་ཅིག་སྤོས་ཡོང་དུས་གང་ཐོག་མའི་སངས་རྒྱས་ཀུན་ཏུ་བཟང་པོ་རེད། གདོད་མའི་སངས་རྒྱས་ཀུན་ཏུ་བཟང་པོ། ཐོག་མའི་སངས་རྒྱས་སངས་རྒྱས་དང་པོ། སཾ་སྐྲྀཏ་ནང་ལ་ཨ་དི་བུདྡྷ་ཡིན་ན་ཅིག་ཟེར་གི་འདུག་འོ་དེ། སུ་རེད། ས་མན་ཏ་བྷ་དྲ་ཀུན་ཏུ་བཟང་པོ་ཟེར་འོ་དེ་རེད་དེ། འོ་དེ་ནས་སྟོན་པ་ཀུན་ཏུ་བཟང་པོ་ཉིད་ཀྱི་ཐུགས་ཀྱི་རྣམ་པར་སྤྲུལ་པ་ཚད་མེད་པ་ལས། ཆོས་སྐུ་ཀུན་ཏུ་བཟང་པོ་གི་ཐུགས་ནས་སྤྲུལ་པ་འདྲ་མ་འདྲ་བསམ་གྱིས་མི་ཁྱབ་པ་མང་པོ་སྤྲུལ་པ་རེད། དེ་ནང་ནས་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་དང་གནས་དང་སྟོན་པ་སྐུ་བཞིར་སྣང་སྟེ། འོ་ད་སངས་རྒྱས་ཐམས་ཅད་ཀྱི་ཞིང་ཁམས་གནས་དང་སྟོན་པ། འོ་ད་གནས་དང་སྟོན་པ་སྐུ་བཞིར་སྣང་སྟེ་ཉིད་ལས་མི་གཞན་པའི་འཁོར་སྐུ་ལྔ་ལྷུན་གྲུབ་ཀྱི་རིག་འཛིན། ད་དེ་ཚོ་ལམ་སང་ང་ཚོས་ཀྱི་ཤེས་ཡ་ཡོད་མ་རེད། ད་འདུག་སེ་མ་ཡིན་པ་ལྟ་དུས་གང་ཆོས་སྐུ་ཀུན་ཏུ་བཟང་པོ་གི་དགོངས་པ་དེ་ནི་ཐུགས་ཀྱི་སྤྲུལ་པ་དེ་ལ་ལྟོས་ནས་དེ་ནི་གནས་དང་ཞིང་ཁམས་དང་སྟོན་པ་དེ་འདྲ་འདྲ་མ་འདྲ་སྤྲུལ་པ་རེད། དེ་སྤྲུལ་པ་དེ་གའི་ཐམས་ཅད་དེ་ཆོས་སྐུ་ཀུན་ཏུ་བཟང་པོ་གི་སྤྲུལ་དང་སྤྲུལ་པ་རེད། སངས་རྒྱས་གཞན་དག་ཞིག་སྤྲུལ་པ་རེད་དེ། སྤྲུལ་པ་དེ་སངས་རྒྱས་གཞན་དག་དེ་གའི་དེ་ཆོས་སྐུ་ཀུན་ཏུ་བཟང་པོ་རང་རེད་མ་གཏོགས་ཆོས་སྐུ་ཀུན་ཏུ་བཟང་པོ་ལས་གཞན་དག་མ་རེད། ཉིད་ལས་མི་གཞན་ཟེར་དུས་གང་ལ་ཁོ་རང་ལས་ལོགས་སུ་གྱུར་བ་མ་རེད། སྤྲུལ་པ་བཞི་སྤྲུལ་པ་རེད་དེ་ཡིན་ནའི་ཁོ་རང་རང་རེད། འོ་འདི་ཟེར་ཏེ། ཉིད་ལས་མི་གཞན་པའི་འཁོར་སྐུ་ལྔ་ལྷུན་གྲུབ། སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པ་ལ་རང་བྱུང་འཆི་མེད་པདྨའི་ཡུལ་ལ་ཟེར་གྱི་འདུག་བ། འོ་འདིར་ཏེ། ད་སྐུ་ལྔ་ཡེ་ཤེས་ལྷུན་གྱིས་གྲུབ་པ་ལ་ཟེར་ཏེ་དེ་འདིར་སྐུ་ལྔ་ལྷུན་གྱིས་གྲུབ་པའི་རིག་འཛིན་དང་རྒྱལ་བ་རྒྱ་མཚོའི་ཚོགས་བསམ་གྱིས་མི་ཁྱབ་པ་རྣམས་ཆོས་ཐམས་ཅད་ཀྱི་བརྡ་དང་ཆོས་ཐམས་ཅད་ཀྱི་ཚིག་དང་བརྡ་ཡི་སྒོ་ནས་མ་གསུངས་ཀྱང་འདིར་ཏེ། ད་འདི་སྲིད་དང་། ཆོས་སྐུ་ཀུན་ཏུ་བཟང་པོ་ཁོ་རང་རང་གི་ཐུགས་ཀ་ནས་སངས་རྒྱས་དང་རྒྱལ་བ་རྒྱ་མཚོ། ཉིད་ལས་མི་གཞན་པའི་སྐུ་ལྔ། རིག་འཛིན་ནང་མང་པོ། ད་ང་ནང་བཞིན་ག་རེ་ཟེར་རྒྱལ་བ་རྒྱ་མཚོ་བསམ་གྱིས་མི་ཁྱབ་པ་མང་པོ་སྤྲུལ་པ་རེད་དེ། དེ་ཚོ་ནི་ཆོས་སྐུ་ཀུན་ཏུ་བཟང་པོ་ཁོ་རང་ལས་ལོགས་སུ་གྱུར་པ་མ་རེད། ཉིད་ལས་མི་གཞན་པ་ཁོ་རང་རང་རེད། ཡིན་ནའི་སྤྲུལ་པ་རེད། ད་ཁོང་གིས་ཡིན་ནི་མ་གསུངས་བསྡད་མཁན་བཟོ་འདྲ་ཅིག་ཁོང་ཚོས་ཉན་བསྡད་མཁན་བཟོ་འདྲ་ཅིག་སྣང་བ་རེད་མ་གཏོགས་དོན་དུ་ཉན་མཁན་དང་གསུང་མཁན་གཉིས་ཀ་གཅིག་པ་རེད། ད་དེ་ཚོ་ཧ་ཅང་མཐོ་པོ་རེད། ང་ཚོའི་བློ་ལ་ལམ་སང་འགྲོ་གི་མ་རེད། འོ་དེ་ཡིན་ནའི་གང་ལྟར་འོ་ཉིད་ལས་མི་གཞན་པའི་གི་སྐུ་ལྔ་ལྷུན་གྲུབ་ཀྱི་རིག་འཛིན་དང་རྒྱལ་བ་རྒྱ་མཚོའི་ཚོགས་བསམ་གྱིས་མི་ཁྱབ་པ་ལ་སོགས་པ་ཆོས་ཐམས་ཅད་ཚིག་དང་བརྡ་ཡི་སྒོ་ནས་མ་གསུངས་ཟེར། ད་ཡིན་ན་ཆོས་གསུང་དུས་གང་ལ་ཞལ་ནས་གསུང་གི་མ་རེད། ཆོས་སྐུ་ཀུན་ཏུ་བཟང་པོའི་ཚིག་ཡོད་མ་རེད། བརྡ་དེ་འདྲས་ཕྱག་རྒྱ་དེ་འདྲས་སྟེང་དུ་ང་ཚོས་ཕྱག་རྒྱ་དེ་འདྲས་སྟེང་མི་འདུག་འོ་དེ་འདྲས་བྱས་ནས་དཔེར་ན་མི་ཞིག་སླེབས་དུས་འོ་ཚུར་ཤོག་ཟེར་ལབ་ན་བརྡ་དེ་ནི་ཁོས་ཁ་ནས་མ་ལབ་ནས་ལབ་ན་ཚུར་ཡོང་གི་འདུག་བ། འོ་དེ་འདྲས་བརྡ་དེ་འདྲས་བཏང་བ་མ་རེད་གསུངས། ཕྱག་རྒྱ་དེ་འདྲས་ཡོད་མ་རེད། ཞལ་ནས་གསུང་བ་ཡང་མ་རེད། ཡིན་ན་ཡང་mind lineage ཟེར་ཏེ་དགོངས་པའི་བརྒྱུད་པ་ཟེར་དུས་གང་ལ་ཁོ་རེས་གསུང་མཁན་འདི་ཀུན་ཏུ་བཟང་པོ་རང་རེད། གསུང་སའི་གི་དེ་འདྲས་རྒྱལ་བ་རྒྱ་མཚོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་འདུག་སངས་རྒྱས་ཡོད་རེད་དེ། དེ་ཚོ་ལ་ཐུགས་ནས་ཐུགས་ལ་ཕར་ཚུར་ཐུགས་ཀྱི་ཐུགས་ཅི་ཞིག་ལ་ཕར་ཆོས་གསུང་བ་རེད། ཞལ་ནས་གསུང་བ་མེད། ལག་པའི་ཕྱག་རྒྱ་བྱས་ནས་བརྡ་བཏང་བ་དེ་འདྲ་མེད། དགོངས་པ་བརྒྱུད་པ་ཟེར་འདི་རེད། དེ་ནི་གསུང་བ་ནང་བཞིན་ཁོ་ཚོས་མཁྱེན་འགྲོ་བ་རེད། སངས་རྒྱས་ཀྱིས་འདི་གསུངས་སོང་ཙང་ཁོ་ཚོས་ཚང་མ་མཁྱེན་འགྲོ་བ་རེད། ཞལ་ནས་ཚིག་གསུང་བ་མ་རེད། འོ་ད་འདི་ཚོ་ལམ་སང་བློ་ལ་ཤོང་བ་མི་འདུག་དེ་ཚོ་ཧ་ཅང་མཐོ་པོ་རེད། མ་གསུངས་ཀྱང་ཐུགས་རྗེ་ཆེན་པོའི་རང་རིག་པ་ཡེ་ཤེས་ཀྱི་རང་མདངས་འབད་མེད་ལྷུན་གྲུབ་ཏུ། ཐུགས་རྗེ་ཆེན་པོ་ཟེར་ད་སྙིང་རྗེ་རེད་བ། དེ་རང་རིག་པ་ཡེ་ཤེས་སོ་སོའི་གི་རིག་པ་ཡེ་ཤེས་ཅིག་ཡོད་རེད། སེམས་ཅན་ཐམས་ཅད་རྒྱུད་ལ་ཡོད་རེད་བ། ད་ཅིག་སྤྲུལ་པ་དེ་གའི་ཐམས་ཅད་དེ་ཆོས་སྐུ་ཀུན་ཏུ་བཟང་པོ་རང་རེད། ཡེ་ཤེས་ནི་རང་རིག་པ་ཡེ་ཤེས་དེ་ནི་ཁོང་ཚང་མ་ལ་ཡོད་རེད། ཆོས་སྐུ་ཀུན་ཏུ་བཟང་པོ་ལ་ཡོད་རེད། གཅིག་གིས་གཅིག་གི་ཕར་ཚུར་མཁྱེན་འགྲོ་གི་རེད། འབད་མེད་ལྷུན་གྲུབ་ཟེར་དུས་ག་ལ་དཀའ་ལས་རྒྱབ་མི་དགོས་པར་འབད་མེད་ལྷུན་གྲུབ་ཏུ་མཁྱེན་འགྲོ་གི་རེད། གསལ་བ་ཉིད་ལས་སྟོན་པ་མི་གསུང་བར་གསུངས་པ་ཟེར། ཉིད་ལས་སྟོན་པས། ཉིད་ལས་སྟོན་པས་མི་གསུང་བར་གསུངས་པ་ན་ཟེར་ཏེ། སོ་སོས་གསུངས་ཏེ་གཞན་དག་ལ་ཕར་བསྟན་མཁན་གྱི་བཟོ་དེ་འདྲས་མ་རེད། ཁོ་རང་རང་གཅིག་གཅིག་ལ་ཕར་ཚུར་ལམ་སང་སངས་རྒྱས་དེ་ནི་མ་ཐུགས་ནི་གསུང་བ་ནང་བཞིན་ཕ་གི་ནི་ཚང་མ་ཨོ་དེ་གསུངས་སོང་བསམ་ཚང་མ་མཁྱེན་འགྲོ་གི་རེད། འོ་དེ་འདྲའི་རྣམ་པ་འཁོར་རྣམས་ཀྱི་དོན་གྱི་དགོངས་པ་ཕྱིན་ཅི་མ་ལོག་པ་དོན་མངོན་དུ་གྱུར་ཏེ། སངས་རྒྱས་ཡན་ནི་མ་གསུང་གི་ཡོད་རེད། ཞལ་ནས་གསུང་བ་མ་རེད། ཐུགས་ནས། མ་གའི་སློབ་མ་དེ་ཚོ་གིས་ཨོ་ད་ང་སངས་རྒྱས་འདི་གསུངས་སོང་བསམ་ནས་ལམ་སང་སྐད་ཅིག་དེ་མ་ཐག་ཏུ་སངས་རྒྱས་ཀྱིས་གང་གསུངས་པ་དེ་གི་དེ་ཁྲ་ལམ་མངོན་སུམ་དུ་རྟོགས་འགྲོ་གི་ཁོང་ཚོ་གིས། ཨོ་རྟོགས་ཀྱི་ཡོན་ཏན་དབྱེར་མེད་པར་གྱུར་པའོ། ཁོ་གཉིས་གཉིས་ཡོན་ཏན་དབྱེར་མེད་རེད་གསུངས། དེ་ཉིད་གོ་རྟོགས་ཀྱི་སྐལ་བ་དང་མི་ལྡན་པ་རྣམས་ལ་ལམ་སྟེགས་ཀྱི་ཐེག་པ་གཞན་གསུངས་པའི་ཚུལ་ནི། ཨོ་ད་འདི་གས་དེ་འདི་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་མཁན་དེ་འདི་རེད་དོ། སངས་རྒྱས་ཀྱི་ཐུགས་ལས་སངས་རྒྱས་གཞན་ལ་ཕར་གསུངས་ནས་ཐུགས་ཀྱི་ཐུགས་ཀྱི་ཕར་ཚུར་ཧ་གོ་འགྲོ་གི་རེད། ཁྱོད་ནི་མ་གི་ཉན་མཁན་དང་བཤད་མཁན་གཉིས་འདྲ་འདྲ་ཆགས་འགྲོ་གི་རེད། ད་འདི་ལ་འོག་མའི་ཐེག་པ་དེ་ནི་མང་ཐེག་པ་རིམ་པ་དགུ་ཡི་ནང་ནས་རྫོགས་པ་ཆེན་པོ་ཨ་ཏི་ཡོ་ག་དེ་དགུ་པ་དེ་རེད་བ། ད་མ་ནི་ཡ་ཐོག་ཐེག་པ་རིམ་པ་མ་ནི་ཡ་བརྒྱད་ཕྱིན་སོང་གཅིག་ནས་བརྒྱད་པ་དང་དེ་གའི་ཐམས་ཅད་དེ་འོ་དེ་རྒྱལ་བ་དགོངས་པའི་བརྒྱུད་པ་དེ་ནང་བཞིན་ཡོང་བའི་གི་ཐབས་ཤེས་རེད་ཟེར། མ་གི་ལམ་སྟེགས། མ་ནི་ཡ་ཛ་ཡའི་ལམ་གཅིག་རེད་མ་གཏོགས་དོན་ལ་ཡག་གི་རེད། ད་རྒྱལ་བ་དགོངས་པའི་བརྒྱུད་པ་དེ་ནང་བཞིན་རང་། དེ་ཉིད་གོ་རྟོགས་ཀྱི་སྐལ་བ་དང་མི་ལྡན་པ་ཟེར། མ་ཤེས་ཀྱི་སྐལ་བ་མེད་མཁན། བསོད་ནམས་ཀྱི་སྐལ་བ་མེད་དེ་མཁན་ཁོང་རྣམ་པ་ཚོ་ལ་ལམ་སྟེགས་ཀྱི་ཐེག་པ་གཞན་གསུངས། འོ་དེའི་ལམ་ཡར་འགྲོ་ཡས་ཀྱི་ཐབས་ཤེས་ལ་ཐེག་པ་གཞན་དག་དང་པོ་ནས་ཐེག་པ་བརྒྱད་བར་དུ་གསུངས་བཞག་པ་རེད། སྤྱིར་འཇིག་རྟེན་གྱི་ཁམས་བསམ་གྱིས་མི་ཁྱབ་པ་གང་ལ་གང་འདུལ་གྱི་སྤྲུལ་པ་གྲངས་མེད་དུ་སྤྲུལ་ནས་འགྲོ་བའི་དོན་མཛད། འོ་ད་འཇིག་རྟེན་གྱི་ཁམས་རྣམ་པ་སྣ་ཚོགས་པ་སྤྲུལ། གང་ལ་གང་འདུལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སུ་སེམས་ཅན་གང་ལ་ག་རེ་དགོས་ཀྱི་འདུག་དེ་གཞི་བཟུང་གི་ཐོག་ནས་ཆོས་གསུངས་ནས་ཁོ་རང་གི་འདོད་པ་ཚིམ་པར་བྱས་ཐུབ་ཀྱི་རེད། ད་ང་ཚོ་སངས་རྒྱས་མ་རེད། སངས་རྒྱས་མེད་དུས་ངས་ཆོས་བཤད་ཡོང་དུས་གང་ཁ་ཤས་དགའ་གི་རེད། ཁ་ཤས་དགའ་གི་མ་རེད། ག་རེ་བྱས་ནས་ང་སངས་རྒྱས་མ་རེད། གང་ལ་གང་འདུལ་ངས་མཛད་ཐུབ་ཀྱི་རེད། མཛད་ཐུབ་ཀྱི་མ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་གང་ལ་གང་འདུལ་ཟེར་དེ་རེད་དེ། ཁོང་ཚོ་ལ་ག་རེ་ལ་ག་རེ་དགོས་ཀྱི་འདུག་འདུལ་བའི་ཐབས་ཤེས་ག་རེ་ཡག་ཤོས་རེད་འདུག་དེ་མཁྱེན་ནས་གསུང་གི་རེད། གསུང་དུས་གང་ཐམས་ཅད་པ་བཏུལ་འགྲོ་གི་རེད། བཏུལ་ནས་སངས་རྒྱས་ས་ལ་ཡར་འདྲེན་ཐུབ། འགྲོ་བའི་དོན་མཛད་པ། བྱེ་བྲག་ཏུ་རིགས་དྲུག་གི་གདུལ་བྱ་རྣམས་ལ་སྤྲུལ་སྐུ་ཐུབ་པ་དྲུག་གི་ཚུལ་གྱིས་འདུལ་བར་མཛད། བྱེ་བྲག་ཏུ་ག་རེ་རིགས་དྲུག་འགྲོ་བ་རིགས་དྲུག་ཡོད་རེད། འགྲོ་བ་རིགས་དྲུག་ཏུ་ཐུབ་པ་དྲུག་ཡོད་དེ། ང་ཚོ་ཡི་གེ་འགྲོ་བ་ཀུན་སྒྲོལ་བཏང་གི་ཡོད་པ། འགྲོ་བ་ཀུན་སྒྲོལ་དང་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་དེ་རེད། དེ་གཅིག་དེ་འགྲོ་བ་རིགས་དྲུག་གི་སྟོན་པ་དྲུག་ཡོད་ད་ལྟ། སྟོན་པ་དྲུག་པོ་དེ་འགྲོ་བ་དཔེར་ན་དམྱལ་བ་ཡིན་ན་དམྱལ་བའི་སྟོན་པ་རེད། ཡི་དྭགས་ཡིན་ན་ཡི་དྭགས་ཀྱི་སྟོན་པ་ཡོད་རེད། འོ་ད་མི་ཡིན་ན་མིའི་སྟོན་པ་ཡོད་རེད། དུད་འགྲོ་ཡིན་ན་དུད་འགྲོའི་སྟོན་པ་ཡོད་རེད། འོ་ལྷ་ཡིན་ན་ལྷ་ཡི་སྟོན་པ། ལྷ་མ་ཡིན་ན་ལྷ་མ་ཡི་སྟོན་པ། སྟོན་པ་དྲུག་འདུག་བ། སྟོན་པ་དྲུག་པོ་དེ་འགྲོ་བ་རེ་རེ་ལ་གང་ལ་གང་འདུལ་ཟེར་ནས་སོ་སོའི་གི་དུ་ཏག་ཏག་གི་ཁ་ཤས་ཁོང་ཚོའི་གཟུགས་སུ་སྤྲུལ་ནས་ཕེབས་འགྲོ་བ་རེད། འོ་དེ་འདྲས་བྱས་ནས་ཁོ་རང་ཚོས་དེ་ཉམས་སུ་ལེན་རྟོགས་ཡ་ཁོང་ཚོ་ལ་ཕན་ཐོགས་ཡོང་བའི་ཆེད་དུ་སངས་རྒྱས་སངས་རྒྱས་དེ་མཛད་པ་མཐའ་ཡས་པ་རེད་འདུག་བ། འོ་དེ་འདྲས་སྤྲུལ་ནས་ཕེབས། འགྲོ་བ་རིགས་དྲུག་གི་ཐུབ་པ་དྲུག་གི་ཚུལ་གྱིས་འདུལ་བར་མཛད། ཁྱད་པར་འཛམ་བུའི་གླིང་འདིར། ལྷག་པར་དུ་ཡང་ང་ཚོ་འཛམ་བུ་གླིང་མིའི་ནང་ལ་ཡོད་པ་སོང་ཙང་། མིའི་ཐུབ་པ་དེ་སུ་རེད། ཐུབ་པ་ཤཱཀྱ་ཐུབ་པ། སྟོན་པ་ཤཱཀྱ་ཐུབ་པ། ད་ཡི་གེ་ནང་མིའི་ཐུབ་པ་དེ་སྟོན་པ་ཤཱཀྱ་ཐུབ་པ་རེད། གཞན་དག་དེ་གི་དེ་འགྲོ་བ་རིགས་དྲུག་གཞན་དག་གི་ཐུབ་པ་རེད། འོ་ཡ། ཤཱཀྱ་ཐུབ་པ་དེ་ཉིད་ཀྱིས་ལྷ་དང་མི་ཡུལ་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར། ལྷ་དང་མི་ཡུལ་དུ་ཆོས་ཀྱི་འཁོར་ལོ་རིམ་པ་གསུམ། ཆོས་བཀའ་དང་པོ་བདེན་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། ཆོས་འཁོར་རིམ་པ་གསུམ་དུ་བསྐོར་ནས་རྒྱུ་མཚན་ཉིད་ཀྱི་ཐེག་པ་འདུལ་བ། མདོ་སྡེ། མངོན་པ་རྣམས་སོ། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད། སྔགས་ཕྱི་པ་ཟེར། ད་སྔགས་ཕྱི་པ་དང་ནང་པ་གཉིས་ཡོད་རེད་བ། སྔགས་ཕྱི་པ་དེ་ལ་ཀྲི་ཡ་ཨུ་པ་ཡོ་ག་ཟེར། ཀྲི་ཡ་ཨུ་པ་ཡོ་ག་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ཟེར། འོ་དེ་རེད་དེ། སྔགས་ཕྱི་པ་དེ་དེ་རེད་དེ། སྔགས་ནང་པ་དེ་ག་རེ། མ་ཧཱ་ཡོ་ག་ཨ་ནུ་ཡོ་ག་ཨ་ཏི་ཡོ་ག་དེ། འོ་ཡ། དེ་ཡིན་ཙང་ཡོ་ག་རྣམ་གསུམ་གསུངས་ཏེ། དེ་དག་དེ་ཡང་ཇི་སྐད་དུ། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོར། འདུལ་བའི་སྡེ་སྣོད་21000་གསུངས། ད་དེ་སྲིད་དང་། ད་དེ་ང་ཚོ་ཕལ་ཆེར་མཚམས་བཞག་ས་ཅིག་དེ་སླེབས་ཀྱི་འདུག་དེའི་མཚམས་བཞག་གི་ཡིན་ནས་ད། དཔེར་ན་ང་ཚོ་ལ་ངས་ཁ་སང་སྔས་མ་ག་རེ་ལབ་ཡིན་པ། ཉོན་མོངས་སེམས་ཅན་རེ་རེ་གི་རྒྱུད་ལ་ཉོན་མོངས་84000་ཡོད་རེད་ད། ཉོན་མོངས་84000། 84000 ཉོན་མོངས། Defilement, negative emotion. འོ་དེ་འདྲས་ཡོད་རེད། ད་ཉོན་མོངས་84000་དེ་གི་དེ་ཚུར་བསྡུས་པ་ཡིན་ན་དུག་གསུམ་གྱི་ནང་ལ་བསྡུས་འགྲོ་གི་རེད། དུག་གསུམ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་གསུམ་རེད། འདོད་ཆགས་འདི་མེད་པ་བཟོ་གི་ཡིན་ན་ཉོན་མོངས་21000་མེད་པ་ཆགས་འགྲོ་གི་རེད། 21000། 21000 negative emotion. ཉོན་མོངས་21000། 0021། 21000་ཟེར་དུས་གང་ལ་200000། འོ་འདི་འདོད་ཆགས་མེད་པ་བཟོ་གི་ཡིན་ན། ཉོན་མོངས་21000་དེ་མེད་པ་ཆགས་འགྲོ་གི་རེད། འོ་འདི་འདུལ་བའི་ཐབས་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཉེན་པོ་ག་རེ་གསུངས་པ་རེད། ཉོན་མོངས་འདོད་ཆགས་འདུལ་བའི་གཉེན་པོར། འདུལ་བའི་སྡེ་སྣོད་21000་གསུངས། འདུལ་བའི་སྡེ་སྣོད་ཟེར། འདུལ་བའི་སྡེ་སྣོད་དེ་ག་རེ་བྱས་ནས། འདོད་ཆགས་དེ་མེད་པ་བཟོ་ཡའི་ཐབས་ཤེས་ལ། འོ་ཉོན་མོངས་21000་ཡོད་རེད། དེ་མེད་པ་བཟོ་ཡའི་ཐབས་ཤེས་ལ། འདུལ་བའི་སྡེ་སྣོད་ཀྱི་ནང་ལ་སྡེ་སྣོད་21000་གསུངས་པ་རེད། ད་21000་དེ་ཕྱིན་སོང་། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོར། མདོ་སྡེ་སྡེ་སྣོད་21000་གསུངས། འོ་ད་ཞེ་སྡང་ཉོན་མོངས་ལ་ཞེ་སྡང་ཟེར་ན་ཨེང་གར། ཁོང་ཁྲོ་དེ་རེད་ད། ཁོང་ཁྲོ་དེ་མེད་པ་བཟོ་བསམ་གྱི་འདུག་ན། དེའི་གཉེན་པོ་ལ། འོ་ཁོང་ཁྲོ་དེ་མེད་པ་བཟོ་གི་ན་ཉོན་མོངས་21000་མེད་པ་ཆགས་འགྲོ་གི་རེད། དེའི་གཉེན་པོ་ལ། མདོ་སྡེ་སྡེ་སྣོད་21000་གསུངས་པ་རེད་གསུངས། ད་ག་ཚོད་ཕྱིན་སོང་། 21000་གཉིས་བསྡོམས་ན་ག་ཚོད་རེད། 0042། 0042་ཕྱིན་སོང་ད། ཉོན་མོངས་གཏི་མུག་འདུལ་བའི་གཉེན་པོ་རུ་ཟེར། ད་གཏི་མུག་ཟེར་ན་གཉིད་ཁུག་ཡས་དེ། གཉིད་ཁུག་ཡས་དང་། དྲི་བ་ཞིག་དྲིས་ན་ལམ་སང་ཁོ་རང་འགག་ནས་ལན་རྒྱབ་མ་ཐུབ་པ་ཞིག་མི་འདུག་བས། རྨོངས་པ་དེ། ཤེས་རབ་སྐྱོ་བོ་དེ། རིག་པ་སྐྱོ་བོ་དེ། ལྐུགས་པ་ནང་བཞིན་དེ། འོ་དེ་ཉོན་མོངས་དེ་ཉོན་མོངས་ནང་ནས་དེ་གཏི་མུག་དེ་ཤུགས་ཆེན་པོ་ཡོད་པའི་རྟགས་དེ། འོ་དེ་ནི་གཏི་མུག་གི་གཉེན་པོ་རུ་ཟེར། མངོན་པའི་སྡེ་སྣོད་21000། མངོན་པའི་སྡེ་སྣོད། མངོན་པའི་སྡེ་སྣོད་དེ་མངོན་པ་ནང་ལ་སྟོང་ཉིད་སྐོར་ཤུགས་ཆེན་པོ་གསུངས་ཡོད་དེ། ཤེས་རབ་ཀྱི་བསླབ་པ་གསུངས་ཡོད་དེ། འོ་དེ་ཡིན་ཙང་21000་དེ་ཕྱིན་སོང་། ད་21000་གསུམ་བསྡོམས་ན་ག་ཚོད་རེད། 6063་མ་རེད་པས། 6063་ཡིན་པ་ཡོད་རེད་མ་རེད་པས། རེད་པ། འོ་དེ་6063་ད་དེ་ཕྱིན་ཚར་སོང་ད། 8084་ཡོད་རེད་པ། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོ་རུ། སྡེ་སྣོད་བཞི་པ་21000་གསུངས། དུག་གསུམ་ཆ་མཉམ། འདོད་ཆགས་ཞེ་སྡང་གཏི་མུག་གི་ལྷག་མ་དེ་འདྲས་ཡོད་ན། ད་ཅིང་བཏུལ་ཚར་བ་ཅིག་དང་འདོད་ཆགས་བཏུལ་ཚར་བ་རེད། ཞེ་སྡང་བཏུལ་ཚར་བ་རེད། གཏི་མུག་བཏུལ་ཚར་བ་རེད། ད་འདི་གསུམ་ཆ་མཉམ་གྱི་དེའི་ལྟ་བ་ལྷག་མ་འདྲ་ལྷག་རེད་འདུག་ག་དེ་འདྲས་ཆུང་ཆུང་དེ་འདྲས་ལྷག་དེ་ཆུང་ཆུང་དེ་ཚོ་ཉེན་ཁ་ཚ་བ་ཡོད་དེ། དཔེར་ན་སེ་བན་ཡིན་ནའི་ཨ་དཀར་དེ་ཚ་བ་འདུག་ག་འདི་འདྲ་བོ་ཆུང་བ་འདི་དཔེ་མ་སྲིད་སྡུག་ག་ཡོད་རེད། འོ་འདི་ནང་བཞིན་ད་མ་གིའི་གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་མ་གི་དེ་ང་ཚོ་ཡིན་ན་བག་ཆགས་ཀྱི་ཆ་ལ་སོགས་པ་དེ་འདྲའི་ལྷག་མ་དེ་འདྲ་ལྷག་བསྡད་ཡོད་ན། དེ་གའི་ཆ་མཉམ་དེ་གའི་དེ་མེད་པ་བཟོ་བའི་ཐབས་ཤེས་ལ་སྡེ་སྣོད་བཞི་པ་གསུངས་པ་རེད། སྡེ་སྣོད་བཞི་པ་ག་རེ། སྡེ་སྣོད་བཞི་པ་ག་རེ། སྡེ་སྣོད་བཞི་པ་ག་རེ་རེད། སྔགས་ཀྱི་སྡེ་སྣོད། འོ་དེ་ཁ་སང་གསུངས་མ་སོང་ཡ། དཔེར་ན་དཀོན་མཆོག་གསུམ་ཡོད་རེད། སངས་རྒྱས་ཆོས་དགེ་འདུན། དཀོན་མཆོག་བཞི་པ་དེ་ག་རེ། བླ་མ། འོ་དེ་ནང་བཞིན། སྡེ་སྣོད་བཞི་ཡོད་རེད། སྡེ་སྣོད་བཞི་ག་རེ། འདུལ་བ་མདོ་སྡེ་མངོན་པ། གསང་བ་སྔགས་ཀྱི་སྡེ་སྣོད། འོ་དེ་རེད། སྡེ་སྣོད་བཞི་པ་དེ་རེད། འོ། གསང་བ་སྔགས་ཀྱི་སྡེ་སྣོད་དེ་གལ་ཆེན་པོ་རེད་འདུག་ག་འོ་དེ་ལ་21000། ད་63་གྱི་སྟེང་དུ་21000་བརྒྱབ་ན་ག་ཚོད་རེད། 84,800། 84000། འོ་དེ་རེད། དེང་སང་སངས་རྒྱས་བཅོམ་ལྡན་འདས་ཟེར་མཁན་དེ་ཐབས་ལ་མཁས་པ་རེད་འདུག་ག་སྔགས་ནང་པ་དང་སྔགས་ཕྱི་པ་ཟེར་ཡོད་དགོས་རྒྱུ་མཚན་དེ་རེད། མདོ་མཚན་ཉིད་ཐེག་པ། སྔགས་ལ་སྔགས་ནང་པ་དང་ཕྱི་པ་གཉིས། འོ་འདི་སྐད་དུ་དོན་ནི་ད་ཉོན་མོངས་84000་འདུལ་བའི་ཐབས་ཤེས་ལ། དུག་གསུམ་བཏུལ་དགོས་ཀྱི་འདུག་བ། འོ་21000་གསུངས་ཞེས་པ་ལྟར་རོ། འོ་ཡ་ད་དང་པོ་དེ་རྒྱལ་བ་དགོངས་པའི་བརྒྱུད་པ་དེ་དེའི་ཕྱིན་ཚར་རེད། བརྒྱུད་པ་གསུམ་གྱི་སྔ་འགྱུར་བརྒྱུད་པ་གསུམ་གྱི་ནང་ནས་རྒྱལ་བ་དགོངས་པའི་བརྒྱུད་པ་ཟེར་ནས་ད་བརྒྱུད་པ་གསུམ་དེ། དང་པོ་དེ་གསུང་སྟངས་དེ་དེའི་ཕྱིན་ད་དེའི་རྫོགས་པ་རེད། དེ་ཡིན་དུས་གང་ལ། ད་ངས་ད་ཅིང་ཞུས་པ་ནང་བཞིན་བྱས་ནས་ཆོས་ཉན་ཚེ་གང་པོ་དེ་ཐམས་ཅད་དེ་སེམས་ཀྱི་ནང་ལ་བཞག་དེ་ནས་སྐབས་འགའ་ལ་སོ་སོ་གི་ཉམས་ལེན་བྱེད་ཀྱི་ཐབས་ཤེས་ལ་བསམ་བློ་བཏང་གི་བཏང་གི་བྱས་ནས་སེམས་ལ་ཕན་ཡས་ཀྱི་ཐབས་ཤེས་བཏང་དགོས་རེད། སེམས་ལ་ཕན་ཡས་ཐབས་ཤེས་བཏང་གི་དེ་རིག་པ་ཡང་ཡག་རུ་འགྲོ་གི་རེད། བསོད་ནམས་ཡང་མང་པོ་བསགས་འགྲོ་གི་རེད། བར་ཆད་ཡང་ཐམས་ཅད་སེལ་འགྲོ་གི་རེད། འོ་དེ་འདྲའི་དེ་དེ་བསམ་བློ་བཏང་གི་ན་ཕན་ཡོན་ཆེན་པོ་ཡོད་རེད། དེ་ཡིན་དུས་གང་ལ་ད་ད་ལྟ་ང་ཚོ་སྐབས་སུ་བབ་པ་དེ་ད་ལྟ་དེ་དེ་རིང་འདིའི་ནང་ལོགས་ལ་ཤུགས་ཆེན་པོ་ཞིག་ག་རེ་ཕྱིན་སོང་ཟེར་དུས་གང་ལ། ག་རེ་ཟེར་དགོས་རེད། མོས་གུས་དང་དམ་ཚིག་དེ་ཚོ་གལ་ཆེན་པོ་རེད་ད་ཟེར། རང་གི་རྩ་བའི་བླ་མ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ད་ཟེར། འོ་དེ་འདྲའི་སྐོར་མང་པོ་གསུངས་ཚར་རེད། དེ་ཡིན་དུས་ད་ད་ཅིང་ཆོས་ཉན་ཚེ་གང་པོ་དེ་ཐམས་ཅད་དེ་དགེ་བའི་རྩ་བ་མང་པོ་ཅིག་བསགས་ཡོད་རེད། དགེ་བའི་རྩ་བ་བསགས་ཚེ་གང་པོ་དེ་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་དེ་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་ཐོབ་པར་བྱའོ། དེ་དག་ལ་ཕན་པར་ཤོག་ཅིག་སྙམ་པའི་གི་བསྔོ་བ་སྨོན་ལམ་འདོན་དགོས་རེད། དེང་སང་དེ་དམིགས་པ་དེ་དང་བཅས་པའི་སྒོ་ནས་དེ་ནི་བསྔོ་བ་སྨོན་ལམ་འདོན་ཤོག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་སྐྱོབ་པ་པོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།